From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 བོད་ཟླ་4པའི་བོད་ཚེས་8། ཕྱི་ལོ་2018 སྤྱི་ཟླ་5པའི་ཕྱི་ཚེས་22 རེས་གཟའ་སྤེན་པའི་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་12ནས་དང་པོ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྲིད་འཛིན་ཌོ་ནལ་ཁྲམ་གྱི་ལས་དུས་དང་པོའི་ནང་ལ་བྱང་ཀོ་རི་ཡ་དང་འབྲེལ་བའི་དཀའ་རྙོག་སེལ་ཐབས་བྱེད་ཀྱི་རེད་ཅེས་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་ཞིག་གིས་བརྗོད་འདུག། བོད་ས་ལྷུན་རྩེ་རྫོང་གི་ནང་རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་ཡོད་པ་དེ་ནི་གཞི་མེད་པའི་གནས་ཚུལ་ཅིག་རེད་ཅེས་རྒྱ་ནག་གི་མགྲིན་ཚབ་པས་དགག་པ་བརྒྱབ་ཡོད་པ། སྲིད་འཛིན་ཀྲམ་གྱིས་རྒྱ་ནག་དང་བཀའ་མོལ་མཁྲེགས་པོ་གནང་བ་དེར་གྲོས་ཚོགས་གོང་མའི་གྲངས་ཉུང་འགོ་ཁྲིད་ཀྱིས་བསྔགས་བརྗོད་གནང་ཡོད་པ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཐོན་གནང་སྟེ། ཁོང་གིས་རེས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་ཁྲམ་དང་མཇལ་འཕྲད་གནང་གི་ཡོད་པ་རེད། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་ཝི་ཏི་ནམ་ནས་ཕེབས་པའི་དད་ལྡན་80དང་དེ་མིན་ཝི་ཏི་ནམ་གྱི་གྲོང་ཁྱེར་ཁག་གསུམ་ནང་དྲ་ལམ་བརྒྱུད་དེ་༸གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་རྒྱུར་མཉམ་ཞུགས་གནང་མཁན་ཁག་ཅིག་ལ་དམིགས་བསལ་གྱི་བཀའ་སློབ་སྩལ་ཡོད་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་དང་སང་ཉིན་རིང་རྒྱལ་བའི་ཕོ་བྲང་ནང་ཝེད་ནམ་གྱི་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་80དང་། གཞན་ཝེད་ནམ་གྱི་ཧ་ནོའི་དང་སའི་གོན། ཧའི་ཧྥོང་བཅས་གྲོང་ཁྱེར་གསུམ་ནས་དྲ་ཐོག་ཏུ་མཉམ་ཞུགས་གནང་མཁན་དད་ལྡན་པ་100ལྷག་ལ་དམིགས་བསལ་མཇལ་ཁ་དང་དོགས་འདྲི་རྣམས་ལ་བཀའ་ལན་གནང་རྒྱུའི་མཛད་རིམ་ཞིག་བསྐྱངས་བཞིན་ཡོད་པ་དང་། དེ་དག་ཐམས་ཅད་དྲ་ལམ་ཐོག་ཐད་ཀར་རྒྱང་སྲིང་གནང་བཞིན་འདུག་པས། མཛད་རིམ་དེའི་ཐོག་མར་ད་རང་ཁོང་རྣམ་པའི་སྐུ་ཚབ་ཞིག་གིས་མགོན་པོ་གང་ཉིད་མཇལ་འཕྲད་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་ངང་མཇལ་རྒྱུ་བྱུང་བར་ཁོང་རྣམས་ལ་དགའ་ཚོར་དཔག་མེད་ཡོད་པ་དང་། ད་ལན་མཛད་རིམ་དེར་ལྷན་ཞུགས་གནང་མཁན་ཡོངས་རྫོགས་ཀྱི་ཚབ་ཞུས་ནས་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་དང་སྐྱབས་འཇུག་ཡང་ཞུས་གནང་སོང་བས། For His Holiness long life. Thank you. So at least I think three, four times I think this kind of meeting. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་ཁོང་རྣམས་ལ་ཐུགས་རྗེ་ཆེ་གསུངས་པ་དང་ཆབས་ཅིག་ད་ལན་ཁོང་རྣམས་དང་དེ་འདྲའི་མཇལ་འཕྲད་བྱུང་བ་དེ་ཐེངས་གསུམ་བཞི་ཙམ་ཡིན་པ་དང་། དྲ་ལམ་ཐོག་ཏུ་ཡང་དེ་འདྲའི་ཝེད་ནམ་གྱི་དད་ལྡན་པའི་ལྷན་དུ་བཀའ་བསྡུར་གནང་རྒྱུའི་མཐུན་རྐྱེན་ཡོད་པ་དེར་བསྔགས་བརྗོད་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་དང་པོ་སྐར་མ་15ཙམ་གྱི་རིང་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་པ། འཛམ་གླིང་འདིའི་ནང་ཡོད་པའི་མི་ཐེར་འབུམ་བདུན་ཡོད་པ་ཐམས་ཅད་ཀྱང་བྱམས་པ་དང་བརྩེ་བ་སྙིང་རྗེ་བཅས་འདོད་མཁན་གཅིག་གྱུར་ཡིན་པ། དེ་བཞིན་ཆོས་ཐམས་ཅད་ཀྱི་བསླབ་བྱ་འཚེ་བ་མེད་པ་དང་བདེ་སྐྱིད་ཡོང་ཐབས་ཡིན་པ་བཅས་ངོ་སྤྲོད་དང་འབྲེལ། གཙོ་བོ་འགྲོ་བ་མི་ཐམས་ཅད་གཅིག་གྱུར་གྱི་བསམ་བློ་གོང་འཕེལ་ཡོང་ཐབས་དང་། ཆོས་ལུགས་ཐམས་ཅད་མཐུན་སྒྲིལ་ངང་རང་སོ་སོའི་ཆོས་ཉམས་ལེན་ཐུབ་ཐབས་གཉིས་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་གཉིས་དེ་ཡིན་ཞེས་ངོ་སྤྲོད་གནང་སོང་། The sense of oneness of entire 7 billion human being. Then second, try to promote religious harmony. Okay. So that I want to share with you. དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་དོགས་འདྲི་ཞུ་རྒྱུའི་གོ་སྐབས་གནང་དུས། རྒྱལ་བའི་ཕོ་བྲང་དུ་ཆེད་བཅར་ཞུ་མཁན་རྣམས་ཙམ་མ་ཟད། དྲ་ལམ་ཐོག་ཝེད་ནམ་ནས་མཉམ་ཞུགས་གནང་མཁན་ཚོས་ཀྱང་བཀའ་འདྲི་ཞུ་བཞིན་འདུག་པས། སྤྱི་ཚོགས་ནང་ཞབས་ཞུ་སྒྲུབ་སྐབས་མི་གཞན་ལ་རླུང་ལངས་ནས་སྡིག་པ་བསགས་རྒྱུའི་དཀའ་ངལ་དག་ལ་གདོང་ལེན་གྱིས་ཞབས་ཞུ་སྒྲུབ་རྒྱུའི་ཐབས་ལམ་གང་ཡོད་མེད་དང་། མི་ཚེའི་ནང་དཀའ་ངལ་ལ་གདོང་ལེན་བྱ་ཕྱོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྒྱུན་དུ་བྱིས་པ་བཞིན་བཞད་མོ་བཞད་ནས་བཞུགས་བཞིན་ཡོད་པ་དེའི་རྒྱུ་མཚན། དེང་སྐབས་འཛམ་གླིང་ནང་ཕྱིའི་དངོས་པོ་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱང་། འགྲོ་བ་མིའི་ནང་གཅིག་པུར་ལུས་ནས་སྡོད་མཁན་ཇེ་མང་འགྲོ་བཞིན་ཡོད་པ་སོགས་གནད་དོན་འདྲ་མིན་ཐད་བཀའ་འདྲི་ཞུ་མཁན་བྱུང་སོང་བས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་སྐུ་ཚེའི་སྟོད་ལ་རྒྱ་ནག་དང་རྒྱ་གར་བཅས་སུ་ཕེབས་ནས་ཚོགས་འདུ་ཆེན་པོ་ཚོའི་ནང་མཉམ་ཞུགས་གནང་སྐབས། མིའི་སེམས་ཁམས་ལ་གཞིགས་པའི་བྱ་སྤྱོད་མི་འདྲ་བ་ཡོད་པ་དག་དཔེར་བརྗོད་དུ་ལུང་འདྲེན་གྱིས། གནས་སྟངས་གང་འདྲ་ཞིག་ཡིན་ཀྱང་དེ་དག་དངོས་ཡོད་དང་མཐུན་མིན་ལ་ལྟ་ཕྱོགས། དེ་བཞིན་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ནང་སྐུ་ན་ཕྲ་བའི་དུས་ནས་དཀའ་སྡུག་འདྲ་མིན་དང་འཕྲད་པའི་ཐུགས་མྱོང་ཡོད་ཀྱང་། ནང་སེམས་ཞི་བདེ་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུ་དེ་ཕྱི་ནང་གཉིས་ཀའི་འཕྲོད་བསྟེན་དང་འབྲེལ་བ་ཡོད་པ། དེ་བཞིན་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་ནས་ད་ལྟའི་ཆར་འཛམ་གླིང་ནང་དཀའ་ངལ་ཡོད་པ་རྣམས་རིམ་པ་བཞིན་ངོ་སྤྲོད་ཀྱིས། དེ་དག་སེལ་ཐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་ཞི་བདེ་ཡོང་ཐབས་སུ་ཤེས་ཡོན་གྱི་སློབ་གསོའི་ནང་འགྱུར་བ་ཡོང་རྒྱུའི་ཐབས་ལམ་གཟིགས་བཞིན་ཡོད་པ་སོགས་ཀྱང་རིམ་པ་བཞིན་ངོ་སྤྲོད་གནང་སོང་། དེ་རིང་ཉིན་དང་པོའི་མཛད་རིམ་གྲུབ་ནས་དད་ལྡན་པ་རྣམས་རྒྱལ་བའི་ཕོ་བྲང་ནས་ཕྱིར་ཕེབས་སྐབས། ཝེད་ནམ་དུ་བཞུགས་མཁན་ཨ་རི་བ་ཤོན་མོ་སམ་ལགས་སུ། དེ་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་འདིའི་ཁྲོད་ཁོང་གིས་གནད་དོན་གང་གི་ཐོག་དོགས་འདྲི་ཞུས་མིན་བཀའ་འདྲི་ཞུས་དུས། I asked about technology today and if it was, could it be used as an འཛམ་གླིང་ནང་ཡར་རྒྱས་ཡོང་ཐབས་སུ་འཕྲུལ་ཆས་མང་པོ་ཞིག་བཟོ་བཞིན་ཡོད་པ་དེས། ང་རང་གི་བསམ་པར་ཡར་རྒྱས་ལས་སྤྱི་ཚོགས་ནང་དཀའ་ངལ་མང་བ་བཟོ་གི་ཡོད་པའི་ཚོར་བ་བྱུང་བཞིན་འདུག་པས། འདིའི་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་ཚུལ་བཀའ་འདྲི་ཞིག་ཞུས་པས། མགོན་པོ་གང་ཉིད་ནས་དེ་དག་འཕྲུལ་ཆས་ཀྱི་ནོར་འཁྲུལ་རྩ་བ་ནས་མིན་པ་དང་། འཕྲུལ་ཆས་དེ་དག་བེད་སྤྱོད་བྱ་མཁན་གྱི་མི་ཚོའི་བསམ་བློར་རག་ལུས་ཡོད་སྐོར་གསུངས་སོང་ལ། མིས་བྱམས་པ་དང་སྙིང་རྗེ་ལྡན་པའི་ངང་དེ་དག་བེད་སྤྱོད་བྱས་ན། འཕྲུལ་ཆས་རྣམས་ཀྱང་བཟང་ཕྱོགས་སུ་བེད་སྤྱོད་བྱ་རྒྱུ་ཡོད་པ་འདིའི་སྐོར་གསུངས་སོང་ཅེས་འགྲེལ་བརྗོད་གནང་སོང་། My name is Long Fan. This is very helpful, especially his answer about the death. ཡང་ཝེད་ནམ་ནས་ཡིན་པའི་ལའོ་ཧྥང་ལགས་ཉེ་ཆར་ཁོང་གི་གྲོགས་པོ་ཞིག་འདས་གྲོངས་སུ་གྱུར་བའི་རྗེས་སེམས་སྡུག་ཆེན་པོ་བྱུང་བའི་རྐྱེན་གྱིས། དེ་དང་འབྲེལ་ནས་ཤི་བའི་གནས་སྐབས་དང་དེ་དག་ཐད་བསམ་བློ་བཏང་ཕྱོགས་སྐོར་བཀའ་འདྲི་ཞུས་འདུག་པས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་རྒ་ན་འཆིའི་སྡུག་བསྔལ་རྣམས་ངོ་སྤྲོད་དང་འབྲེལ། གཙོ་བོ་གཤིན་པོ་དེ་འཆི་བའི་རྗེས་སུ་རྗེས་ཤུལ་ཚོས་མ་འོངས་པའི་ལས་དོན་ལ་དམིགས་རྒྱུ་དེ་གལ་ཆེ་བ་ཡིན་པའི་ལམ་སྟོན་གནང་བ་དེས་ང་རང་ལ་ཧ་ཅང་ཕན་ཐོགས་ཆེན་པོ་བྱུང་ཞེས་ཀྱང་གསུངས་བཞིན་འདུག། The family member pass away. We need to look at the future. It's very important for me. དེ་བཞིན་མིང་ཨབ་ཆན་ལགས་ནི་སློབ་ཕྲུག་ཡིན་ཀྱང་ལས་རིམ་དེའི་ནང་མཉམ་ཞུགས་གནང་བ་ཐེངས་གསུམ་པ་དེ་རེད་འདུག་པས། Yes, of course, I feel that His Holiness have give us a great opportunity to ask him. ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་ཕྱོགས་དང་བཀའ་སློབ་བཅས་པ་ཉན་རྒྱུ་དེ་རང་ཉིད་ལ་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན་པའི་ཚོར་བ་འདུག། གང་ཡིན་ཞུས་ན་ག་དུས་༧གོང་ས་མཆོག་གི་བཀའ་སློབ་ཉན་རྒྱུ་བྱུང་ན་ཡང་སོ་སོའི་ཉིན་རེའི་སློབ་སྦྱོང་སྦྱངས་པའི་སྐབས་སུ་གནོན་ཤུགས་ལ་གདོང་ལེན་བྱེད་ཕྱོགས་ལྟ་བུར་ཡང་ལམ་སྟོན་ངོ་སྤྲོད་གནང་གི་འདུག། དུས་རྟག་ཏུ་མི་ཚེ་དང་མི་ཚེའི་ནང་གི་དཀའ་སྡུག་ཚོར་ལྟ་ཕྱོགས་གསར་པ་རེ་རྙེད་ཀྱི་འདུག་པ་མ་ཟད། ངས་ད་ལན་གྱི་ཉམས་མྱོང་དེ་ང་རང་གཅིག་པུར་ཕན་པ་ཞིག་མ་ཡིན་པར་རོགས་པ་གཞན་པ་ཚོར་ཡང་བཤད་རྒྱུར་ངང་སྒུག་བྱ་བཞིན་ཡོད་ཅེས་ཀྱང་གསུངས་བཞིན་འདུག། ཤེས་རྟོགས་བྱུང་བར་གཞིགས་ན་སང་ཉིན་ཡང་ལས་རིམ་དེ་མུ་མཐུད་ནས་རྒྱལ་བའི་ཕོ་བྲང་ནང་བསྐྱང་རྒྱུ་རེད་འདུག་པ་དང་། ཝེད་ནམ་ཁུལ་གྱི་དད་ལྡན་པ་ཚོས་ཀྱང་མུ་མཐུད་ལྷན་ཞུགས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་གོ་སྒྲིག་འོག་ཏུ་བཞུགས་སྒར་རྡ་རམ་ས་ལའི་འཛིན་སྐྱོང་སྦྱོང་བརྡར་ཁང་དུ། མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཁག་ཅིག་ལ་འགོ་ཁྲིད་ཟབ་སྦྱོང་ཐེངས་གསུམ་པ་ཚོགས་ཡོད་ཅིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྦྱོང་བརྡར་དེར་ཞུགས་མཁན་སློབ་ཕྲུག་38ལ་གཏམ་བཤད་གནང་ཡོད་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་ན་གཞོན་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ཟླ་5པའི་ཚེས་21ནས་26བར་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་གནང་བཞིན་ཡོད་པ་ལྟར། འདིའི་སྐོར་ཤེས་རིག་ལས་ཁུངས་མདུན་ལམ་ལམ་སྟོན་ཚན་པའི་འགན་འཛིན་རྒན་སྒྲོལ་དཀར་དབང་མོ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་སྐབས། ཁོང་གིས་ད་ལྟའི་གཞོན་སྐྱེས་རྣམས་མ་འོངས་པའི་རྒྱལ་ཁབ་ཀྱི་འགོ་ཁྲིད་ལ་ངོས་འཛིན་ཞུ་གི་ཡོད་སྟབས། ཁོང་རྣམས་ལ་ཚད་དང་ལྡན་པའི་སྦྱོང་བརྡར་ཕུལ་ནས་སྐྱེད་སྲིང་གནང་རྒྱུ་དེ་ནི་ཧ་ཅང་གནད་འགག་ཅན་ཞིག་ཏུ་འགྲེལ་བརྗོད་གནང་བཞིན་འདུག་ལ། ཟབ་སྦྱོང་འཆད་ཁྲིད་གནང་བའི་སྐབས་སུ་ཡང་གཞོན་སྐྱེས་དག་གནའ་དེང་ཟུང་འབྲེལ་གྱི་ཁྱད་ཆོས་ལྡན་པ་ཞིག་ལ་དམིགས་བཞིན་ཡོད་པ་བཅས་ངོ་སྤྲོད་གནང་བ་མ་ཟད། ཟབ་ཁྲིད་གནང་རྒྱུའི་བརྗོད་གཞི་དག་གི་སྐོར་གསུངས་གསལ། དེ་ནང་ལ་མང་ཆེ་ཅིག་ད་སྤྱི་ཚོགས་ལ་ཡ་གཏམ་བཤད་གནང་ཡག་གི་ཨ་ནི་སྒྱུ་རྩལ་ཅིག་འདུག་ཨ། དེ་འདྲས་ད་ནང་བཞིན་སོ་སོ་རང་ཉིད་རང་ལ་ཡ་ཨ་ནི་སྒྱུ་རྩལ་ག་རེ་ག་རེ་ཡོད་རེད། སོ་སོའི་ནང་ལ་ཡ་ཨ་ནི་ཁྱད་ཆོས་ག་རེ་ཡོད་རེད། སོ་མང་པོ་ཅིག་ད་ད་ལྟ་ཐེ་ཚོམ་བྱེད་བྱ་ཡོད་མེད་ཧ་མ་གོ་བ་ཅིག་བསྡད་བསྡད་ཡོད་རེད་བ། ད་རེས་འདི་འདྲའི་གི་བརྒྱུད་ནས་འདི་གའི་ཧ་གོ་བ་ཡིན་ན་ཨ་ནི་ཧ་གོ་བའི་རྗེས་ལ་ཡ་ཨ་ནི་ཡང་གོམ་པ་གཉིས་པ་དེ་འདི་སྤུས་དག་པོ་ག་འདྲས་བྱེད་ཡོད་རེད། རེད་བ། དེ་ནས་གསུམ་པ་དེ་ལ་ཡ་ཡང་ཁོ་རང་ཚོ་འདི་ནང་ལོགས་ལ་ཡ་ཨ་ནི་དུས་ཚོད་ཡིན་ན་སྟངས་འཛིན་ག་འདྲས་བྱེད་དགོས་རེད། རེད་བ། དེ་ནང་བཞིན་གྱི་ཐག་གཅོད་འདི་གས་ ག་འདྲས་བྱེད་དགོས་རེད། ད་སྒྱུ་རྩལ་དེ་འདྲས་ཀྱི་ཨ་ནི་ང་ཚོ་བརྗོད་གཞི་ཁ་ཤས་ཅིག་ཡོད། ཨ་ནི་འདི་མིན་པའི་ང་ཚོའི་གི་ད་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་བརྗོད་གཞི་དེ་གས་སྔོན་མ་དང་འདྲ་བོ་འདྲ་བོ་རེད་ཞུ་ཡ་ཡིན། རྒྱ་གར་གྱི་མཐོ་སློབ་འདྲ་མིན་12་ཙམ་གྱི་སློབ་མ་39་ནས་མཉམ་ཞུགས་གནང་བཞིན་ཡོད་པའི་ཟབ་སྦྱོང་དེ་དབུ་འབྱེད་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་སོང་བ་དང་། སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཀྱི་སློབ་མ་རྣམས་ལ་གདེང་སྤོབས་ཀྱི་དཀའ་ངལ་གཟིགས་ནས་སྲིད་སྐྱོང་ལ་བཀའ་འདྲི་གནང་བ་ཞིག་ལུང་འདྲེན་དང་སྦྲགས། དེའི་སྐབས་སུ་སྐུ་ཉིད་ཆུང་དུས་སློབ་གྲྭར་ཕེབས་སྐབས་གདེང་ཚོད་མེད་པ་དང་། རང་གིས་ཤེས་པ་བཤད་རྒྱུར་ཡང་ཐེ་ཚོམ་ཡོད་པ་བཅས་ཐུགས་དྲན་གསོས་པ་ཞིག་ཡིན་པ་མ་ཟད། དེ་བཞིན་ཨ་རིའི་ནང་མཐོ་སློབ་ལ་ཕེབས་སྐབས་སུ་སློབ་ཕྲུག་གཞན་པའི་ཤེས་ཚད་དང་གནས་སྟངས་བཅས་པ་མཁྱེན་རྗེས། གོ་སྐབས་ནམ་བྱུང་དམ་འཛིན་གྱིས་གཞི་ནས་སྤོབས་པ་དང་གདེང་ཚོད་གསར་པ་ཞིག་སླེབས་པའི་ཐུགས་མྱོང་ངོ་སྤྲོད་གནང་སོང་ལ། ད་སློབ་གྲྭའི་སྐབས་ལ་ང་ཌི་བེ་ཊི་བྱེད་མཁན་དེ་འདྲས་ད་རེད་ད། ཡིན་ནའི་ཡང་གདེང་གི་གདེང་ཚོད་ཞུ་ཡ་རེད་པ། དངོས་གནས་འགོ་ཁྲིད་བྱེད་ཀྱི་ཡིན་བསམ་པ་གི་འདུན་པ་དང་དེ་ཁ་སོ་གདེང་ཚོད་སླེབས་ཡ་དེ་ཕྱིས་སུ་མ་གཏོགས་སླེབས་ཡོད་མ་རེད། དེ་ཙང་ཁྱེད་རང་འདི་མ་བསམ་ལོ་ལོ། དང་པོ་རང་ནས་ཡང་འགོ་ཁྲིད་ལ་དེ་གང་ལ་བཟོས་རྒྱུ་ཅིག་ཡོད་རེད་བསམ་ནས་བཟོས་རྒྱུ་མ་རེད། ནེ་ཅར་དེ་ཡོད་རེད། ཡིན་ནའི་ནེ་ཅར་གྱི་གཉིས་ཀ་བྱེད་དགོས་དགོས་རེད་ཟེར་ཞུ་ཡ་དེ་མ་རེད་པས། ང་ཚོའི་བོད་པའི་གི་རྨང་གཞི་ཅིག་ཡོད་རེད་པ། བོད་པའི་གི་འགོ་ཁྲིད་བྱེད་ཡ་གི་རྨང་གཞི་དེ་དངོས་གནས་རང་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཞེ་དྲག་འགྲོ་དགོས་ཀྱི་འདུག་ཡར་རྒྱས་འགྲོ་ཡ་ད་ལྟ་ཡིན་ནའི་ཡང་རེད་པ། དགའ་ཆེན་འགྲོ་དགོས་ཀྱི་ཡོད་རེད་ད། གང་ཟེར་ན་སྐད་ཆ་བཤད་ཐུབ་མཁན་ཅིག་ཡར་ལངས་བྱས་གདེང་སྤོབས་ཡོད་མཁན་འགོ་ཁྲིད་བྱེད་མཁན་ཅིག་དགོས་རེད་པ། གང་ཟེར་ན་ང་ཚོའི་རྩ་དོན་རྩོད་ཡ་དེ་གཙོ་བོ་རེད། རྩ་དོན་རྩོད་མཁན་ཡིན་པ་ཡིན་ན་ག་རེ་དགོས་ཀྱི་ཡོད་རེད་ང་ཚོ་ལ། འགོ་ཁྲིད། རེད་པས་མ་རེད་པས། འགོ་ཁྲིད་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་བཀའ་བློན་དྲུང་ཆེ་གཅིག་པོ་ཟེར་དགོས་མ་རེད་ད། ག་རེ་གནང་བ་ཡིན་ནའི་དགེ་རྒན་གནང་བ་ཡིན་ནའི་དགེ་རྒན་འགོ་ཁྲིད་རེད་པ། བརྒྱ་དཔོན་བཅུ་དཔོན་བུད་མེད་ཚོགས་པ་གཞོན་ནུ་སློབ་ཕྲུག་ཚོགས་པ། ག་རེ་བྱས་པ་ཡིན་ནའི་འགོ་ཁྲིད་མཁན་ཅིག་དགོས་ཀྱི་ཡོད་ད། རེད་པས་མ་རེད་པས། ཚན་རིག་མཁས་པ་ཡིན་ནའི་ཡང་འགོ་ཁྲིད་མཁན་ཅིག་ད་ལན་གྱི་ཟབ་སྦྱོང་འདིའི་སྐབས་སློབ་མ་རྣམས་ལ་ཨ་རིའི་ཌེལ་ཁར་ནེ་ཇི་སྦྱོང་བརྡར་བསྟི་གནས་ཁང་གི་རྒྱ་གར་སྡེ་ཚན་ནས་ཡིན་པའི་སྐུ་ཞབས་པུ་ནིད་གུབ་ཏ་ལགས་ཀྱིས་སོ་སོས་སོ་སོ་འགོ་ཁྲིད་སྟངས་དང་མི་ཕན་ཚུན་འབྲེལ་བ་བྱ་ཕྱོགས། དེའི་གྲུབ་འབྲས་ལ་གཞིགས་པའི་གནོན་ཤུགས་བཅས་ལ་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་སོགས་ངོ་སྤྲོད་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཞུང་གི་ལས་དོན་གནང་ཕྱོགས་ཁྲིམས་དང་སྒྲིག་གཞི་ཁག་ངོ་སྤྲོད་གནང་རྒྱུ་ཙམ་མ་ཟད། བཟང་སྤྱོད་དང་ལྡན་པའི་འགོ་ཁྲིད་ཡོང་ཐབས་སོགས་ཀྱི་སྐོར་ལ་ཡང་ཟབ་ཁྲིད་གནང་བཞིན་འདུག་པས། སྲིད་སྐྱོང་མཆོག་གིས་བོད་པའི་འགོ་ཁྲིད་ཚོར་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བའི་དམིགས་བསལ་འགན་དབང་ཡོད་པ་མ་ཟད། ནང་ཆོས་ཀྱི་བྱིན་རླབས་ཀྱང་ཡོད་སྟབས། བྱམས་བརྩེ་ལྡན་པའི་འགོ་ཁྲིད་ཞིག་བྱ་ཐུབ་པ་བྱུང་རྒྱུ་དེ་ཧ་ཅང་གནད་འགག་ཅན་ཞིག་ཡིན་སྐོར་གསུང་བཞིན་འདུག་ད་ལྟ་ཁོ་རང་ཚོ་གི་སི་ཊེ་རེ་སི་ཧེན་ཌལ་བྱེད་སྟངས་བསླབ་ཀྱི་རེད། ཡིན་ནའི་མང་ཆེ་སི་ཀིལ་སི་རང་བསླབ་ཀྱི་རེད། འདི་བྱེད་དེ་འོ་འདི་བྱེད་འདི་བྱེད་ལ། ཡིན་ནའི་དང་པོ་རང་ནི་སེམས་གཏིང་ནང་ནས་རེད་ད། ང་ཚོ་ཡང་ནང་ཆོས་དེ་ཁོག་པ་ནང་འཛུལ་བྱས་ནང་རྩ་ཆེ་གི་རེད་པ་ད། འདི་བརྟན་པོ་ཡོང་ཡ་ལ་ཨ་ནི་བྱམས་སྙིང་རྗེ་ཞུམ་པ་མེད་པའི་སྙིང་སྟོབས་ཨ་ནི་དེ་ནི་གདེང་སྤོབས་དགོས་ཡ་གལ་ཆེན་པོ་ཞིག་རེད། འདི་གས་ཡོད་པ་ཡིན་ན་གདེང་སྤོབས་ཡོད་པ་ཡིན་པ་ཡིན་ན་རེད་པ། དེ་ཨ་ནི་སྐད་ཆ་བཤད་ཡ་ཡིན་པ་ཡིན་ནའི་ཁ་རི་སི་མ་ལ་རང་བཞིན་གྱིས་སླེབས་ཡོང་གི་རེད་ད། ཁ་སང་སོ་སོ་གདེང་ཚོད་ཡོད་རེད་པ། སོ་སོ་ག་རེ་བྱེད་ཀྱི་ཡོད་ན་ཡང་ག་རེ་བཤད་ཀྱི་ཡོད་ན་ཡང་བསམ་བློ་ཁྱི་གཙང་གཙང་མ་གཙང་རྐྱང་བཟང་པོ་ཅིག་ཡོད་ན་ཨ་ནི་དཔའ་ཞུམ་དགོས་ཆེ་ཡོད་མ་རེད། གཞན་མ་གཏོགས་འགོ་ཁྲིད་ལབ་མཁན་ལས་ཀ་དེ་ཁག་པོ་ཡོད་ད། འགྲོ་འགྲོ་བ་བསྡད་དགོས་རེད། བཤད་བཤད་པ་བསྡད་དགོས་རེད། བྱས་བྱས་པ་བསྡད་དགོས་རེད། གཟུགས་པོ་ཐང་ཆད་ཡོད། དེ་སོང་ཙང་གི་ད་རྡོག་རྡོག་ལ་འདིར་ད་འགོ་ཁྲིད་བྱེད་ཀྱི་ཡིན་པས་དང་པོ་སེམས་གཙང་མ་དགོས་རེད་ཟེར་ནའི་རེད། སོ་སོ་གི་བསམ་བློ་བརྟན་པོ་དགོས་རེད་ཟེར་ནའི་རེད། དམིགས་ཡུལ་འདི་བཞག་ས་དེ་ཆེན་པོ་ཞིག་བཞག་པའི་ཐོག་ནས་ཨ་ནི་བྱམས་སྙིང་རྗེ་ཞིག་བཞག་པའི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས་དེ་དང་པོ་རང་དགོས་རེད་ཟེར་ད་རྡོག་རྡོག་འདི། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཚོར་དབུ་འབྱེད་མཛད་སྒོ་གྲུབ་པའི་རྗེས། དེར་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་བཀའ་འདྲི་ཁག་ཅིག་ཞུས་སྐབས། ངའི་མིང་བསྟན་འཛིན་ཆོས་འཛིན་རེད། ང་དེ་English Literature Graduate ཡིན་པ། ང་ཚོ་ད་བོད་པ་དེ་ཚོ་སྤྱིར་བཏང་མ་ཕྱིན་ཏེ་མཉམ་ཞུགས་ཞུ་འགྲོ་ཞུ་ར། ད་དེ་དེང་སང་མཐོ་རིམ་སློབ་མ་ནང་ལོགས་ལ་ད་ཕྱི་ལོགས་ཅིག་ཐོན་དུས་ལ་སློབ་གྲྭ་མ་ཕྱིན་ཨ་ནི་གང་ཟག་ཁོར་ཡུག་དེ་ཚོ་འགྱུར་བ་འགྲོ་འགྲོ་དུས་ལ་ད་ཀོམ་པི་ཊི་ཤན་དེ་ཚོ་གང་ཟག་ཆེ་ར། མི་གང་ཟག་སོ་སོ་དེ་གདེང་ཚོད་སྒང་ལ་ད་དྲི་བ་ཁོ་རེ་ཡིན་ན་རེད། ག་རེ་ཡིན་ན་གང་ཟག་ཅིག་བྱས་ད་འོ་དེ་བྱེད་དུས་ལ་ད། བྱེད་སྟངས་ཅིག་ཡོད་ར། ང་ཚོ་བོད་པ་མི་མང་བོད་པ་ཕྲུ་གུ་མང་ཆེ་ད་མགོ་མ་ཚོས་ནས་སེམས་པ་ནང་ལ་ད་འཚབ་འདི་འདྲ་བ་ར། འདི་ལ་བྱས་ན་དེ་གོ་རྟོགས་རུ་འཕེལ་འགྲོ་ད་ཨེ་འགྲོ་འགྲོ་མི་གི་ཁས་ལེན་པ། ངའི་མིང་ང་ཆུང་ཆུང་ནས་ང་བ་རོ་ཊ་མཐོ་སློབ་ནས། སྤྱིར་བཏང་ནས་མི་གི་ལ་ལ་ང་འགྲོ་དེ་དཀའ་ལས་ཁག་པོ་ཡ། ཨ་ནི་དེ་ཟབ་སྦྱོང་དེ་ལ་དེ་ཡ་མི་གི་ལ་བཤད་ད་རྗེས་མ་ཕན་ཐོགས་ཡ་ཞིག་དེ་ཡར་རྒྱས་འགྲོ་ཡ་ཞིག་ང་རང་མིང་ལ་ཚེ་རིང་བཀྲ་ཤིས་ཡིན། ཚེ་རིང་བཀྲ་ཤིས། ཨ་ནི་ང་རང་ད་ལྟ་དགེ་རྒན་འོས་སྦྱོང་བྱས་ཏེ་ད་རེ་བ་འདྲ་བོ་དེ་སྤྱིར་བཏང་ང་ཚོ་ད་བོད་པ་སྤྱི་ཚོགས་འདི་ནང་ལོགས་ལ་ནི་ང་ཚོ་ད་ལི་ཌར་ཤིབ་དེ་ང་ཚོ་དཔེ་དཀོན་པོ་ཡོད་དུས་བསམ། ད་ང་རང་འདྲ་བོ་ཅིག་ད་ལྟ་དེ་ལི་ཌར་ཤིབ་ཝོག་ཤོབ་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་མ་འོངས་པ་ད་བོད་པ་སྤྱི་ཚོགས་ནང་ལོགས་དེ་ཨ་ནི་གོ་སྒྲིག་འདྲ་བོ་ཅིག་བྱས་ནས་ཨ་ནི་ང་རང་ཚོ་བོད་དོན་ལ་ནི་ ཞབས་ཕྱི་འདྲ་བོ་ཅིག་ཞུ་འདོད་ཡོད། ངའི་མིང་དབྱངས་ཅན་སྒྲོལ་དཀར་ཡིན། ལོ་རིམ་གསུམ་པ་ཨ་ནི་རྒྱལ་རབས་དང་ཊུ་རི་ཛམ་སྦྱངས་དང་སྦྱང་བཞིན་པའི་སྐབས་ཡིན། ཨ་ནི་ང་ད་ལྟ་དེ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན་དེ་གོ་སྐབས་བཟང་པོ་ཞིག་རེད་བསམ་གྱི། དང་པོ་ཐོག་མ་ལི་ཌར་ཤིབ་ལབ་ན་འགོ་ཁྲིད་མཁན་ལ་ཡིན། དང་པོ་དེ་ཨ་ནི་ཟབ་སྦྱོང་ཨ་ནི་མ་ལེན་བྱས་ལམ་སེང་ཁོ་རང་ཨ་ནི་འགོ་ཁྲིད་ཡ་དེ་འདྲ་ཆགས་ཀྱི་མ་རེད། ཨ་ནི་ཟབ་སྦྱོང་མང་ག་ག་གི་གོ་སྐབས་མང་བ་ན་དེ་ལ་མཉམ་ཞུགས་བྱས་ཨ་ནི་ག་ལེ་ག་ལེ་ཉམས་མྱོང་ཐོག་ནས་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་འཆར་གཞི་དེ་དེ་འདྲས། ཤེས་རིག་ལས་ཁུངས་ངོས་ནས་ན་གཞོན་གོ་སྒྲིག་གི་ཟབ་སྦྱོང་སྔོན་མ་རྣམས་མཐོ་སློབ་ཡོད་སར་གནང་བ་དང་གཞན་སྐབས་རེ་མཉམ་ཞུགས་གནང་མཁན་མང་པོ་ཡོད་པའི་གནས་སྟངས་བཅས་ལ་གཞིགས་ནས་རིམ་པ་བཞིན་འགྱུར་བ་བཏང་བཞིན་ཡོད་ཅེས་གསུངས་སོང་ལ། དེ་འདྲའི་ཟབ་སྦྱོང་གནང་བའི་རྗེས་མཉམ་ཞུགས་གནང་མཁན་ཁྲོད་ནས་དམིགས་བསལ་ཐུགས་རེ་གང་གནང་གི་ཡོད་མེད་བཀའ་འདྲི་ཞུས་དུས་རྒན་སྒྲོལ་དཀར་དབང་མོ་ལགས་ཀྱིས། ང་རང་ཚོའི་སློབ་ཕྲུག་དེ་གས་ད་ད་རེས་དེ་སླེབས་བྱས་ཁོ་རང་ཚོ་ལ་ཡ་གོ་སྒྲིག་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡིན་ན། བསྐྲུན་ཐུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་བརྗོད་གཞི་དེ་གས་ད་སོ་སོའི་མི་རིགས་ཐོག་ལ་ཡ་ཨ་ནི་སང་ཉིན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་རེད། དེ་ལ་ཡ་སང་ཉིན་སོ་སོའི་གི་རྒྱལ་ཁབ་ཞབས་ཕྱི་ཞུ་ཐུབ་ཡ་ལ་ང་རང་འགོ་ཁྲིད་ཀྱི་ནུས་པ་དེ་གི་བརྒྱུད་ནས་ཨ་ནི་འགན་ག་འདྲས་ཅིག་འཁྱེར་ཐུབ་ཀྱི་འདུག་དེ་འགན་དེ་ཨ་ནི་སྤུས་དག་པོ་ཅིག་འཁྱེར་བྱས་ར་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་གི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོའི་ན་གཞོན་འགོ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་མཐོ་སློབ་ཀྱི་ཡིག་ཚད་དང་སྟབས་འཁེལ་གྱི་ཡོད་དུས། ཁོང་རྣམ་པས་སྤྱི་ཟླ་6་པའི་ཚེས་18་ནས་བདུན་ཕྲག་གཅིག་རིང་སླར་ཡང་གནད་དོན་དེ་དག་ཐད་ཟབ་སྦྱོང་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་ཞིག་གིས་གཟའ་ཉི་མའི་ཉིན་བཅར་འདྲིར་དང་ལེན་གནང་བའི་སྐབས་སུ། སྲིད་འཛིན་ཌོ་ནལ་ཏྲམ་གྱིས་ཁོང་གི་ལས་དུས་དང་པོའི་ནང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དང་འབྲེལ་བའི་འགག་རྩ་ཆེ་བའི་དཀའ་རྙོག་སེལ་ཐབས་བྱེད་ཀྱི་རེད་ཅེས་བརྗོད་ཡོད་པའི་སྐོར་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་ནང་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་དབར། རིང་མིན་སྤྱི་ཟླ་6་པའི་ཚེས་12་ཀྱི་ཉིན་ཆེས་མཐོའི་ལྷན་འཛོམས་གནང་རྒྱུ་བྱས་ནས་ཡོད་ན་ཡང་། ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་ཁྱིམ་མཚེས་ལྷོ་ཀོ་རི་ཡའི་འགོ་ཁྲིད་དང་ལྷན་འཛོམས་བྱེད་གཏན་འཁེལ་བ་དེ་ནས་ཕྱིར་འཐེན་བྱས་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་དང་ལྷན་འཛོམས་བྱེད་འཆར་དེ་ལ་ཡང་འགྱུར་བ་ཐེབས་སྲིད་པའི་སྡིགས་ར་བསྐུལ་ཡོད་པར་བརྟེན། ད་ལྟའི་སྐབས་འདིར་འགོ་ཁྲིད་དེ་གཉིས་དབར་གྱི་ཆེས་མཐོའི་ཚོགས་འཛོམས་དེ་གནང་ཐུབ་མིན་གྱི་ཐད་ལ་བརྗོད་དཀའ་བ་ཞིག་ཆགས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་གི་ལས་དུས་དང་པོ་འདིའི་སྐབས་སུ། བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དོར་འཇོག་དང་འབྲེལ་བའི་འགག་རྩའི་རང་བཞིན་གྱི་དཀའ་རྙོག་དེ་སེལ་ཐུབ་པ་གནང་རྒྱུར་ཆོད་སེམས་བརྟན་པོ་བཟུང་གི་ཡོད་པ་རེད་འདུག་དེའི་ཐོག་གི་གནས་ཚུལ་ནི། གཟའ་ཟླ་བའི་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དམག་དོན་ཞབས་ཞུའི་ཚོགས་ཆུང་གི་འཐུས་མི་གནད་ཡོད། གྲོས་ཚོགས་གོང་མའི་འཐུས་མི་ལིན་སི་གྷི་རེམ་གྱིས་གཟའ་ཉི་མའི་ཉིན་ཁོང་ལ་ཨ་མི་རི་ཀའི་ཧྥོག་སི་གསར་འགྱུར་ལས་ཁང་གིས་བཅར་འདྲི་ཞུས་པའི་ལན་དུ་གསུངས་ཡོད་པ་རེད། དེ་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་དེ་ཡིས་མུ་མཐུད་བརྗོད་ཡག་ལ། ཁོང་དང་སྲིད་འཛིན་ཁྲོམ་གཉིས་བར་ཉི་མ་གཉིས་གསུམ་གྱི་སྔོན་ལ་མཇལ་འཛོམས་བྱུང་ཡོད་པ་དང་། དེའི་སྐབས་སུ་སྲིད་འཛིན་མཆོག་གིས་ཁོང་ནི་ཁོང་གི་ལས་དུས་དང་པོའི་ནང་ལ་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དོར་འཇོག་གི་དཀའ་རྙོག་དེ་སེལ་ཐུབ་པ་གནང་རྒྱུ་ཡིན་པ་དང་། གལ་ཏེ་བྱང་ཀོ་རི་ཡ་ཡིས་རིང་མིན་བྱེད་འཆར་གྱི་གྲོས་མོལ་ཚོགས་འཛོམས་དེའི་ནང་མ་ཞུགས་པ་ཡིན་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་རྙོག་ཟིང་ཆེ་བའི་ལམ་ཕྱོགས་ལ་བསྐྱོད་རྒྱུ་ཆགས་ཀྱི་ཡོད་པ་དང་། དུས་མཚུངས་དེ་འདྲའི་གནས་སྟངས་ཀྱི་འོག་ལ་ཨ་མི་རི་ཀ་ནས་ལྷོ་ཀོ་རི་ཡ་ན་ཡོད་པའི་ཨ་རིའི་ཁྱིམ་ཚང་གི་ནང་མི་བུ་ཕྲུག་བཅས་པ་ཨ་མི་རི་ཀའི་ནང་གནས་སྤོ་བྱེད་དུ་བཅུག་དགོས་པ་ཞིག་ཆགས་ཀྱི་རེད་ཅེས་བརྗོད་དེ། སྐུ་ཞབས་གྷི་རེམ་གྱིས་བྱས་ན། གལ་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་རིང་མིན་སིང་ག་པོར་ནང་འཚོགས་འཆར་གྱི་ཆེས་མཐོའི་ཚོགས་འདུ་དེའི་ནང་ལ་མཉམ་ཞུགས་མ་བྱས་པ་དང་། དེ་བཞིན་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་ངེས་པ་རྙེད་པའི་ཐོག་ནས་དོར་ཏེ་དཔང་རྟགས་སྟོན་ཐུབ་པ་སོགས་མ་བྱས་པ་ཡིན་ཚེ། ཨ་མི་རི་ཀའི་གཞུང་སྔོན་མ་ཁག་དང་འདྲ་མཚུངས་ལྟར་བྱང་ཀོ་རི་ཡ་མཉམ་དུ་དཀའ་རྙོག་ནི་མུ་མཐུད་གནས་རྒྱུ་ཡིན་པའི་ཐོག་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་གལ་ཏེ་ཁོང་གི་ལས་དུས་དང་པོའི་ནང་ལ་བྱང་ཀོ་རི་ཡ་དང་མཉམ་དུ་བཟང་ཕྱོགས་ཀྱི་དཀའ་རྙོག་ཞིག་སེལ་མ་ཐུབ་པ་ཡིན་ན། ལས་དོན་གྱི་གདམ་ག་གཞན་དེ་ནི་དྲག་པོའི་ལས་འགུལ་སྤེལ་ཡ་དེ་རེད་ཅེས་དང་། དེ་འདྲ་བྱུང་བ་ཡིན་ན་ནི་གྱོང་གུན་ཚང་མ་བྱང་ཀོ་རི་ཡ་ལ་མ་གཏོགས་ཨ་མི་རི་ཀར་ཕོག་གི་མ་རེད་ཅེས་བརྗོད་འདུག། རྩ་བའི་ད་རེས་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་གྷི་རེམ་གྱིས། ཁོང་དང་སྲིད་འཛིན་ཌོ་ནལ་ཁྲམ་གཉིས་བར་བྱུང་ལུགས་ཀྱི་བཀའ་མོལ་ལས་འཕྲོས་ཏེ་གཏམ་བཤད་གནང་བའི་ནང་དོན་དེ་རིགས་ཀྱི་ཐོག་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་གོ་རྒྱུ་བཏང་བ་དང་སྡིགས་སྐུལ་བྱས་པ་ཇི་ཡིན་མཐའ་གཅིག་ཏུ་བརྗོད་ཐུབ་ཀྱི་མིན་ན་ཡང་། ཁོང་གིས་སྲིད་འཛིན་ཁྲམ་གྱི་ངོས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དོར་ཕྱོགས་ཀྱི་གནད་དོན་དེར་ཧ་ཅང་གནད་འགག་ཆེན་པོར་ངོས་འཛིན་གྱིས། དཀའ་ངལ་དེ་སེལ་ཐབས་གང་ཡོང་གནང་འདོད་ཡོད་པ་གསལ་སྟོན་བྱས་ཡོད་པ་རེད། འོན་ཀྱང་འདས་པའི་གཟའ་མཇུག་ཏུ་སྲིད་འཛིན་ཌོ་ནལ་ཁྲམ་སྐུ་ཉིད་ཀྱིས་ཁོང་གི་མཐོ་རིམ་ལས་བྱེད་དང་དེ་བཞིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇང་ཨུན་དང་ཞལ་པར་ཐོག་བཀའ་མོལ་གནང་བ་སོགས་ཀྱི་ཐོག་ནས། གལ་ཏེ་རིང་མིན་སིང་ག་པོར་ནང་འཚོགས་འཆར་ཡོད་པའི་མཐོ་རིམ་ཚོགས་འདུ་དེ་འཚོགས་མ་ཐུབ་པའི་གནས་སྟངས་ཡོང་མིན་ཞུ་ཚོད་ཐིག་གི་མེད་པ་མ་ཟད། གལ་ཏེ་སྐུ་ཞབས་ཁྲམ་གྱིས་ཆེས་མཐོའི་ཚོགས་འདུ་དེ་ནས་ཕྱིར་འཐེན་གནང་བ་ཡིན་ན། དེའི་མཇུག་འབྲས་ཡང་གང་འདྲ་ཞིག་ཡོང་མིན་དེ་བརྗོད་དཀའ་བ་ཡིན་པ་རེད། དེའི་བར་ན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་དེ་རིང་གཟའ་མིག་དམར་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་འབྱོར་གྱིས། སྲིད་འཛིན་ཌོ་ནལ་ཁྲམ་དང་ལྷན་འཛོམས་གནང་སྟེ་གྲོས་མོལ་གནང་རྒྱུ་ཡིན་པ་དང་། དེའི་སྐབས་སུ་གནད་དོན་གཙོ་བོ་དེ་ནི་སྤྱི་ཟླ་6་པའི་ཚེས་12་ཉིན་སིང་ག་པོར་ནང་འཚོགས་འཆར་བྱས་པའི་སྲིད་འཛིན་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གཉིས་བར་གྱི་ཆེས་མཐོའི་ཚོགས་འདུ་དེའི་སྐབས་སུ་གོ་བསྡུར་གནང་རྒྱུའི་གྲོས་གཞི་གཏན་འབེབས་བྱེད་རྒྱུ་སོགས་ཀྱི་ཐོག་ལ་ཡིན་པ་རེད། ཨ་རུ་ན་ཅལ་པར་དེཤ་དང་ས་མཚམས་ས་འབྲེལ་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་པ་དེ་ནི་གཞི་རྩ་མེད་པའི་གནས་ཚུལ་ཅིག་རེད་ཅེས་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་དགག་པ་བརྒྱབ་པ་དང་འབྲེལ། གཞིས་ཀ་ཧོང་ཀོང་གི་South China Morning Post་ཚགས་པར་གྱིས་སྤེལ་བའི་གནས་ཚུལ་དེའི་ནང་། གཏེར་ཁ་སྔོག་འདོན་བྱ་ཡུལ་རེད་ཟེར་བའི་ས་ཁུལ་ཁག་ཅིག་གི་མིང་བཏོན་ཡོད་པ་དེ་ནི་རྒྱ་ནག་ལ་བདག་པའི་ས་ཁུལ་ཡིན་པས། ང་ཚོས་རང་གི་ས་ཁུལ་གྱི་ནང་ས་གཤིས་བརྟག་དཔྱད་དང་ཚན་རིག་གི་ཞིབ་འཇུག་ལས་དོན་རྒྱུན་དུ་ནས་བྱེད་མུས་རེད་ཅེས་བརྗོད་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་དང་ས་མཚམས་ས་འབྲེལ་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་། རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་ཡོད་པ་དེ་ནི་གཞི་མེད་པའི་གནས་ཚུལ་ཅིག་རེད་ཅེས་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པས་དགག་པ་བརྒྱབ་པ་དང་འབྲེལ། གཞིས་ཀའང་ཧོང་ཀོང་གི་South China Morning Post་ཚགས་པར་གྱིས་སྤེལ་བའི་གནས་ཚུལ་དེའི་ནང་། གཏེར་ཁ་སྔོག་འདོན་བྱ་ཡུལ་རེད་ཟེར་བའི་ས་ཁུལ་གཅིག་གི་མིང་བཏོན་ཡོད་པ་དེ་ནི་རྒྱ་ནག་ལ་བདག་པའི་ས་ཁུལ་ཅིག་ཡིན་པས། ང་ཚོར་རང་གི་ས་ཁུལ་གྱི་ནང་སྔོག་འདོན་གྱི་ལས་གཞི་གཉེར་ཆོག་པའི་ཐོབ་ཐང་ཆ་ཚང་ཡོད་པ་བཞིན། ང་ཚོས་རང་གི་ས་ཁུལ་ཁག་གི་ནང་ས་གཤིས་བརྟག་དཔྱད་དང་ཚན་རིག་གི་ཞིབ་འཇུག་ལས་དོན་ཁག་རྒྱུན་དུ་ནས་གཉེར་མུས་རེད་ཅེས་བརྗོད་ཡོད་པ་རེད། ཨ་རུ་ན་ཅལ་པར་དེཤ་གི་བདག་དབང་གི་ཐད་རྒྱ་དཀར་ནག་གཉིས་ཀྱི་བར་རྩོད་གླེང་ཆེན་པོ་ཡོད་མུས་ཡིན་ཞིང་། ད་ལྟ་ས་ཁུལ་དེ་རྒྱ་གར་གྱི་འཛིན་སྐྱོང་འོག་ཡོད་ཀྱང་། རྒྱ་ནག་གིས་ས་ཁུལ་དེ་ཁྱོན་ཡོངས་བོད་ཀྱི་ལྷོ་རྒྱུད་ས་ཁོངས་ཡིན་པར་ངོས་འཛིན་བྱས་ཏེ། དེ་རང་ལ་བདག་གི་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། རེས་གཟའ་ཉི་མའི་ཉིན་གོང་ཞུས་ཧོང་ཀོང་གི་ཚགས་པར་དེས་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་ཀྱི་ཐད་ལ་རྩོད་གླེང་ཡོད་པའི་ཨ་རུ་ན་ཅལ་པར་དེཤ་དང་། ས་མཚམས་ས་འབྲེལ་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་། རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་རྩ་ཆེའི་གཏེར་རྫས་ཕོན་ཆེ་ཞིག་སྔོག་འདོན་བྱེད་འགོ་ཚུགས་ཏེ། ད་ཕན་ཁོ་ཚོར་ཨ་སྒོར་ཐེར་འབུམ་60་མིན་ཙམ་ཞིག་མ་གནས་ཀྱི་རིན་ཐང་ཆེ་བའི་གཏེར་རྫས་དེ་འདྲ་རྙེད་སོན་བྱུང་བ་རེད་ཅེས་དང་། རྒྱ་ནག་གིས་ཁུལ་དེར་རང་བྱུང་གཏེར་རྫས་སྔོག་འདོན་གྱི་ལས་གཞི་གཉེར་རྒྱུའི་དམིགས་ཡུལ་གཙོ་བོ་གཅིག་ནི། ཨ་རུ་ན་ཅལ་པར་དེཤ་རང་གི་དབང་འོག་ཏུ་བསྡུ་རྒྱུའི་ཆེད་དུ་ཡིན་ལུགས། ལས་གཞི་དེའི་སྐོར་ཤེས་རྟོགས་ཡོད་མཁན་མི་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་ཅེས་གནས་ཚུལ་སྤེལ་ཡོད་པ་རེད། South China Morning Post གི་གནས་ཚུལ་དེའི་ནང་ད་དུང་མུ་མཐུད་དེ། དེ་ལྟར་རྒྱ་ནག་གཞུང་གིས་མངའ་ཁུལ་དེའི་རང་བྱུང་གཏེར་རྫས་སྔོག་འདོན་བྱེད་འགོ་ཚུགས་པ་དང་ཆབས་ཅིག་ཁུལ་དེར་གཞུང་ལམ་ལ་སོགས་པའི་རྨང་གཞིའི་འཛུགས་སྐྲུན་གཉེར་ཤུགས་ཀྱང་མགྱོགས་སུ་གཏོང་བཞིན་པ་བཅས་ཀྱི་གནས་ཚུལ་འདི་ཚོས་ཨ་རུ་ན་ཅལ་པར་དེཤ་མངའ་ཁུལ་དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་གནས་སྟངས་དང་འདྲ་བ་ཞིག་ཏུ་འགྱུར་སྲིད་པའི་ཉེན་ཁ་ཡང་ཡོད་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པ་ལུའུ་ཁང་ལ་གཟའ་ཟླ་བའི་ཉིན་གསར་འགོད་པ་རྣམས་ཀྱིས་གནས་ཚུལ་དེའི་སྐོར་དྲི་བ་བཀོད་པར་ཁོང་གིས། རྒྱ་ནག་གིས་དུས་རྟག་ཏུ་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ང་ཚོའི་རེ་བ་ལ་འབྲེལ་ཡོད་གསར་འགྱུར་ལས་ཁང་གིས་འདི་ལྟ་བུའི་གཞི་མེད་ཀྱི་གནས་ཚུལ་འདི་འདྲ་སྤེལ་རྒྱུ་མཚམས་འཇོག་བྱེད་པའི་རེ་བ་ཡོད་ཅེས་ལན་འདེབས་བྱས་པ་དང་འབྲེལ། ཡང་མགྲིན་ཚབ་པ་དེས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་ཐད་ང་ཚོ་རྒྱ་ནག་གི་ལངས་ཕྱོགས་ག་རེ་ཡིན་པ་དེ་ནི་ཧ་ཅང་གི་གསལ་བོ་རེད། ང་ཚོས་ཨ་རུ་ན་ཅལ་པར་དེཤ་ཟེར་བའི་ས་ཁུལ་དེར་ངོས་ལེན་གཏན་ནས་མེད་ཅེས་བཤད་ཡོད་པ་རེད། ས་མཚམས་ཀྱི་གནད་དོན་དེ་ནི་འཛམ་གླིང་ནང་གི་མི་འབོར་མང་ཤོས་ཀྱི་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་འཕྲད་གཞིའི་གནད་དོན་གཙོ་བོ་གཅིག་ཏུ་གྱུར་ཡོད་ཅིང། བོད་ལ་དུས་འགྱུར་མ་བྱུང་གོང་འཕགས་བོད་ས་མཚམས་མ་གཏོགས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཟེར་བ་ཞིག་ནི་གཏན་ནས་མེད་པ་དང། 1959 ལོར་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་ལ། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་རྙོག་ཅེས་པ་འདི་བྱུང་བ་ཞིག་རེད་ཅེས་ལོ་རྒྱུས་སྨྲ་བ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གྲངས་ཉུང་མང་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་གྱིས་གནད་དོན་མང་པོ་ཞིག་གི་ཐོག་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་མོས་མཐུན་གནང་གི་མེད་པ་དང་། འོན་ཀྱང་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་གནད་དོན་ཐོག་སྲིད་འཛིན་མཆོག་དང་ལངས་ཕྱོགས་གཅིག་མཚུངས་འཛིན་གྱི་ཡོད་པའི་སྐོར། དམངས་གཙོ་ཚོགས་པའི་འགོ་ཁྲིད་ཁོང་གིས་འགྲེལ་བརྗོད་གནང་གི་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཚོང་ལས་ཀྱི་གནད་དོན་ནང་དངངས་འཚབ་ཉུང་འཕྲི་གཏོང་རྒྱུ་རྒྱ་ནག་དང་དང་ཐོག་གི་གྲོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་པའི་རྗེས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གྲངས་ཉུང་དམངས་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་ཡིས་ལངས་ཕྱོགས་མཁྲེགས་པོ་འཛིན་པའི་མཐོང་ཚུལ་བྱུང་ཡོད་པ་དང་། སྲིད་འཛིན་ཌོ་ནལ་ཏྲམ་ཡིས་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ཚོང་ལས་ཐོག་ལངས་ཕྱོགས་མཁྲེགས་པོའི་བཀའ་མོལ་གནང་གི་ཡོད་པ་དེ་ནས་ཕྱིར་འཐེན་གནང་རྒྱུ་མིན་པའི་ནན་སྐུལ་ཡང་གནང་ཡོད་པ་རེད་འདུག། དེ་ཡང་གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་འགོ་ཁྲིད་ཅག་ཤུ་མར་གྱིས། ངས་ག་དུས་ཡིན་ནའི་བཤད་པ་ལྟར་རྒྱ་ནག་གི་ཚོང་ལས་ལག་བསྟར་ཐོག་ལངས་ཕྱོགས་མཁྲེགས་པོ་འཛིན་དགོས་པའི་སྐབས་ང་ཨོ་བྷ་མ་དང་བུཤ་ལས་ཏྲམ་དང་ལངས་ཕྱོགས་ཉེ་བ་ཡོད། འོན་ཀྱང་སྲིད་འཛིན་ཏྲམ་དང་ཁོང་གི་ཕྱག་རོགས་ཚོས་ལངས་ཕྱོགས་དེ་དམ་འཛིན་དང་བརྟན་པོ། དེ་བཞིན་དུས་ཡུན་རིང་པོར་ང་ཚོར་ཨ་མི་རི་ཀའི་ལས་ཀ་ས་ཡ་མང་པོ་མེད་པ་ཆགས་རྒྱུའི་ཨ་མི་རི་ཀའི་རིག་གནས་རྒྱུ་ནོར་བདག་དབང་རྐུ་འཁྱེར་བྱེད་པའི་གནད་དོན་ངོ་མ་མ་སེལ་གྱི་བར་འཕྲལ་སེལ་གྱི་དངོས་ཟོག་ཉོ་རྒྱུའི་ཆེད་ཚོང་སྒྱུར་བྱ་རྒྱུ་མིན་པའི་སྐོར་གྲོས་ཚོགས་གོང་མའི་འཐུས་མི་ཅག་ཤུ་མར་གྱིས་གསུངས་འདུག། གནད་དོན་མང་པོ་ཞིག་གི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གྲངས་ཉུང་དམངས་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་གྱིས་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་མོས་མཐུན་གནང་གི་མེད་པ་དང་། འོན་ཀྱང་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་གནད་དོན་ཐོག་སྲིད་འཛིན་མཆོག་དང་ལངས་ཕྱོགས་གཅིག་མཚུངས་འཛིན་གྱི་ཡོད་པ་དམངས་གཙོ་ཚོགས་པའི་འགོ་ཁྲིད་ཁོང་གིས་འགྲེལ་བརྗོད་གནང་འདུག། རྒྱལ་ས་ཝ་ཤིང་ཏོན་ནང་ཚོང་འབྲེལ་སྐོར་གྲོས་མོལ་སྐོར་ཐེངས་གཞན་ཞིག་མཇུག་སྒྲིལ་བྱས་པའི་སྐབས། ཁ་ཉིན་རེས་གཟའ་སྤེན་པའི་ཉིན་ཏྲམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་དང་མཐུན་གྲོས་བྱུང་བའི་འཆར་ཟིན་མདོར་བསྡུས་ཤིག་གསལ་བསྒྲགས་གནང་ཡོད་པ་དང་། གནད་དོན་ཐོག་ཞིབ་ཕྲའི་གནས་ཚུལ་གང་ཡང་ཐོན་མེད་པ་དང་། འོན་ཀྱང་ཨ་མི་རི་ཀ་དང་རྒྱ་ནག་དབར་གྲོས་མཐུན་བྱུང་བ་དེ་ཡིས་རྒྱ་མིའི་དངོས་ཟོག་ཐོག་བཀལ་བའི་སྲིད་འཛིན་ཏྲམ་གྱི་སྒོ་ཁྲལ་གནས་སྐབས་རིང་མཚམས་འཇོག་བྱ་རྒྱུ་དང་། རྒྱ་ནག་ཕྱོགས་ནས་ཨ་མི་རི་ཀའི་སོ་ནམ་ཞིང་ལས་དང་ནུས་ཤུགས་ཀྱི་ཐོན་ཟོག་ཉོ་རྒྱུ་མང་དུ་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རེད་འདུག། རང་དབང་ཚོང་འབྲེལ་ལ་རྒྱབ་སྐྱོར་བ་དཔལ་འབྱོར་རིག་པ་བ་མང་པོ་ཞིག་གིས་རྒྱལ་ཁབ་གཉིས་བར་དངངས་འཚབ་ཆུང་དུ་གཏོང་རྒྱུའི་གྲོས་མཐུན་དེར་བསྔགས་བརྗོད་གནང་ཡོད་པ་དང་། འོན་ཀྱང་སྲིད་འཛིན་ཏྲམ་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་ཚོས་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་བྱ་རྒྱུ་ནས་ཕྱིར་བཤིག་བརྒྱབ་ཀྱི་ཡོད་པའི་བློ་འཚབ་གསལ་བརྗོད་བྱས་ཡོད་པ་རེད་འདུག། ཁོང་གི་ཚོང་འབྲེལ་གྲོས་མཐུན་དེ་ནི་དོན་གནད་ཆེན་པོའི་ཡར་རྒྱས་ཀྱི་རྟགས་མཚན་ཞིག་ཡིན་པ་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སི་ཊི་ཝེན་མུ་ནུ་ཆིན་ཡིས་ནན་བརྗོད་གནང་ཡོད་པ་དང་། འོན་ཀྱང་རྒྱལ་ནང་གི་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་ཤུགས་ཆེ་འཛིན་པའི་ཏྲམ་འཛིན་སྐྱོང་ཁང་གི་དཔོན་རིགས་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བར་ལི་ཊི་ཛར་ཡིས་གནད་དོན་ཐོག་རང་གི་འཁྲུལ་མེད་ལ་ངེས་གཏན་མེད་པའི་སྐོར་གསུངས་འདུག་པ་དང་ཆབས་ཅིག་ཨ་མི་རི་ཀའི་ཕྱིར་ཚོང་མང་བ་བྱ་རྒྱུའི་ཆེད་རྒྱ་ནག་གིས་རང་གི་ཁྲོམ་ར་སྒོ་མོ་ཕྱེ་རྒྱུ་དེ་གལ་ཆེའི་གནད་དོན་ཞིག་ཡིན་པ་དང་། འོན་ཀྱང་དེ་བས་གལ་འགངས་ཆེ་བའི་གནད་དོན་གཞན་དེ་ནི་བཙན་ཤུགས་ཀྱིས་འཕྲུལ་རིག་སྤོས་ཤུགས་གློག་ལམ་དྲ་སྦྲེལ་གྱི་རྐུ་འཁྱེར། དེ་བཞིན་ང་ཚོའི་འཕྲུལ་རིག་གསར་གཏོད་དང་ལེགས་བཅོས་ལ་སྲུང་སྐྱོབ་བྱ་རྒྱུའི་གནད་དོན་དེ་ཚོ་གལ་འགངས་ཆེན་པོ་ཡིན་པའི་སྐོར་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལི་ཊི་ཛར་ཡིས་ཁ་ཉིན་རེས་གཟའ་ཉི་མའི་ཉིན་སྤེལ་བའི་ཕྱིར་བསྒྲགས་ནང་འགྲེལ་བརྗོད་གནང་འདུག། སྲིད་འཛིན་ཀྲམ་ཆབ་སྲིད་འཛིན་སྐྱོང་ཁང་ནང་ཡོད་པའི་རྒྱལ་ནང་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཚོས་ཡུལ་ནང་ཟུང་འབྲེལ་གྱི་ཚོང་ལས་གཉེར་དགོས་པར་བཟོ་ཚོང་ལས་ཁང་ཚོར་བཙན་ཤེད་མ་བྱས་པར། རྒྱ་ནག་གིས་རང་གི་ཁྲོམ་རར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོར་སྒོ་མོ་ཕྱེ་དགོས་པའི་ཐོག་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་སྣང་མེད་བསྐྱུར་འཇོག་གིས་རྒྱལ་ནང་བཟོ་ཚོང་ལས་ཁང་ལ་དྲང་བདེན་མ་ཡིན་པའི་གུན་གསབ་སྤྲོད་རྒྱུ་རྒྱ་ནག་གིས་མཚམས་འཇོག་བྱེད་དགོས་པའི་སྐོར་འགྲེལ་བརྗོད་གནང་འདུག། གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་གྱིས་རང་དབང་ཚོང་འབྲེལ་ལ་དུས་ཡུན་རིང་པོ་ནས་ཐེ་ཚོམ་གནང་མཁན་ཞིག་དང་། དབྱིན་སྐད་དུ་Trans-Pacific Partnership ཚོང་འབྲེལ་གནད་དོན་ཐོག་སྲིད་འཛིན་བྷ་རག་ཨོ་བྷ་མ་དང་མི་མཐུན་པ་ཡོད་པ་དང་། བྱང་ཨ་མི་རི་ཀའི་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ ཟླ་བ་རྗེས་མའི་ནང་སིང་ག་པུར་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཕན་ཚུན་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པ་དེ་ནི་བརྟན་པོ་མེད་པའི་གནས་སྟངས་ཤིག་ཆགས་པའི་སྐབས་འདིར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཐོན་གནང་སྟེ། རེས་གཟའ་མིག་དམར་ཉིན་ཁོང་གིས་སྲིད་འཛིན་ཏྲམ་དང་མཇལ་འཕྲད་གནང་གི་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། རིང་མིན་ཟླ་བ་རྗེས་མའི་ནང་སིང་ག་པུར་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཕན་ཚུན་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པ་དེ་རྟག་པ་བརྟན་པོ་མེད་པའི་གནས་སྟངས་ཤིག་ཆགས་པའི་སྐབས་འདིར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཐོན་གནང་སྟེ། ཁོང་གིས་རེས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་ཏྲམ་དང་མཇལ་འཕྲད་གནང་གི་ཡོད་པ་རེད། དེ་ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རང་གི་རྡུལ་ཕྲན་མཚོན་ཆའི་ལས་གཞི་དོར་འདོད་ཡོད་མེད་ཐད་ལ་ཨ་རིའི་སྲིད་འཛིན་ཏྲམ་གྱིས་དོགས་པ་གནང་སྟེ། རིང་མིན་གནང་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་དེ་ལམ་ལྷོང་དུ་འགྲོ་མི་འགྲོ་ལ་ཐེ་ཚོམ་ཆེན་པོ་གནང་གི་ཡོད་པ་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱི་རྒྱལ་སྲུང་འཐབ་ཇུས་དྲི་ཡུལ་ཇོན་བྷལ་ཊོན་གྱིས། དེ་སྔ་ལི་པི་ཡའི་རྒྱལ་ཁབ་ལ་གནས་ཚུལ་ཐབས་སྡུག་ཞིག་བྱུང་བ་ནང་བཞིན་བྱང་ཀོ་རི་ཡ་ལའང་འབྱུང་སྲིད་པའི་འགྲེལ་བརྗོད་གནང་བར་བརྟེན། བྱང་ཀོ་རི་ཡ་ཧ་ཅང་ཁོང་ཁྲོ་ཆེན་པོ་བྱས་ཏེ། རིང་མིན་བྱེད་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་ནས་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཏྲམ་གྱིས་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆའི་ལས་གཞི་མེད་པར་བཟོས་པ་ཡིན་ན། དེ་སྔ་ཕྱི་ལོ་2011་ལོར་ལི་པི་ཡའི་ཡུལ་གྱི་འགོ་ཁྲིད་མོ་མར་གྷ་དཱ་ཧྥིའི་སྲིད་གཞུང་མགོ་རྟིང་སློག་པ་ནང་བཞིན། བྱང་ཀོ་རི་ཡའི་སྲིད་གཞུང་མགོ་རྟིང་ནམ་ཡང་སློག་གི་མ་རེད་ཞེས་གསུངས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་རྒྱལ་སྲུང་འཐབ་ཇུས་དྲི་ཡུལ་ཇོན་བྷལ་ཊོན་གྱིས་བྱང་ཀོ་རི་ཡའི་ཐོག་སྤེལ་བའི་གཏམ་བཤད་དེ་ལ་བྱང་ཀོ་རི་ཡའི་སྲིད་གཞུང་ཧ་ཅང་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། གཟའ་འཁོར་འདིའི་ནང་རྒྱལ་སྤྱིའི་རྟོག་ཞིབ་པ་དང་གསར་འགོད་པ་བཅས་ཡོད་པའི་ཐོག་ནས་བྱང་ཀོ་རི་ཡས་ཕུང་ཀེ་རིའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་ཡུལ་དེ་མེད་པར་བཟོ་རྒྱུའི་འཆར་གཞི་ཡོད་པ་དེའི་ཐོག་ནས་བྱང་ཀོ་རི་ཡས་རང་གིས་ཁས་ལེན་བྱས་པའི་ལམ་ཕྱོགས་སུ་བསྐྱོད་ཀྱི་ཡོད་མེད་དེ་ནས་ཤེས་རྟོགས་ཡོང་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་བསྐྱང་འཆར་ཡོད་པའི་ལྷན་ཚོགས་ནས་ཕྱོགས་གཉིས་ཀྱི་རེ་བ་དང་བསྒྲུབ་བྱ་ཁག་མི་འདྲ་བ་ཡོད་པའི་འགྲེལ་བརྗོད་བྱས་འདུག། བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་ཐད་གྲོས་བསྡུར་བྱེད་འདོད་བྱེད་བཞིན་ཡོད་ན་ཡང་། བྱང་ཀོ་རི་ཡའི་སྲིད་གཞུང་གིས་ད་ལྟ་བར་དུ་རྡུལ་ཕྲན་གྱི་གནད་དོན་སྐོར་རིང་མིན་སིང་ག་པུར་དུ་བྱེད་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་སྐབས་ཁས་ལེན་བྱེད་ཀྱི་ཡིན་ཞེས་བརྗོད་མེད་ཅིང་། ད་དུང་དེ་བས་གལ་ཆེ་བ་ཞིག་ལ། བྱང་ཀོ་རི་ཡས་ཀོ་རི་ཡའི་ཕྱེད་གླིང་ཡོངས་རྫོགས་ཀྱི་ནང་རྡུལ་ཕྲན་མཚོན་ཆ་མེད་པར་བཟོ་འདོད་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། དེས་གོ་དོན་ག་རེ་ཡིན་ཞེས་བརྗོད་ན། ཀོ་རི་ཡའི་ཕྱེད་གླིང་གི་ནང་བྱང་ཀོ་རི་ཡ་གཅིག་པུས་རྡུལ་ཕྲན་མཚོན་ཆ་ཙམ་མ་ཟད། ལྷོ་ཀོ་རི་ཡའི་ནང་ཡོད་པའི་ཨ་མི་རི་ཀའི་རྡུལ་ཕྲན་མཚོན་ཆའི་རིགས་ཀྱང་མེད་པར་བཟོ་དགོས་ཞེས་ཟེར་གྱི་ཡོད་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་མེད་པར་བཟོ་རྒྱུ་དེ་ནི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་གོམ་སྟབས་དང་པོ་དེ་ཡིན་ལུགས། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཨོ་བྷ་མའི་སྐབས་ཀྱི་ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་ཇེམ་སི་ཁླེ་པར་གྱིས་གསུངས་ཡོད་པ་རེད། འོན་ཀྱང་ཁོང་གིས་ད་ལྟའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་གློ་བུར་དུ་ ཐུག་འཕྲད་གནང་རྒྱུའི་འཆར་གཞི་དེ་ནི་ཧོལ་རྒྱུག་གི་རང་བཞིན་ཞིག་ཡིན་པ་དང་། དེ་ནི་ནོར་འཁྲུལ་ཞིག་ཡིན་པར་ངོས་འཛིན་དང་སྦྲགས། དང་ཐོག་ཆེས་མཐོའི་ལྷན་ཚོགས་མ་གནང་གོང་དུ་བྱང་ཀོ་རི་ཡའི་དགོས་འདུན་དེ་དག་འགྲུབ་པར་བྱ་རྒྱུར་ཞི་བའི་གྲོས་མཐུན་ཞིག་འཇོག་དགོས་པ་དང་། དེ་བཞིན་བྱང་ཀོ་རི་ཡའི་འབྲེལ་ཡོད་མི་སྣ་དང་ཨ་མི་རི་ཀའི་འབྲེལ་ཡོད་མི་སྣ་ཕན་ཚུན་ཐུག་འཕྲད་གྲོས་མོལ་བྱེད་རེས་བྱས་པའི་གནས་ཚུལ་རྣམས་འཛམ་གླིང་མང་ཚོགས་ལ་གོ་རྟོགས་སྤེལ་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་གློ་བུར་ཐོལ་རྒྱག་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པའི་གནས་ཚུལ་ལ་གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་དུས་དྲན་འབར་མདེལ་འཕེན་མཁན་གནམ་གྲུ་དེ་དག་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་དམག་སྦྱོང་བྱས་པ་དེར་ཝི་ཏི་ནམ་གྱིས་རང་བཙན་གྱི་ས་ཆའི་བདག་དབང་ལ་ཁྲིམས་འགལ་བྱས་ཡོད་པའི་སྐྱོན་བརྗོད་བྱས་པ་དང་། དེ་བཞིན་ཧྥི་ལི་པིན་ནས་ཀྱང་རྒྱ་ནག་གི་གནམ་དམག་དེ་རྩོད་རྙོག་ཡོད་པའི་པ་ར་སེལ་གླིང་ཕྲན་ཁུལ་དུ་ཡོང་བ་དེར་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་བཤད་འདུག་ཡིན་ན་ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གནས་ཚུལ་ཆུང་ཙག་དེ་ཆེན་པོ་བཟོ་རྒྱུ་མེད་ཅེས་འགྲེལ་བཤད་བརྒྱབ་ཡོད་པ་བཅས་ཀྱི་སྐོར་བྱེས་བཞུགས་བློ་བཟང་ཚུལ་ཁྲིམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཉེ་བའི་ཆར་རྒྱ་ནག་གིས་དུས་དྲན་འབར་མདེལ་འཕེན་ཐུབ་པའི་གནམ་གྲུ་H-6K རྟགས་ཅན་དེ་བཞིན་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་པ་ར་སེལ་གླིང་ཕྲན་དུ་མར་བབས་པ་དང་ཡར་འཕུར་བ་སོགས་བྱས་པ་དེ་ནི་ཝི་ཏི་ནམ་གྱི་རང་བཙན་གྱི་ས་ཆའི་བདག་དབང་ལ་ཁྲིམས་འགལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། དྲག་པོའི་གནམ་ཐང་ས་ཁུལ་དེར་འཕུར་སྐྱོད་བྱས་པ་དེ་དག་ཁུལ་དེར་བརྟན་ལྷིང་མེད་པ་བཟོ་བ་དང་། དངངས་འཚབ་ཁོར་ཡུག་བསྐྲུན་པ། ཞི་བདེ་བརྟན་ལྷིང་དང་མཐུན་འགྱུར་གྱི་ཁོར་ཡུག་བསྐྲུན་རྒྱུའི་བྱ་ཐབས་ཤིག་མ་རེད་ཅེས་ཝི་ཏི་ནམ་གྱི་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ་ལི་ཐི་ཐུའུ་ཧང་གིས་གཏམ་བཤད་བྱས་འདུག་དེ་བཞིན་ཧྥི་ལི་པིན་གྱིས་ཀྱང་རེས་གཟའ་ཟླ་བའི་ཉིན་གནམ་དམག་འབར་མདེལ་འཕེན་མཁན་གནམ་གྲུ་རྩོད་རྙོག་ཡོད་པའི་པ་ར་སེལ་གླིང་ཕྲན་དུ་སླེབས་པ་དེ་ནི་ཉེན་ཚབས་ཆེ་བའི་གནད་དོན་ཞིག་ཡིན་སྟབས། ཕྱི་སྲིད་ལས་ཁུངས་ནས་ཀྱང་གཞུང་འབྲེལ་བརྒྱུད་དེ་རྒྱ་ནག་ལ་ངོ་རྒོལ་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག་ཝི་ཏི་ནམ་དང་རྒྱ་ནག་གཉིས་དབར་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐོག་རྒྱུན་རིང་ནས་རྩོད་རྙོག་ཐུག་ཡོད་པ་རེད། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐད་མ་ལེ་ཤི་ཡ་དང་སྦུར་ནེའོ། ཐའེ་ཝན་བཅས་ནས་ཀྱང་རང་རང་སོ་སོའི་བདག་ཐོབ་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། ཝི་ཏི་ནམ་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུང་གིས་ཝི་ཏི་ནམ་ནས་རྒྱ་ནག་གིས་ས་ཁུལ་དེར་ལས་དོན་ཚང་མ་མཚམས་འཇོག་བྱ་དགོས་པ་དང་། དྲག་པོའི་རྟེན་གཞི་བསྐྲུན་རྒྱུ་དེ་ཡང་མཚམས་འཇོག་བྱ་དགོས་པ་དང་། ཧུང་སུང་གླིང་ཕྲན་ཁག་ཝི་ཏི་ནམ་གྱི་རང་དབང་གི་བདག་དབང་ས་ཁུལ་ལ་སྲུང་བརྩི་ཞུ་དགོས་ཅེས་རེ་འདུན་བཏོན་འདུག་ཡིན་ན་ཡང་པེ་ཅིན་དུ་ཡོད་པའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས་སྤྱིར་བཏང་དྲག་པོའི་དམག་སྦྱོང་ཞིག་ཡིན་པས་དེ་གནས་ཚུལ་ཆེན་པོ་བཟོ་རྒྱུ་ཡོད་མ་རེད་ཅེས་བཤད་འདུག་སྔོན་དུ་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལྟར་ན། པར་ལེ་གླིང་ཕྲན་དེ་དག་སྒང་རྒྱ་ནག་གིས་མེ་ཤུགས་འཕུར་མདའ་བཙུགས་ཡོད་པའི་ཐད་ལ་ཝི་ཏི་ནམ་གཞུང་གིས་གླིང་ཕྲན་ཁག་ནང་བཙུགས་པའི་དྲག་པོའི་གོ་མཚོན་ཚང་མ་ཕྱིར་འཐེན་བྱ་དགོས་པའི་རེ་འདུན་བཏོན་ཡོད་པ་དེའི་ལན་དུ་རྒྱ་ནག་གཞུང་གིས་གླིང་ཕྲན་དེ་དག་སྒང་དྲག་པོའི་དམག་དཔུང་དང་གོ་མཚོན་བཞག་པ་དེ་དག་རྒྱ་ནག་གི་སྲུང་སྐྱོབ་ཆེད་དུ་ཡིན་པ་ལས་རྒྱལ་ཁབ་གཅིག་ལ་འབེན་བཙུགས་པ་ཞིག་མ་རེད། དེ་ནི་ཁྲིམས་ཐོག་ནས་རང་དབང་ཡོད་པ་ཞིག་ཡིན་ཅེས་བཤད་འདུག་ཧྥི་ལི་པིན་གྱི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་དུ་ཏར་ཏི་གིས་དེ་སྔོན་སྤྱི་ལོ་2016ལོར་འཛམ་གླིང་བར་འདུམ་ཁྲིམས་ཁང་གིས་ཐག་གཅོད་བྱས་པ་དེར་ཕྱིར་བཤོལ་བྱས་པ་དེ་ནི་ནོར་འཁྲུལ་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་དང་། དེའི་ཐད་སྲིད་འཛིན་དུ་ཏར་ཏི་གིས་ཕྱི་འབྲེལ་སྲིད་ཇུས་ལ་བསྐྱར་ཞིབ་བྱ་དགོས་པའི་དགོས་འདུན་བཏོན་འདུག་ང་ཚོས་རྒྱུན་ལྡན་ལྟར་དམག་ལ་ངོ་རྒོལ་ཡོད། ཡིན་ན་ཡང་ང་ཚོར་དྲག་པོའི་དཔུང་གིས་འཇིགས་སྣང་བསྐུལ་བ་དེར་ང་ཚོའི་ངོས་ནས་ཁ་གཏད་གཅོག་དགོས་པ་དེ་ང་ཚོའི་ལས་འགན་ཡིན་ཅེས་ཧྥི་ལི་པིན་གྱི་ཕྱི་སྲིད་བློན་ཆེན་ཟུར་པ་ཨེལ་བར་ཌེལ་རོ་ས་རེ་གིས་སྲིད་འཛིན་དུ་ཏར་ཏི་ལ་འབོད་སྐུལ་ཞུས་འདུག་ཡིན་ན་ཡང་སྲིད་འཛིན་དུ་ཏར་ཏི་གིས་རྒྱ་ནག་མཉམ་དུ་གདོང་ཐུག་བྱ་རྒྱུའི་ཉེན་ཁ་དེ་ལས་གཡོལ་ཐབས་དང་། རྡོ་སྣུམ་ཕྱུག་པའི་གཏེར་ཁ་རྣམས་རྒྱ་ནག་དང་མཉམ་འབྲེལ་གྱིས་འཚོལ་ཞིབ་དང་ཡར་རྒྱས་གཏོང་དགོས་ཅེས་བཤད་འདུག། རྒྱལ་སྤྱིའི་གསར་འགྱུར་ཐོག་གནས་ཚུལ་སྤེལ་བའི་ནང་བཤད་པ་ལྟར་ན། རྒྱ་ནག་གི་ས་ཁུལ་མི་འདྲ་བའི་མིའི་ཡོང་འབབ་ཀྱི་ཁྱད་པར་ཧ་ཅང་ཆེན་པོ་ཡོད་པ་ནི། ཨ་སྒོར་40000་ནས་60000་གི་བར་ཁྱད་པར་ཡོད་པ་དང་། ཧྲང་ཧའེ་དང་པེ་ཅིང་གི་མིའི་ཡོང་འབབ་དེ་ཧ་ལམ་སུད་སི་མིའི་ཡོང་འབབ་དང་མཚུངས་ཀྱི་ཡོད་རུང་། གཞན་པའི་ས་ཁུལ་གྱི་མིའི་ཡོང་འབབ་དེ་གོ་ཏི་མ་ལ་ཡི་མིའི་ཡོང་འབབ་ལས་མེད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཉེ་ཆར་བོ་ཞུན་ཉིའུ་ཟེར་བའི་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གི་ས་ཁུལ་མི་འདྲ་བའི་མིའི་ཡོང་འབབ་ཀྱི་བར་ཁྱད་དེ་ཧ་ཅང་ཆེན་པོ་ཡིན་པ་ནི། ཨ་སྒོར་40000་དང་60000་གི་བར་ཡིན་པ་དང་། དེ་ཡང་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་དང་པེ་ཅིང་གི་མིའི་ཡོང་འབབ་དེ་ཡོ་རོབ་ཀྱི་རྒྱལ་ཁབ་སུད་སིའི་མིའི་ཡོང་འབབ་དང་མཚུངས་ཀྱི་ཡོད་རུང་། གཞན་པའི་ས་ཁུལ་གྱི་མིའི་ཡོང་འབབ་དེ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཝ་ཏི་མ་ལའི་མིའི་ཡོང་འབབ་ལས་མེད་པ་བཤད་བཞག་རྒྱ་ནག་སྐམ་སའི་ཞིང་ཆེན་དང་ས་ཁུལ་དང་། དེ་ཡང་བྱང་ཤར་ནས་ཀྲུང་ཡོན་ཟེར་བའི་དབུས་དང་མཚོ་ཁའི་རྒྱ་རྒྱུད་ཀྱི་ས་ཁུལ་ཁྱོན་31་དང་ས་གནས་ཀྱི་དཔལ་འབྱོར་གྱི་སྟོབས་ཤུགས་ཀྱི་བར་ཁྱད་དེ་ཧ་ཅང་ཆེན་པོ་ཡོད་པ་རེད། ད་དུང་པའོ་ཞུན་ཉིའུ་གསར་ཁང་གིས་བཤད་དོན། ས་ཁུལ་དེ་དག་གི་གྲོང་མི་ཁ་ཤས་ཀྱི་ཡོང་འབབ་དེ་ཡར་རྒྱས་ལྡན་པའི་རྒྱལ་ཁབ་ཀྱི་ཡོང་འབབ་དང་མཚུངས་ཀྱི་ཡོད་པ་དང་། དཔེར་ན་རླངས་འཁོར་ཆེས་གསར་ཤོས་ཀྱི་གློག་གི་སྒུལ་ཤུགས་ཀྱི་གནས་གོང་ཆེ་བའི་རླངས་འཁོར་སོགས་སྔོན་ཐོན་གྱི་ཞབས་ཞུའི་རིགས་མི་སྒེར་གྱིས་ལོངས་སྤྱོད་བྱེད་ཀྱི་ཡོད་པ་རེད། དེ་དང་བསྡུར་ཚད་ཞིག་བྱས་པ་ཡིན་ན། ཞིང་ཁུལ་ལ་རང་འགུལ་ཆུ་མཁོ་འདོན་དང་གློག་སོགས་རྨང་གཞིའི་འཛུགས་སྐྲུན་ལྡང་ངེས་མེད་པ་བཅས་ཡིན་པ་རེད། མིའི་ཡོང་འབབ་ཀྱི་ངོས་ནས་བཤད་ན། ཧྲང་ཧའེ་དང་པེ་ཅིང་ལྟ་བུའི་ཚད་མཐོའི་གྲོང་ཁྱེར་གྱི་མིའི་ཡོང་འབབ་ཆ་སྙོམས་བྱས་ན། ན་ནིང་གི་ལོ་རེའི་ཡོང་འབབ་དེ་ཨ་སྒོར་50000་ནས་30000་བར་ཡིན་པས། དེ་ནི་སུད་སི་དང་ཨ་མི་རི་ཀའི་མིའི་ཡོང་འབབ་དང་ཧ་ལམ་མཚུངས་ཀྱི་ཡོད་པ་རེད། ཡིན་ནའི་ཀུའེ་ཀྲོའུ་དང་ཡུན་ནན། ཀན་སུའུ་བཅས་ཞིང་ཆེན་གསུམ་པོ་དེ་ནི་ཡར་རྒྱས་མེད་པའི་ཞིང་ཆེན་གྱི་ཁོངས་ཡིན་པ་དང་། ཞིང་ཆེན་དེ་དག་གི་ལོ་རེའི་མིའི་ཡོང་འབབ་དེ་ཨ་སྒོར་10000་ཡང་ཟིན་གྱི་མེད་པས། དེ་ནི་ཡུ་རེན་དང་སཱ་ཝུ་ཏུ། གུ་ཏི་མ་ལ་བཅས་དང་མཚུངས་ཀྱི་ཡོད་པ་རེད། ཡིན་ནའི་དབྱེ་ཞིབ་མི་སྣས་འཛམ་གླིང་ཐོག་གི་དཔལ་འབྱོར་ཡར་རྒྱས་ལྡན་པ་ཚོའི་ཉམས་མྱོང་གི་ཐོག་ནས་མངོན་པར། རྒྱ་ནག་གི་འབྱོར་ལྡན་དང་དབུལ་ཕོངས་ཀྱི་ས་ཁུལ་གྱི་མིའི་ཡོང་འབབ་ཀྱི་བར་ཁྱད་དེ་དུས་ཚོད་ལ་བརྟེན་ནས་བར་ཁྱད་ཆུང་དུ་འགྲོ་གི་ཡོད་པ་དེ་ཡིན། ཡང་གནས་ཚུལ་སྤེལ་བའི་ནང་དབྱེ་ཞིབ་མི་སྣ་གཅིག་གིས་སྐད་ཆ་ལུང་འདྲེན་བྱས་དོན། རྒྱ་ནག་གི་གྲོང་ཁྱེར་ནང་གི་ཁྱིམ་ཚང་གི་ཡོང་འབབ་ཀྱི་བར་ཁྱད་དེ་སྤྱི་ལོ་2005་ལོར་བརྒྱ་ཆ་56་ཡིན་པ་དང་། སྤྱི་ལོ་2017་ལོར་བར་ཁྱད་དེ་བརྒྱ་ཆ་46་བར་ཉུང་དུ་ཕྱིན་ཡོད་པའི་གསལ་སྟོན་བྱས་བཞག་རྒྱ་ནག་གི་ཞིང་ཁུལ་གྱི་གྲོང་ཚོ་དང་ཞིང་ཁ་དེ་དག་གྲོང་ཁྱེར་ཆེན་པོ་དང་མྱུར་ཚད་མགྱོགས་པའི་ཡར་རྒྱས་ལྡན་པའི་གྲོང་ཚོ་གཙོ་བོ་བྱེད་པའི་རྒྱལ་ཁབ་ཞིག་ལ་འགྱུར་བ་འགྲོ་བཞིན་ཡོད་པ་རེད། ཡང་པོ་ཞུན་གསར་ཁང་གིས་རྒྱ་ནག་རྒྱལ་ཁབ་བསྡོམས་རྩིས་ཁང་གི་གྲངས་ཚད་གཞིར་བཟུང་གིས་ལུང་འདྲེན་བྱས་དོན། རྒྱ་ནག་གི་གྲོང་ཁྱེར་ཅན་ལ་འགྱུར་རྒྱུའི་སྤྱིའི་གྲངས་འབོར་དེ་བརྒྱ་ཆ་59་ཡིན་པ་དང་། དེའི་ནང་ཡོང་འབབ་མཐོ་ཤོས་ཀྱི་མི་འབོར་དེ་ཀོང་ཏུང་ཞིང་ཆེན་ནང་ཡོད་པ་དང་། དེ་གྲོང་ཁྱེར་ཅན་ལ་འགྱུར་བ་དེ་བརྒྱ་ཆ་70་ཡིན་པ་རེད། དེ་བསྡུར་ཚད་ཞིག་བྱས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་བསྡོམས་རྩིས་ཁང་གི་གྲངས་འབོར་ཐོག་ནས་མངོན་པར། ཨ་མི་རི་ཀའི་གྲོང་ཁྱེར་ཅན་དེ་བརྒྱ་ཆ་82་ཡིན་པ་དང་། ཐའི་ལེན་ཌའི་གྲོང་ཁྱེར་ཅན་དེ་བརྒྱ་ཆ་50་ཡིན་པ། རྒྱ་གར་གྱི་གྲོང་ཁྱེར་ཅན་དེ་བརྒྱ་ཆ་33་བཅས་ཡིན་པ་རེད། དེ་རིང་གི་སོ་ཡ་ལའི་གླུ་གཞས་ལས་རིམ་ནང་བོད་ཀྱི་ནང་མ་སྟོད་གཞས་ཀྱི་གླུ་གཞས་ཁག་ཅིག་གསན་རོགས་གནང་། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་གཙོ་བོ་ནང་མ་ཞེས་པའི་བྱུང་རབས་ལོ་རྒྱུས་དང་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། དེ་ཡང་དུས་རབས་བདུན་པའི་ནང་སློབ་དཔོན་ཙནྡྲ་གོ་མིས་མཛད་པའི་ཕྱག་དེབ་གར་ཐིག་མགྲིན་དབྱངས་རྔ་དབྱངས་ ང་བུབ་སི་རྣམས་ཀྱི་མན་ངག་ཅེས་པའི་ཕྱག་དེབ་རྩོམ་སྒྲིག་གནང་ཡོད་པ་མང་ཆེ་བ་ཆོས་ཕྱོགས་ཀྱི་རོལ་མོ་འབུབ་དཀྲོལ་སྐོར་ཡིན་ན་ཡང་། དེའི་ནང་ཚན་དབྱངས་ཀྱི་བཀའ་ཆབ་ནང་ཨོ་གླུར་བླངས་བདེ་ལེགས་ཀུན་འདུས་ཀྱི་གླུ་ཞེས་པའི་གླུའི་རྣམ་གྲངས་35་ཙམ་འཁོད་ཡོད་པ་དེའི་ནང་ནས་ཨང་11་པ་ཞང་ཞུང་མང་ནང་མའི་གཞས་ཞེས་འཁོད་ཡོད་པ་དེས་ནང་མའི་གླུ་གཞས་དེ་དུས་རབས་7་པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཡོད་པ་དང་། དེ་བས་སྔ་བ་ཞང་ཞུང་མངའ་འབངས་སྐབས་ཀྱང་ཡོད་སྲིད་པ་ཞིག་ཡིན་པ་རེད། དེ་སྔ་བོད་གཞུང་གིས་བཀའ་འཁྲོལ་གནང་མྱོང་ཡོད་པ་དང་། ལྷ་ས་བོད་ལྗོངས་སློབ་གྲྭ་ཆེན་མོའི་རོལ་ཆའི་དགེ་རྒན་ཞོལ་ཁང་བསོད་ནམས་དར་རྒྱས་ལགས་ཀྱིས་རྩོམ་སྒྲིག་ཕྱོགས་བསྡུས་གནང་བའི་གླུ་གར་རྒྱ་མཚོ་ཞེས་པའི་ནང་ངོ་སྤྲོད་གནང་ཡོད་པ་རེད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ལས་རིམ་ནང་བོད་ཀྱི་སྲོལ་རྒྱུན་གླུ་གཞས་ཁོངས་ནང་མ་སྟོད་གཞས་ཞེས་པའི་ནང་ནས་ནང་མའི་སྐོར་ངོ་སྤྲོད་དང་གླུ་གཞས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ནང་མ་དང་སྟོད་གཞས་གཉིས་དབར་གྱི་ཁྱད་པར་དེ་ང་ཚོའི་ཟླ་བ་སྔོན་མའི་སོ་ཡ་ལ་ལས་རིམ་ནང་བོད་གཞུང་ཟློས་གར་ཚོགས་པའི་རོལ་ཆའི་དགེ་རྒན་ཟུར་པ་རྒན་མགོན་པོ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ང་ཚོས་རྒྱང་སྲིང་ཞུས་ཟིན་པ་རེད། ནང་མ་ཞེས་པའི་གླུ་གཞས་དེ་སྔར་བོད་ཀྱི་ཆོས་རྒྱལ་གདུང་རྒྱུད་ཕྱོགས་གཉིས་སུ་གྱེས་ནས་མངའ་རིས་ཕྱོགས་ཀྱི་ཆོས་རྒྱལ་གདུང་རྒྱུད་ཡོད་པ་དེའི་སྐབས་སུ་དར་སྲོལ་ཡོད་པ་ལོ་རྒྱུས་ཀྱི་ཡིག་ཆ་ཁག་ནང་གསལ་པོ་ཡོད་པ་རེད། དེ་རྗེས་དབུས་གཙང་ཕྱོགས་སུ་བོད་ཀྱི་རྒྱལ་པོ་སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་ཁོང་རང་ཉིད་ཟློས་གར་ལ་དགའ་མོས་ཆེན་པོ་ཡོད་སྟབས། སྟོད་མངའ་རིས་ནས་གར་མཁན་ཁྱི་གུ་དོན་གྲུབ་དང་ཇོ་བཟང་སོགས་ཆེད་འབོད་ཀྱིས་གར་རོལ་གྱི་སྲོལ་བཏོད་པ་དང་། གླུ་གཞས་ཀྱང་མང་པོ་ཞིག་དར་སྤེལ་གནང་ཡོད་པ་རེད། ཡང་འགའ་ཤས་ཀྱིས་རྒྱ་གར་གྱི་སྐད་ནག་མ་ཞེས་པ་ཟུར་ཆག་ནས་ནང་མ་ཞེས་བོས་པའི་བཞེད་ཚུལ་ཡོད་ན་ཡང་། ཁུངས་ལྡན་གཞི་བཅོལ་བྱེད་ཡུལ་གྱི་ལོ་རྒྱུས་དང་ཡིག་ཆའི་དཔང་རྟགས་ད་བར་རྙེད་སོན་གང་ཡང་བྱུང་མེད་པ་རེད། ད་ལྟའི་ལྷ་སའི་ནང་མ་ཞེས་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ་གཞིས་ཀ་རྩེ་བསམ་གྲུབ་ཕོ་བྲང་ནང་གསེར་ཁྲིར་མངའ་གསོལ་ཞུས་རྗེས་བོད་ཀྱི་རྒྱལ་ས་གཞིས་ཀ་རྩེ་ནས་ལྷ་སར་སྤོས་གནང་བའི་རྗེས་སུ་གཞུང་འབྲེལ་མཛད་སྒོ་ཁག་ཏུ་གླུ་གར་རོལ་མོའི་མཆོད་པ་སོགས་གཏོང་རྒྱུའི་ཆེད་དུ་སྡེ་སྲིད་སངས་རྒྱས་རྒྱ་མཚོས་མངའ་རིས་ནས་རོལ་མོ་ལ་མཁས་པ་གུ་ཏི་དང་གུ་ཏིའི་བུ་བཀྲ་ཤིས་ཚེ་བརྟན་སོགས་ཆེད་འབོད་གནང་སྟེ་གར་པ་གསོ་སྐྱོང་མཛད་པ་དང་། སུ་ན་དང་འདབ་མ་ཞེས་པའི་རོལ་མོ་གཏོང་སྲོལ་ཀྱང་བཙུགས་ནས་གཞུང་འབྲེལ་མཛད་སྒོ་ཁག་དང་རོལ་དབྱངས་ཀྱི་མཆོད་པའི་བསྟོད་ཚིག་ཁག་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྤྱི་ལོ་1650་ང་གྲངས་ནས་1959་བོད་རང་བཙན་ཡིན་པའི་བར་ལོ་ངོ་300་ལྷག་ཙམ་རིང་རོལ་དབྱངས་གཏོང་སྲོལ་འདི་མི་ཉམས་པར་གནས་ཡོད་པ་ཞིག་རེད། ཡང་སྐབས་དེར་སྡེ་སྲིད་སངས་རྒྱས་རྒྱ་མཚོས་ནང་མའི་སྐྱིད་སྡུག་ཞེས་པ་རྩ་འཛུགས་གནང་བ་ནས་བཟུང་སྤྱི་ལོ་1959་བར་མུ་མཐུད་དེ་རྒྱུན་འཁྱོངས་དང་ནང་མ་སྟོད་གཞས་གསར་པ་སོགས་མང་པོ་ཞིག་གསར་རྩོམ་གནང་སྟེ་ཡར་རྒྱས་མང་པོ་བཏང་ཡོད་པ་རེད། སྤྱི་ལོ་1930འི་ནང་ལྷ་སའི་ནང་མའི་སྐྱིད་སྡུག་གི་ནང་མ་སྟོད་གཞས་ཁག་ཅིག་སྐད་པར་ནང་དབྱིན་ཇིས་སྒྲ་འཇུག་བྱས་ཏེ་དེའི་ནང་ཆུ་ཤུལ་ཨ་ཅག་ཡེ་ཤེས་ཆོས་སྒྲོན་དང་ཕོ་རོག་ལམ་བར་དང་ཞི་མི་ལམ་བར་སོགས་དར་སྲོལ་ཆེན་པོ་བྱུང་ཡོད་པའི་སྐད་པར་གྱི་ཐོག་ཡོད་པའི་ནང་མའི་གཞས་ལྔ་ཞེས་པ་དེ་གཤམ་ལ་གསན་རོགས་གནང་། སྐབས་དེ་དུས་འཛམ་གླིང་ཡོངས་སུ་སྒྲ་འཇུག་འཕྲུལ་འཁོར་ཚད་ཞན་པོ་ཡོད་པས་སྒྲ་དེ་ཕྲ་བ་དང་མགྱོགས་པ་ཡོད་པ་ཞིག་རེད། ནང་མའི་ཞག་རུ་ལྔ། དེ་ནས་སྤྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཁྱད་ནོར་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་ནས་ད་བར་ལོ་ངོ་56་སོང་ཟིན་པ་རེད། བོད་གཞུང་ཟློས་གར་ཚོགས་པ་འགོ་བཙུགས་སྐབས་ལྷ་སའི་ནང་མའི་སྐྱིད་སྡུག་ཁོངས་ཚོགས་མི་ཡིན་པ་རྒན་ཀླུ་རྩ་ལགས་དང་། སྐད་གྲགས་ཡོད་པའི་ཨ་ཇོ་རྣམ་རྒྱལ་ལགས་ཀྱི་དགེ་ཕྲུག་རྨ་བྱ་ཚེ་དབང་འགྱུར་མེད་ལགས། ཨུ་རྒྱན་ཆོས་སྒྲོན་ལགས་སོགས་བྱེས་སུ་ཡོད་པའི་ན་གཞོན་རྣམས་ལ་ནང་མ་སྟོད་གཞས་ཁག་མི་ཉམས་རྒྱུན་འཛིན་གྱིས་སློབ་ཁྲིད་གནང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་བསྟན་འཛིན་འོད་ཟེར་ལགས་ཀྱིས་བཏང་བའི་ནང་མ་རྒྱ་གར་ཤར་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི། རྒྱ་གར་ཤར་གྱི་རི་ལ་རྨ་བྱ་སྤུངས་ཐང་ཤིག་ཤིག་དཔོན་པོའི་སྒྲོ་འདོགས་སྙན་པ་རྨ་བྱ་གཅིག་ལས་མི་འདུག། རྒྱ་གར་ཤར། ཡང་ནང་མའི་གླུ་གཞས་ཁག་ནང་དུས་སྐབས་སོ་སོའི་ལོ་རྒྱུས་དང་མཐུན་པའི་གཞས་གསར་རྩོམ་དང་། དེ་བཞིན་སྤྱི་ཚོགས་ནང་གི་བླ་མ་དང་དཔོན་པོ་རྣམས་ཀྱི་བྱེད་སྟངས་སྐྱུག་བྲོ་བ་ཁག་ཅིག་ལ་ཟུར་ཟ་བྱས་ཏེ་གཞས་གསར་རྩོམ་བྱས་པའི་ཁོངས་སུ་ནང་མ་ནང་ལ་བྱུང་སྲིད་ཞེས་པ་དེའི་ཚིག་ནི། ཡ་གི་བདེ་བ་ཅན་དེ་སྐྱིད་པོ་རང་དང་ཨེ་ཡོད། མཚན་ལྡན་བླ་མ་རྣམས་ཀྱིས་ཕྱི་ལྟས་གཟིགས་ནས་ཕེབས་ཀྱིས། མ་གིའི་དམྱལ་ཁམས་18་སྡུག་པོ་རང་དང་ཨེ་ཡོད། འགོ་འདྲེན་དཔོན་པོ་རྣམས་ཀྱིས་འཚང་ཁ་བསྐྱོན་ནས་ཕེབས་ཀྱིས། ཞེས་པའི་ནང་མ་དེ་ཨ་རིར་རྟེན་གཞི་བྱས་པའི་བོད་ཀྱི་སྲོལ་རྒྱུན་ཟློས་གར་ཚོགས་པ་ལྕགས་ཟམ་པའི་གཞས་མ་ཚེ་རིང་གཡུ་སྒྲོན་དང་བཀྲ་ཤིས་དོན་གྲུབ་གཉིས་ཀྱིས་བཏང་བ་དེ་གཤམ་ལ་གསན་རོགས་གནང་། དེང་སང་བོད་ཕྱི་ནང་གཉིས་སུ་བོད་མི་ན་གཞོན་ཚོས་བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་ཟློས་གར་རོལ་དབྱངས་ལ་སྤྲོ་བ་དང་དོ་སྣང་ཆེན་པོས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་རྒྱུན་འཛིན་གནང་གི་ཡོད་པ་རེད། བོད་ནང་ལ་ཡང་རིག་གནས་གསར་བརྗེ་ཆེན་མོའི་གཏོར་སྐྱོན་ཚབས་ཆེན་བྱུང་བའི་འོག་ནས་ད་ཆ་བོད་ཀྱི་ཆོས་དང་རིག་གཞུང་མཐའ་དག་ལ་རླབས་ཆེན་གྱི་སླར་གསོའི་ལས་འགུལ་རྒྱ་མི་ཆུང་བ་ཞིག་གནང་གི་ཡོད་པའི་ཁོངས་ནས་ཁྱད་དུ་འཕགས་པའི་ངོ་མཚར་སྐྱེ་དགོས་པ་ཞིག་ནི། ལྷ་སར་ཡོད་པའི་བོད་རིགས་ལོང་བའི་ན་གཞོན་ཁག་ཅིག་གིས་བོད་ཀྱི་སྲོལ་རྒྱུན་ནང་མ་སྟོད་གཞས་ལ་སྦྱང་བརྩོན་བྱས་ཏེ། རྒྱ་ནག་ནང་འགྲན་བསྡུར་ལ་ཞུགས་ནས་ཨང་དང་པོའི་བྱ་དགའ་ཡང་ཐོབ་པ་བྱུང་འདུག་གཤམ་ལ་ངོ་དེབ་ནང་ནས་ཕབ་བཤུས་བྱས་པའི་ཟླ་ཆུང་གཙོས་པའི་ལོང་བའི་ན་གཞོན་ཚོས་ལྷ་སའི་ནང་བཏང་བའི་ནང་མའི་གཞས་ཅིག་གསན་རོགས་གནང་། ལག་ཐོགས་ཁ་པར་ནས་སྒྲ་འཇུག་བྱས་སྟབས་སྒྲ་འཇུག་སྤུས་ཀ་ཞན་པས་གསན་མཁན་རྣམ་པར་དགོངས་སེལ་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་རེས་གཟའ་སྤེན་པའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་སྒྲིལ་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145་བོད་ཟླ་4པའི་བོད་ཚེས་8། ཕྱི་ལོ་2018་ཕྱི་ཟླ་5པའི་ཕྱི་ཚེས་22་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་མཚན་གུང་ཆུ་ཚོད་དང་པོ་ནས་གཉིས་པ་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་། སྲིད་འཛིན་ཌོ་ནལ་ཊམ་གྱི་ལས་དུས་དང་པོའི་ནང་ལ་བྱང་ཀོ་རི་ཡ་དང་འབྲེལ་བའི་དཀའ་རྙོག་སེལ་ཐབས་བྱེད་ཀྱི་རེད་ཅེས་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་ཞིག་གིས་བརྗོད་འདུག། གོང་དུ་ཞུས་པའི་གནས་ཚུལ་ཁག་དང་གཞན་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་སྙན་སྒྲོན་ཞུ་རྒྱུ་ཡོད་པས་ཚང་མས་མུ་མཐུད་ནས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཕོ་བྲང་དུ་ཝི་ཐི་ནམ་ནས་ཕེབས་པའི་དད་ལྡན་80་དང་དེ་མིན་ཝི་ཐི་ནམ་གྱི་གྲོང་ཁྱེར་ཁག་གསུམ་ནང་དྲ་ལམ་བརྒྱུད་དེ་༸གོང་ས་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་རྒྱུར་མཉམ་ཞུགས་གནང་མཁན་ཁག་ཅིག་ལ་དམིགས་བསལ་གྱི་བཀའ་སློབ་སྩལ་ཡོད་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་དང་སང་ཉིན་རིང་རྒྱལ་བའི་ཕོ་བྲང་ནང་ཝེད་ནམ་གྱི་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་80་དང་གཞན་ཝེད་ནམ་གྱི་ཧ་ནོའི་དང་སའི་གོན། ཧའི་ཧྥོང་བཅས་གྲོང་ཁྱེར་གསུམ་ནས་ དྲ་ཐོག་ཏུ་མཉམ་ཞུགས་གནང་མཁན་དད་ལྡན་པ་100་ལྷག་ལ་དམིགས་བསལ་མཇལ་ཁ་དང་དོགས་འདྲི་རྣམས་ལ་བཀའ་ལན་གནང་རྒྱུའི་མཛད་རིམ་ཞིག་བསྐྱངས་བཞིན་ཡོད་པ་དང་། དེ་དག་ཐམས་ཅད་དྲ་ལམ་ཐོག་ཐད་ཀར་རྒྱང་སྲིང་གནང་བཞིན་འདུག་པས། མཛད་རིམ་དེའི་ཐོག་མར་ད་རང་ཁོང་རྣམ་པའི་སྐུ་ཚབ་ཞིག་གིས་མགོན་པོ་གང་ཉིད་མཇལ་འཕྲད་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་ངང་མཇལ་རྒྱུ་བྱུང་བར་ཁོང་རྣམས་ལ་དགའ་ཚོར་དཔག་མེད་ཡོད་པ་དང་། ད་ལན་མཛད་རིམ་དེར་ལྷན་ཞུགས་གནང་མཁན་ཡོངས་རྫོགས་ཀྱི་ཚབ་ཞུས་ནས་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་ལྡན་པའི་སྨོན་འདུན་དང་སྐྱབས་འཇུག་ཡང་ཞུས་གནང་སོང་བས། For His Holiness long, long life. Thank you. So at least I think three, four times I think this kind of meeting. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དགྱེས་ཚོར་ཆེན་པོས་ཁོང་རྣམས་ལ་ཐུགས་རྗེ་ཆེ་གསུངས་པ་དང་ཆབས་ཅིག་ད་ལན་ཁོང་རྣམས་དང་དེ་འདྲའི་མཇལ་འཕྲད་བྱུང་བ་དེ་ཐེངས་གསུམ་བཞི་ཙམ་ཡིན་པ་དང་། དྲ་ལམ་ཐོག་ཏུ་ཡང་དེ་འདྲའི་ཝེད་ནམ་གྱི་དད་ལྡན་པའི་ལྷན་དུ་བཀའ་བསྡུར་གནང་རྒྱུའི་མཐུན་རྐྱེན་ཡོད་པ་དེར་བསྔགས་བརྗོད་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱུན་ལྡན་བཞིན་དང་པོ་སྐར་མ་15་ཙམ་གྱི་རིང་སེམས་ཅན་ཐམས་ཅད་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་པ། འཛམ་གླིང་འདི་ནང་ཡོད་པའི་མི་ཐེར་འབུམ་7་ཡོད་པ་ཐམས་ཅད་ཀྱང་བྱམས་པ་དང་བརྩེ་བ་སྙིང་རྗེ་བཅས་འདོད་མཁན་གཅིག་གྱུར་ཡིན་པ། དེ་བཞིན་ཆོས་ཐམས་ཅད་ཀྱི་བསླབ་བྱ་འཚེ་བ་མེད་པ་དང་བདེ་སྐྱིད་ཡོང་ཐབས་ཡིན་པ་བཅས་ངོ་སྤྲོད་དང་འབྲེལ། གཙོ་བོ་འགྲོ་བ་མི་ཐམས་ཅད་གཅིག་གྱུར་གྱི་བསམ་བློ་གོང་འཕེལ་ཡོང་ཐབས་དང་། ཆོས་ལུགས་ཐམས་ཅད་མཐུན་སྒྲིལ་ངང་རང་སོ་སོའི་ཆོས་ཉམས་ལེན་ཐུབ་ཐབས་གཉིས་པོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་གཉིས་དེ་ཡིན་ཞེས་ངོ་སྤྲོད་གནང་སོང་། The sense of oneness of entire 7 billion human being. Then second, try to promote religious harmony. Okay. So that I want to share with you. དེའི་ཕྱིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་དོགས་འདྲི་ཞུ་རྒྱུའི་གོ་སྐབས་གནང་དུས། རྒྱལ་བའི་ཕོ་བྲང་དུ་ཆེད་བཅར་ཞུ་མཁན་རྣམས་ཙམ་མ་ཟད། དྲ་ལམ་ཐོག་ཝེད་ནམ་ནས་མཉམ་ཞུགས་གནང་མཁན་ཚོས་ཀྱང་བཀའ་འདྲི་ཞུ་བཞིན་འདུག་པས། སྤྱི་ཚོགས་ནང་ཞབས་ཞུ་སྒྲུབ་སྐབས་མི་གཞན་ལ་རླུང་ལངས་ནས་སྡིག་པ་བསགས་རྒྱུའི་དཀའ་ངལ་དག་ལ་གདོང་ལེན་གྱིས་ཞབས་ཞུ་སྒྲུབ་རྒྱུའི་ཐབས་ལམ་གང་ཡོད་མེད་དང་། མི་ཚེའི་ནང་དཀའ་ངལ་ལ་གདོང་ལེན་བྱ་ཕྱོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྒྱུན་དུ་བྱིས་པ་བཞིན་བཞད་མོ་བཞད་ནས་བཞུགས་བཞིན་ཡོད་པ་དེའི་རྒྱུ་མཚན། དེང་སྐབས་འཛམ་གླིང་ནང་ཕྱིའི་དངོས་པོ་ཡར་རྒྱས་ཤུགས་ཆེ་ཕྱིན་ཡོད་ཀྱང་། འགྲོ་བ་མིའི་ནང་གཅིག་པུར་ལུས་ནས་སྡོད་མཁན་ཇེ་མང་འགྲོ་བཞིན་ཡོད་པ་སོགས་གནད་དོན་འདྲ་མིན་ཐད་བཀའ་འདྲི་ཞུ་མཁན་བྱུང་སོང་བས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཀྱི་སྐུ་ཚེའི་སྟོད་ལ་རྒྱ་ནག་དང་རྒྱ་གར་བཅས་སུ་ཕེབས་ནས་ཚོགས་འདུ་ཆེན་པོ་ཚོའི་ནང་མཉམ་ཞུགས་གནང་སྐབས། མིའི་སེམས་ཁམས་ལ་གཞིགས་པའི་བྱ་སྤྱོད་མི་འདྲ་བ་ཡོད་པ་དག་དཔེར་བརྗོད་དུ་ལུང་འདྲེན་གྱིས། གནས་སྟངས་གང་འདྲ་ཞིག་ཡིན་ཀྱང་དེ་དག་དངོས་ཡོད་དང་མཐུན་མིན་ལ་ལྟ་ཕྱོགས། དེ་བཞིན་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ནང་སྐུ་ན་ཕྲ་བའི་དུས་ནས་དཀའ་སྡུག་འདྲ་མིན་དང་འཕྲད་པའི་ཐུགས་མྱོང་ཡོད་ཀྱང་། ནང་སེམས་ཞི་བདེ་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུ་དེ་ཕྱི་ནང་གཉིས་ཀའི་འཕྲོད་བསྟེན་དང་འབྲེལ་བ་ཡོད་པ། དེ་བཞིན་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་ནས་ད་ལྟའི་ཆར་འཛམ་གླིང་ནང་དཀའ་ངལ་ཡོད་པ་རྣམས་རིམ་པ་བཞིན་ངོ་སྤྲོད་ཀྱིས། དེ་དག་སེལ་ཐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་ཞི་བདེ་ཡོང་ཐབས་སུ་ཤེས་ཡོན་གྱི་སློབ་གསོའི་ནང་འགྱུར་བ་ཡོང་རྒྱུའི་ཐབས་ལམ་གཟིགས་བཞིན་ཡོད་པ་སོགས་ཀྱང་རིམ་པ་བཞིན་ངོ་སྤྲོད་གནང་སོང་། དེ་རིང་ཉིན་དང་པོའི་མཛད་རིམ་གྲུབ་ནས་དད་ལྡན་པ་རྣམས་རྒྱལ་བའི་ཕོ་བྲང་ནས་ཕྱིར་ཕེབས་སྐབས། ཝེད་ནམ་དུ་བཞུགས་མཁན་ཨ་རི་བ་ཤོན་མོ་སམ་ལགས་སུ། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་འདིའི་ཁྲོད་ཁོང་གིས་གནད་དོན་གང་གི་ཐོག་དོགས་འདྲི་ཞུས་མིན་བཀའ་འདྲི་ཞུས་དུས། I asked about technology today and if it was, could it be used as an འཛམ་གླིང་ནང་ཡར་རྒྱས་ཡོང་ཐབས་སུ་འཕྲུལ་ཆས་མང་པོ་ཞིག་བཟོ་བཞིན་ཡོད་པ་དེས། ང་རང་གི་བསམ་པར་ཡར་རྒྱས་ལས་སྤྱི་ཚོགས་ནང་དཀའ་ངལ་མང་བ་བཟོ་གི་ཡོད་པའི་ཚོར་བ་བྱུང་བཞིན་འདུག་པས། འདིའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་ཚུལ་བཀའ་འདྲི་ཞིག་ཞུས་པས། མགོན་པོ་གང་ཉིད་ནས་དེ་དག་འཕྲུལ་ཆས་ཀྱི་ནོར་འཁྲུལ་རྩ་བ་ནས་མིན་པ་དང་། འཕྲུལ་ཆས་དེ་དག་བེད་སྤྱོད་བྱ་མཁན་གྱི་མི་ཚོའི་བསམ་བློར་རག་ལུས་ཡོད་སྐོར་གསུངས་སོང་ལ། མིས་བྱམས་པ་དང་སྙིང་རྗེ་ལྡན་པའི་ངང་དེ་དག་བེད་སྤྱོད་བྱས་ན། འཕྲུལ་ཆས་རྣམས་ཀྱང་བཟང་ཕྱོགས་སུ་བེད་སྤྱོད་བྱ་རྒྱུ་ཡོད་པ་འདིའི་སྐོར་གསུངས་སོང་ཅེས་འགྲེལ་བརྗོད་གནང་སོང་། My name is Long Fan. This is very helpful, especially his answer about that. ཡང་ཝེད་ནམ་ནས་ཡིན་པའི་ལའོ་ཧྥང་ལགས་ཉེ་ཆར་ཁོང་གི་གྲོགས་པོ་ཞིག་འདས་གྲོངས་སུ་གྱུར་བའི་རྗེས་སེམས་སྡུག་ཆེན་པོ་བྱུང་བའི་རྐྱེན་གྱིས། དེ་དང་འབྲེལ་ནས་ཤི་བའི་གནས་སྐབས་དང་དེ་དག་ཐད་བསམ་བློ་བཏང་ཕྱོགས་སྐོར་བཀའ་འདྲི་ཞུས་འདུག་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་རྒ་ན་འཆིའི་སྡུག་བསྔལ་རྣམས་ངོ་སྤྲོད་དང་འབྲེལ། གཙོ་བོ་གཤིན་པོ་དེ་འཆི་བའི་རྗེས་སུ་རྗེས་ཤུལ་ཚོས་མ་འོངས་པའི་ལས་དོན་ལ་དམིགས་རྒྱུ་དེ་གལ་ཆེ་བ་ཡིན་པའི་ལམ་སྟོན་གནང་བ་དེས་ང་རང་ལ་ཧ་ཅང་ཕན་ཐོགས་ཆེན་པོ་བྱུང་ཞེས་ཀྱང་གསུངས་བཞིན་འདུག། The family member pass away. We need to look at the future. It's very important for me. དེ་བཞིན་མིང་ཨབ་ཆན་ལགས་ནི་སློབ་ཕྲུག་ཡིན་ཀྱང་ལས་རིམ་དེའི་ནང་མཉམ་ཞུགས་གནང་བ་ཐེངས་གསུམ་པ་དེ་རེད་འདུག་པས། Yes, of course, I feel that His Holiness have give us a great opportunity to ask him. ཁོང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་ཕྱོགས་དང་བཀའ་སློབ་བཅས་པ་ཉན་རྒྱུ་དེ་རང་ཉིད་ལ་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན་པའི་ཚོར་བ་འདུག་གང་ཡིན་ཞུས་ན། ག་དུས་༧གོང་ས་མཆོག་གི་བཀའ་སློབ་ཉན་རྒྱུ་བྱུང་ན་ཡང་། སོ་སོའི་ཉིན་རེའི་སློབ་སྦྱོང་སྦྱངས་པའི་སྐབས་སུ་གནོན་ཤུགས་ལ་གདོང་ལེན་བྱེད་ཕྱོགས་ལྟ་བུར་ཡང་ལམ་སྟོན་ངོ་སྤྲོད་གནང་གི་འདུག་དུས་རྟག་ཏུ་མི་ཚེ་དང་མི་ཚེའི་ནང་གི་དཀའ་སྡུག་ཚོར་ལྟ་ཕྱོགས་གསར་པ་རེ་རྙེད་ཀྱི་འདུག་པ་མ་ཟད། ངས་ད་ལན་གྱི་ཉམས་མྱོང་དེ་ང་རང་གཅིག་པུར་ཕན་པ་ཞིག་མ་ཡིན་པར། རོགས་པ་གཞན་པ་ཚོར་ཡང་བཤད་རྒྱུར་ངང་སྒུག་བྱ་བཞིན་ཡོད་ཅེས་ཀྱང་གསུང་བཞིན་འདུག་ཤེས་རྟོགས་བྱུང་བར་གཞིགས་ན། སང་ཉིན་ཡང་ལས་རིམ་དེ་མུ་མཐུད་ནས་རྒྱལ་བའི་ཕོ་བྲང་ནང་བསྐྱང་རྒྱུ་རེད་འདུག་པ་དང་། ཝེད་ནམ་ཁུལ་གྱི་དད་ལྡན་པ་ཚོས་ཀྱང་མུ་མཐུད་ལྷན་ཞུགས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གི་གོ་སྒྲིག་འོག་ཏུ་བཞུགས་སྒར་རྡ་རམ་ས་ལའི་འཛིན་སྐྱོང་སྦྱོང་བརྡར་ཁང་དུ། མཐོ་སློབ་འགྲིམ་བཞིན་པའི་བོད་པའི་སློབ་ཕྲུག་ཁག་ཅིག་ལ་འགོ་ཁྲིད་ཟབ་སྦྱོང་ཐེངས་གསུམ་པ་ཚོགས་ཡོད་ཅིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྦྱོང་བརྡར་དེར་ཞུགས་མཁན་སློབ་ཕྲུག་38ལ་གཏམ་བཤད་གནང་ཡོད་པའི་སྐོར། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་ན་གཞོན་རྣམས་ལ་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་དབུ་འཛུགས་གནང་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་སྤྱི་ཟླ་5པའི་ཚེས་21ནས་26བར། བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ། འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་གནང་བཞིན་ཡོད་པ་ལྟར། འདིའི་སྐོར་ཤེས་རིག་ལས་ཁུངས་མདུན་ལམ་ལམ་སྟོན་ཚན་པའི་འགན་འཛིན་རྒན་སྒྲོལ་དཀར་དབང་མོ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་སྐབས། ཁོང་གིས་ད་ལྟའི་གཞོན་སྐྱེས་རྣམས་མ་འོངས་པའི་རྒྱལ་ཁབ་ཀྱི་འགོ་ཁྲིད་ལ་ངོས་འཛིན་ཞུ་གི་ཡོད་སྟབས། ཁོང་རྣམས་ལ་ཚད་དང་ལྡན་པའི་སྦྱོང་བརྡར་ཕུལ་ནས་སྐྱེད་སྲིང་གནང་རྒྱུ་དེ་ནི་ཧ་ཅང་གནད་འགག་ཅན་ཞིག་ཏུ་འགྲེལ་བརྗོད་གནང་བཞིན་འདུག་ལ། ཟབ་སྦྱོང་འཆད་ཁྲིད་གནང་བའི་སྐབས་སུ་ཡང་གཞོན་སྐྱེས་དག་གནའ་དེང་ཟུང་འབྲེལ་གྱི་ཁྱད་ཆོས་ལྡན་པ་ཞིག་ལ་དམིགས་བཞིན་ཡོད་པ་བཅས་ངོ་སྤྲོད་གནང་བ་མ་ཟད། ཟབ་ཁྲིད་གནང་རྒྱུའི་བརྗོད་གཞི་དག་གི་སྐོར་གསུངས་གསལ། དེ་ནང་ལ་མང་ཆེ་ཅིག་ད་སྤྱི་ཚོགས་ལ་ཡ་གཏམ་བཤད་གནང་ཡག་གི་ཨ་ནི་སྒྱུ་རྩལ་ཅིག་འདུག་ཨ། དེ་འདྲས་ད་ག་ནང་བཞིན་སོ་སོ་རང་ཉིད་རང་ལ་ཡ་ཨ་ནི་སྒྱུ་རྩལ་ག་རེ་ག་རེ་ཡོད་རེད། སོ་སོའི་ནང་ལ་ཡ་ཨ་ནི་ཁྱད་ཆོས་ག་རེ་ཡོད་རེད། སོ་མང་པོ་ཅིག་ད་ད་ལྟ་ཐེ་ཚོམ་ཅིག་ཅིག་ཡོད་མེད་ཧ་མ་གོ་བ་ཅིག་བསྡད་བསྡད་ཡོད་རེད་བ། ད་རེས་འདི་འདྲའི་གི་བརྒྱུད་ནས་འདི་གའི་ཧ་གོ་བ་ཡིན་ན། ཨ་ནི་ཧ་གོ་བའི་རྗེས་ལ་ཡ་ཨ་ནི་ཡང་གོམ་པ་གཉིས་པ་དེ་འདི་སྤུས་དག་པོ་ག་འདྲས་བྱས་ཡོད་རེད། རེད་བ། དེ་ནས་གསུམ་པ་དེ་ལ་ཡ་ཡང་ཁོ་རང་ཚོ་འདི་ནང་ལོགས་ལ་ཡ་ཨ་ནི་དུས་ཚོད་ཡིན་ན་སྟངས་འཛིན་ག་འདྲས་བྱེད་དགོས་རེད། རེད་བ། དེ་ནང་བཞིན་གྱི་ཐག་གཅོད་འདི་གས་ག་འདྲས་བྱེད་དགོས་རེད། ད་སྒྱུ་རྩལ་དེ་འདྲས་ཀྱི་ཨ་ནི་ང་ཚོ་བརྗོད་གཞི་ཁ་ཤས་ཅིག་ཡོད། འདི་མིན་པའི་ང་ཚོའི་གི་ད་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་བརྗོད་གཞི་དེ་གས་སྔོན་མ་དང་འདྲ་བོ་འདྲ་བོ་རེད་ཞུ་ཡ་ཡིན། རྒྱ་གར་གྱི་མཐོ་སློབ་འདྲ་མིན་12ཙམ་གྱི་སློབ་མ་39ནས་མཉམ་ཞུགས་གནང་བཞིན་ཡོད་པའི་ཟབ་སྦྱོང་དེ་དབུ་འབྱེད་ཀྱི་མཛད་སྒོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་སོང་བ་དང་། སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཐོ་སློབ་ཀྱི་སློབ་མ་རྣམས་ལ་གདེང་སྤོབས་ཀྱི་དཀའ་ངལ་གཟིགས་ནས་སྲིད་སྐྱོང་ལ་བཀའ་འདྲི་གནང་བ་ཞིག་ལུང་འདྲེན་དང་སྦྲགས། དེའི་སྐབས་སུ་སྐུ་ཉིད་ཆུང་དུས་སློབ་གྲྭར་ཕེབས་སྐབས་གདེང་ཚོད་མེད་པ་དང་། རང་གིས་ཤེས་པ་བཤད་རྒྱུར་ཡང་ཐེ་ཚོམ་ཡོད་པ་བཅས་ཐུགས་དྲན་གསོས་པ་ཞིག་ཡིན་པ་མ་ཟད། དེ་བཞིན་ཨ་རིའི་ནང་མཐོ་སློབ་ལ་ཕེབས་སྐབས་སུ་སློབ་ཕྲུག་གཞན་པའི་ཤེས་ཚད་དང་གནས་སྟངས་བཅས་པ་མཁྱེན་རྗེས། གོ་སྐབས་ནམ་བྱུང་དམ་འཛིན་གྱིས་གཞི་ནས་སྤོབས་པ་དང་གདེང་ཚོད་གསར་པ་ཞིག་སླེབས་པའི་ཐུགས་མྱོང་ངོ་སྤྲོད་གནང་སོང་ལ། ད་སློབ་གྲྭའི་སྐབས་ལ་ང་ཌི་བེཊ་བྱེད་མཁན་དེ་འདྲས་ད་རེད་ད། ཡིན་ན་ཡང་གདེང་གི་གདེང་ཚོད་ཅིག་ཡོད་རེད་བ། དངོས་གནས་འགོ་ཁྲིད་བྱེད་ཀྱི་ཡིན་བསམ་པ་གི་འདུན་པ་དང་དེ་ག་ཚོད་གདེང་ཚོད་སླེབས་ཡ་དེ་ཕྱིས་སུ་མ་གཏོགས་སླེབས་ཡོད་མ་རེད། དེ་ཙང་ཁྱེད་རང་ཚོ་འདི་མ་བསམ་ལོ་ལོ། དང་པོ་རང་ནས་ཡང་འགོ་ཁྲིད་ལ་དེ་གང་ལ་བཟོས་རྒྱུ་ཅིག་ཡོད་རེད་བསམ་ནས་བཟོས་རྒྱུ་མ་རེད། ནེ་ཅར་དེ་ཡོད་རེད། ཡིན་ནའི་ནེ་ཅར་གི་གཉིས་ཀ་བྱེད་དགོས་དགོས་རེད་ཟེར་ཞུ་ཡ་དེ་མ་རེད་པས། ང་ཚོའི་བོད་པའི་གི་རྨང་གཞི་ཅིག་ཡོད་རེད་བ། བོད་པའི་གི་འགོ་ཁྲིད་བྱེད་ཡ་གི་རྨང་གཞི་དེ་དངོས་གནས་རང་ཡར་རྒྱས་འགྲོ་ཡ་ལ་ཨ་ནི་ཞེ་དྲག་འགྲོ་དགོས་ཀྱི་འདུག་ཡར་རྒྱས་འགྲོ་ད་ལྟ་ཡིན་ནའི་ཡང་རེད་བ། དགའ་ཆེན་འགྲོ་དགོས་ཀྱི་བ་རེད་ད། གང་ཟེར་ན་སྐད་ཆ་བཤད་ཐུབ་མཁན་ཅིག་ཡར་ལངས་བྱས་གདེང་སྤོབས་ཡོད་མཁན་འགོ་ཁྲིད་བྱེད་མཁན་ཅིག་དགོས་རེད་བ། གང་ཟེར་ན་ང་ཚོའི་རྩ་དོན་རྩོད་ཡ་དེ་གཙོ་བོ་རེད། རྩ་དོན་རྩོད་མཁན་ཡིན་པ་ཡིན་ན་ག་རེ་དགོས་ཀྱི་རེད་ང་ཚོ་ལ། འགོ་ཁྲིད། རེད་པས་མ་རེད་པས། འགོ་ཁྲིད་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་བཀའ་བློན་དྲུང་ཆེ་གཅིག་པོ་ཟེར་དགོས་མ་རེད་ད། ག་རེ་གནང་བ་ཡིན་ནའི་དགེ་རྒན་གནང་བ་ཡིན་ནའི་དགེ་རྒན་འགོ་ཁྲིད་རེད་བ། བརྒྱ་དཔོན་བཅུ་དཔོན་བུད་མེད་ཚོགས་པ་གཞོན་ནུ་སློབ་ཕྲུག་ཚོགས་པ་ག་རེ་བྱས་པ་ཡིན་ནའི་འགོ་ཁྲིད་མཁན་ཅིག་དགོས་ཀྱི་ཡོད་ད། རེད་པས་མ་རེད་པས། ཚན་རིག་མཁས་པ་ཡིན་ནའི་ཡང་འགོ་ཁྲིད་མཁན་ཅིག་ད་ལན་གྱི་ཟབ་སྦྱོང་འདིའི་སྐབས་སློབ་མ་རྣམས་ལ་ཨ་རིའི་ཌེལ་ཁར་ནེ་ཇི་སྦྱོང་བརྡར་བསྟི་གནས་ཁང་གི་རྒྱ་གར་སྡེ་ཚན་ནས་ཡིན་པའི་སྐུ་ཞབས་པུ་ནིད་གུབ་ཏ་ལགས་ཀྱིས་ སོ་སོས་སོ་སོ་འགོ་ཁྲིད་སྟངས་དང་མི་ཕན་ཚུན་འབྲེལ་བ་བྱ་ཕྱོགས། དེའི་གྲུབ་འབྲས་ལ་གཞིགས་པའི་གནོན་ཤུགས་བཅས་ལ་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་སོགས་ངོ་སྤྲོད་གནང་གི་འདུག་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། གཞུང་གི་ལས་དོན་གནང་ཕྱོགས། ཁྲིམས་དང་སྒྲིག་གཞི་ཁག་ངོ་སྤྲོད་གནང་རྒྱུ་ཙམ་མ་ཟད། བཟང་སྤྱོད་དང་ལྡན་པའི་འགོ་ཁྲིད་ཡོང་ཐབས་སོགས་ཀྱི་སྐོར་ལ་ཡང་ཟབ་ཁྲིད་གནང་བཞིན་འདུག་པས། སྲིད་སྐྱོང་མཆོག་གིས་བོད་པའི་འགོ་ཁྲིད་ཚོར་སོ་སོའི་མི་རིགས་དང་རྒྱལ་ཁབ་ཀྱི་རྩ་དོན་དང་འབྲེལ་བའི་དམིགས་བསལ་འགན་དབང་ཡོད་པ་མ་ཟད། ནང་ཆོས་ཀྱི་བྱིན་རླབས་ཀྱང་ཡོད་སྟབས། བྱམས་བརྩེ་ལྡན་པའི་འགོ་ཁྲིད་ཞིག་བྱ་ཐུབ་པ་བྱུང་རྒྱུ་དེ་ཧ་ཅང་གནད་འགག་ཅན་ཞིག་ཡིན་སྐོར་གསུང་བཞིན་འདུག། ད་ལྟ་ཁོ་རང་ཚོ་གི་སི་ཊེ་རེ་སི་ཧེན་ཌལ་བྱེད་སྟངས་བསླབ་ཀྱི་རེད། ཡིན་ནའི་མང་ཆེ་སི་ཀིལ་སི་རང་བསླབ་ཀྱི་རེད། འདི་བྱེད་དུས་འདི་བྱེད་འདི་བྱེད་ལ། ཡིན་ནའི་དང་པོ་རང་ནི་སེམས་གཏིང་ནང་ནས་རེད། ད་ང་ཚོ་ཡང་ནང་ཆོས་དེ་ཁོག་པ་ནང་འཛུལ་བྱས་ནང་རྩ་ཆེ་གི་རེད་བ། ད་འདི་བརྟན་པོ་ཡོང་ཡག་ལ་ཨ་ནི་བྱམས་སྙིང་རྗེ། ཞུམ་པ་མེད་པའི་སྙིང་སྟོབས། ཨ་ནི་དེ་ནི་གདེང་སྤོབས་དགོས་ཡ་གལ་ཆེན་པོ་ཞིག་རེད། འདི་གས་ཡོད་པ་ཡིན་ན། གདེང་སྤོབས་ཡོད་པ་ཡིན་པ་ཡིན་ན་རེད་བ། དེ་ཨ་ནི་སྐད་ཆ་བཤད་ཡ་ཡིན་པ་ཡིན་ནའི་ཁ་རི་སི་མ་ལ་རང་བཞིན་གྱིས་སླེབས་ཡོང་གི་རེད་ད། ཁ་སང་སོ་སོ་གདེང་ཚོད་ཡོད་རེད་བ། སོ་སོ་ག་རེ་བྱེད་ཀྱི་ཡོད་ན་ཡང་། ག་རེ་བཤད་ཀྱི་ཡོད་ན་ཡང་། བསམ་བློ་འཁྱེར་སྟངས་གཙང་མ་གཙང་རྐྱང་བཟང་པོ་ཅིག་ཡོད་ན། ཨ་ནི་དཔའ་ཞུམ་དགོས་ཆེ་ཡོད་མ་རེད། གཞན་མ་གཏོགས་འགོ་ཁྲིད་ལབ་ན་ལས་ཀ་དེ་ཁག་པོ་ཡོད་རེད་ད། འགྲོ་འགྲོ་བ་བསྡད་དགོས་རེད། བཤད་བཤད་པ་བསྡད་དགོས་རེད། བྱས་བྱས་པ་བསྡད་དགོས་རེད། གཟུགས་པོ་ཐང་ཆད་ཡོད། དེ་སོང་ཙང་གི་ད་རྡོག་རྡོག་ལ་འདིར་ད་འགོ་ཁྲིད་བྱེད་ཀྱི་ཡིན་ན་དང་པོ་སེམས་གཙང་མ་དགོས་རེད་ཟེར་ནའི་རེད། སོ་སོ་གི་བསམ་བློ་བརྟན་པོ་དགོས་རེད་ཟེར་ནའི་རེད། དམིགས་ཡུལ་འདི་བཞག་ས་དེ་ཆེན་པོ་ཞིག་བཞག་པའི་ཐོག་ནས། ཨ་ནི་བྱམས་སྙིང་རྗེ་ཞིག་བཞག་པའི་ཐོག་ནས་ཞུམ་པ་མེད་པའི་སྙིང་སྟོབས་དེ་དང་པོ་རང་དགོས་རེད་ཟེར། ད་རྡོག་རྡོག་འདི་ཡིན། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་གྱི་སློབ་མ་ཚོར་དབུ་འབྱེད་མཛད་སྒོ་གྲུབ་པའི་རྗེས། དེར་མཉམ་ཞུགས་གནང་དགོས་པའི་རྒྱུ་མཚན་སྐོར་བཀའ་འདྲི་ཁག་ཅིག་ཞུས་སྐབས། ངའི་མིང་བསྟན་འཛིན་ཆོས་འཛིན་རེད། ང་དེ་English Literature Graduate བྱས་པ། ང་ཚོ་ད་བོད་པ་དེ་ཚོ་སྤྱིར་བཏང་མ་བྱས་ན་དེ་ཉམ་ཆུང་ཆུང་འདྲ་ཅིག་ཡོད་ར། ད་དེ་དེང་སང་མཐོ་རིམ་སློབ་མ་ནང་ལོགས་ལ་ད་ཕྱི་ལོགས་ཅིག་ཐོན་དུས་སློབ་གྲྭ་མ་བྱས་ན་ཨ་ནི་གང་ཟག་ཁོར་ཡུག་དེ་ཚོ་འགྱུར་བ་འགྲོ་འགྲོ་དུས་ལ་ད་ཀོམ་པི་ཊི་ཤན་དེ་ཚོ་གང་ཟག་ཆེ་ར། མི་གང་ཟག་སོ་སོ་དེ་གདེང་ཚོད་སྒང་ལ་ད་དྲི་བ་ཁོ་རེ་ཡིན་ན་རེད། ག་རེ་ཡིན་ན་གང་ཟག་ཅིག་བྱས་ད། འོ་འདི་བྱེད་དུས་ལ་ད། བྱེད་སྟངས་ཅིག་ཡོད་ར། ང་ཚོ་བོད་པ་མི་མང་བོད་པ་ཕྲུ་གུ་མང་ཆེ་ད་མགོ་མ་ཚོས་ནས་སེམས་པ་ནང་ལ་ད་འཚབ་ནས་བསྡད་འདུག་ར། འདི་ལ་བྱས་ན་འདི་གོ་རྟོགས་འགྲོ་གི་ཡ་འགྲོ་ད་ཨེ་འགྲོ་འགྲོ་མི་གི་ཁས་ལེན་པ། ངའི་མིང་ང་ཆུང་ཆུང་ནས་ང་བྷ་རོ་ཊ་མཐོ་སློབ་ནས། སྤྱིར་བཏང་ནས་མི་གི་ལ་ལ་ང་འགྲོ་དེ་དཀའ་ལས་ཁག་པོ་ཡ། ཨ་ནི་དེ་ཟབ་སྦྱོང་དེ་ལ་དེ་ཡ་མི་གི་ལ་བཤད་ད་རྗེས་མ་ཕན་ཐོགས་ཡ་ཞིག་དེ་ཡར་རྒྱས་འགྲོ་ཡ་ཞིག་ ང་རང་མིང་ལ་ཚེ་རིང་བཀྲ་ཤིས་ཡིན། ཚེ་རིང་བཀྲ་ཤིས། ཨ་ནི་ང་རང་ད་ལྟ་དགེ་རྒན་འོས་སྦྱོང་བྱས་ཏེ། ད་རེ་བ་འདྲ་བོ་དེ་སྤྱིར་བཏང་ང་ཚོ་ད་བོད་པ་སྤྱི་ཚོགས་འདི་ནང་ལོགས་ལ་ནི་ང་ཚོ་ད་ལི་ཌར་ཤིབ་དེ་ང་ཚོ་དཔེ་དཀོན་པོ་ཡོད་དུས་བསམ། ད་ང་རང་འདྲ་བོ་ཅིག་ད་ལྟ་དེ་ལི་ཌར་ཤིབ་ཝོག་ཤོབ་དེ་ཐེངས་མ་དང་པོ་འདྲ་བོ་ཅིག་ཡིན། ཨ་ནི་ང་ཚོ་མ་འོངས་པ་ད་བོད་པ་སྤྱི་ཚོགས་ནང་ལོགས་དེ་ཨ་ནི་གོ་སྒྲིག་འདྲ་བོ་ཅིག་བྱས་ནས། ཨ་ནི་ང་རང་ཚོ་བོད་དོན་ལ་ནི་ཞབས་ཕྱི་འདྲ་བོ་ཅིག་ཞུ་འདོད་ཡོད། ངའི་མིང་དབྱངས་ཅན་སྒྲོལ་དཀར་ཡིན། ལོ་རིམ་གསུམ་པ་ཨ་ནི་རྒྱལ་རབས་དང་ཊུ་རི་ཛམ་སྦྱངས་དང་སྦྱང་བཞིན་པའི་སྐབས་ཡིན། ཨ་ནི་ང་ད་ལྟ་དེ་ཡོང་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། དེ་གོ་སྐབས་བཟང་པོ་ཞིག་རེད་བསམ་གི། དང་པོ་ཐོག་མ་ལི་ཌར་ཤིབ་ལབ་ན་འགོ་ཁྲིད་མཁན་ལ་ཡིན། དང་པོ་དེ་ཨ་ནི་ཟབ་སྦྱོང་ཨ་ནི་མ་ལེན་བྱས་ལམ་སེང་ཁོ་རང་ཨ་ནི་འགོ་ཁྲིད་ཡ་དེ་འདྲ་ཆགས་ཀྱི་མ་རེད། ཨ་ནི་ཟབ་སྦྱོང་མང་ག་ག་གི་གོ་སྐབས་མང་བ་ན་དེ་ལ་མཉམ་ཞུགས་བྱས། ཨ་ནི་ག་ལེ་ག་ལེ་ཉམས་མྱོང་ཐོག་ནས་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི་འཆར་གཞི་དེ་དེ་འདྲས། ཤེས་རིག་ལས་ཁུངས་ངོས་ནས་ན་གཞོན་གོ་སྒྲིག་གི་ཟབ་སྦྱོང་སྔོན་མ་རྣམས་མཐོ་སློབ་ཡོད་སར་གནང་བ་དང་། གཞན་སྐབས་རེ་མཉམ་ཞུགས་གནང་མཁན་མང་པོ་ཡོད་པའི་གནས་སྟངས་བཅས་ལ་གཞིགས་ནས་རིམ་པ་བཞིན་འགྱུར་བ་བཏང་བཞིན་ཡོད་ཅེས་གསུངས་སོང་ལ། དེ་འདྲའི་ཟབ་སྦྱོང་གནང་བའི་རྗེས་མཉམ་ཞུགས་གནང་མཁན་ཁྲོད་ནས་དམིགས་བསལ་ཐུགས་རེ་གང་གནང་གི་ཡོད་མེད་བཀའ་འདྲི་ཞུས་དུས། རྒན་སྒྲོལ་དཀར་དབང་མོ་ལགས་ཀྱིས། ང་རང་ཚོའི་སློབ་ཕྲུག་དེ་གས་ད་ད་རེས་དེ་སླེབས་བྱས་ཁོ་རང་ཚོ་ལ་ཡ་གོ་སྒྲིག་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡིན་ན། བསྐྲུན་ཐུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་བརྗོད་གཞི་དེ་གས་ད་སོ་སོའི་མི་རིགས་ཐོག་ལ་ཡ་ཨ་ནི་སང་ཉིན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་རེད། དེ་ལ་ཡ་སང་ཉིན་སོ་སོའི་གི་རྒྱལ་ཁབ་ཞབས་ཕྱི་ཞུ་ཐུབ་ཡ་ལ་ང་རང་འགོ་ཁྲིད་ཀྱི་ནུས་པ་དེ་གི་བརྒྱུད་ནས་ཨ་ནི་འགན་ག་འདྲས་ཅིག་འཁྱེར་ཐུབ་འདུག་དེ་འགན་དེ་ཨ་ནི་སྤུས་དག་པོ་ཅིག་འཁྱེར་བྱས་ར་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་གི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། ཤེས་རྟོགས་བྱུང་བར་གཞིགས་ན། འདི་ལོའི་ན་གཞོན་འགོ་ཁྲིད་ཀྱི་ཟབ་སྦྱོང་དེ་བཞིན་མཐོ་སློབ་ཀྱི་ཡིག་ཚད་དང་སྟབས་འཁེལ་གྱི་ཡོད་དུས། ཁོང་རྣམ་པས་སྤྱི་ཟླ་6་པའི་ཚེས་18་ནས་བདུན་ཕྲག་གཅིག་རིང་སླར་ཡང་གནད་དོན་དེ་དག་ཐད་ཟབ་སྦྱོང་ཞིག་གོ་སྒྲིག་གནང་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་ཞིག་གིས་གཟའ་ཉི་མའི་ཉིན་བཅར་འདྲིར་དང་ལེན་གནང་བའི་སྐབས་སུ། སྲིད་འཛིན་ཌོ་ནལ་ཏྲམ་གྱིས་ཁོང་གི་ལས་དུས་དང་པོའི་ནང་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དང་འབྲེལ་བའི་འགག་རྩ་ཆེ་བའི་དཀའ་རྙོག་སེལ་ཐབས་བྱེད་ཀྱི་རེད་ཅེས་བརྗོད་ཡོད་པའི་སྐོར་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་ནང་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་དང་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་དབར། རིང་མིན་སྤྱི་ཟླ་6་པའི་ཚེས་12་ཀྱི་ཉིན་ཆེས་མཐོའི་ལྷན་འཛོམས་གནང་རྒྱུ་བྱས་ནས་ཡོད་ན་ཡང་། ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་ཁྱིམ་མཚེས་ལྷོ་ཀོ་རི་ཡའི་འགོ་ཁྲིད་དང་ལྷན་འཛོམས་བྱེད་གཏན་འཁེལ་བ་དེ་ནས་ཕྱིར་འཐེན་བྱས་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་དང་ལྷན་འཛོམས་བྱེད་འཆར་དེ་ལ་ཡང་འགྱུར་བ་ཐེབས་སྲིད་པའི་སྡིགས་ར་བསྐུལ་ཡོད་པར་བརྟེན། ད་ལྟའི་སྐབས་འདིར་འགོ་ཁྲིད་དེ་གཉིས་དབར་གྱི་ཆེས་མཐོའི་ཚོགས་འཛོམས་དེ་གནང་ཐུབ་མིན་གྱི་ཐད་ལ་བརྗོད་དཀའ་བ་ཞིག་ཆགས་ཡོད་པ་རེད། འོན་ཀྱང་སྲིད་འཛིན་ཌོ་ནལ་ཏྲམ་གྱིས་ཁོང་གི་ལས་དུས་དང་པོ་འདིའི་སྐབས་སུ། བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དོར་འཇོག་དང་འབྲེལ་བའི་འགག་རྩའི་རང་བཞིན་གྱི་དཀའ་རྙོག་དེ་སེལ་ཐུབ་པ་གནང་རྒྱུར་ཆོད་སེམས་བརྟན་པོ་བཟུང་གི་ཡོད་པ་རེད་འདུག་དེའི་ཐོག་གི་གནས་ཚུལ་ནི། གཟའ་ཟླ་བའི་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དམག་དོན་ཞབས་ཞུའི་ཚོགས་ཆུང་གི་འཐུས་མི་གནད་ཡོད། གྲོས་ཚོགས་གོང་མའི་འཐུས་མི་ལིན་སི་གྷི་རེམ་གྱིས་གཟའ་ཉི་མའི་ཉིན་ཁོང་ལ་ཨ་མི་རི་ཀའི་ཧྥོག་སི་གསར་འགྱུར་ལས་ཁང་གིས་བཅར་འདྲི་ཞུས་པའི་ལན་དུ་གསུངས་ཡོད་པ་རེད། དེ་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་དེ་ཡིས་མུ་མཐུད་བརྗོད་ཡག་ལ། ཁོང་དང་སྲིད་འཛིན་ཁྲམ་གཉིས་བར་ཉི་མ་གཉིས་གསུམ་གྱི་སྔོན་ལ་མཇལ་འཛོམས་བྱུང་ཡོད་པ་དང་། དེའི་སྐབས་སུ་སྲིད་འཛིན་མཆོག་གིས་ཁོང་ནི་ཁོང་གི་ལས་དུས་དང་པོའི་ནང་ལ་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་དོར་འཇོག་གི་དཀའ་རྙོག་དེ་སེལ་ཐུབ་པ་གནང་རྒྱུ་ཡིན་པ་དང་། གལ་ཏེ་བྱང་ཀོ་རི་ཡ་ཡིས་རིང་མིན་བྱེད་འཆར་གྱི་གྲོས་མོལ་ཚོགས་འཛོམས་དེའི་ནང་མ་ཞུགས་པ་ཡིན་ན། ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་རྙོག་ཟིང་ཆེ་བའི་ལམ་ཕྱོགས་ལ་བསྐྱོད་རྒྱུ་ཆགས་ཀྱི་ཡོད་པ་དང་། དུས་མཚུངས་དེ་འདྲའི་གནས་སྟངས་ཀྱི་འོག་ལ་ཨ་མི་རི་ཀ་ནས་ལྷོ་ཀོ་རི་ཡ་ན་ཡོད་པའི་ཨ་རིའི་ཁྱིམ་ཚང་གི་ནང་མི་བུ་ཕྲུག་བཅས་པ་ཨ་མི་རི་ཀའི་ནང་གནས་སྤོ་བྱེད་དུ་བཅུག་དགོས་པ་ཞིག་ཆགས་ཀྱི་རེད་ཅེས་བརྗོད་དེ། སྐུ་ཞབས་གྷི་རེམ་གྱིས་བྱས་ན། གལ་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་རིང་མིན་སིང་ག་པོར་ནང་འཚོགས་འཆར་གྱི་ཆེས་མཐོའི་ཚོགས་འདུ་དེའི་ནང་ལ་མཉམ་ཞུགས་མ་བྱས་པ་དང་། དེ་བཞིན་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་ངེས་པ་རྙེད་པའི་ཐོག་ནས་དོར་ཏེ་དཔང་རྟགས་སྟོན་ཐུབ་པ་སོགས་མ་བྱས་པ་ཡིན་ཚེ། ཨ་མི་རི་ཀའི་གཞུང་སྔོན་མ་ཁག་དང་འདྲ་མཚུངས་ལྟར་བྱང་ཀོ་རི་ཡ་མཉམ་དུ་དཀའ་རྙོག་ནི་མུ་མཐུད་གནས་རྒྱུ་ཡིན་པའི་ཐོག་ལ། སྲིད་འཛིན་ཌོ་ནལ་ཁྲམ་གྱིས་གལ་ཏེ་ཁོང་གི་ལས་དུས་དང་པོའི་ནང་ལ་བྱང་ཀོ་རི་ཡ་དང་མཉམ་དུ་བཟང་ཕྱོགས་ཀྱི་དཀའ་རྙོག་ཞིག་སེལ་མ་ཐུབ་པ་ཡིན་ན། ལས་དོན་གྱི་གདམ་ག་གཞན་དེ་ནི་དྲག་པོའི་ལས་འགུལ་སྤེལ་ཡ་དེ་རེད་ཅེས་དང་། དེ་འདྲ་བྱུང་བ་ཡིན་ན་ནི་གྱོང་གུན་ཚང་མ་བྱང་ཀོ་རི་ཡ་ལ་མ་གཏོགས་ཨ་མི་རི་ཀར་ཕོག་གི་མ་རེད་ཅེས་བརྗོད་འདུག་རྩ་བའི་ད་རེས་གྲོས་ཚོགས་གོང་མའི་འཐུས་མི་གནད་ཡོད་གྷི་རེམ་གྱིས། ཁོང་དང་སྲིད་འཛིན་ཌོ་ནལ་ཁྲམ་གཉིས་བར་བྱུང་ལུགས་ཀྱི་བཀའ་མོལ་ལས་འཕྲོས་ཏེ་གཏམ་བཤད་གནང་བའི་ནང་དོན་དེ་རིགས་ཀྱི་ཐོག་ནས། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་གོ་རྒྱུ་བཏང་བ་དང་སྡིགས་སྐུལ་བྱས་པ་ཇི་ཡིན་མཐའ་གཅིག་ཏུ་བརྗོད་ཐུབ་ཀྱི་མིན་ན་ཡང་། ཁོང་གིས་སྲིད་འཛིན་ཁྲམ་གྱི་ངོས་ནས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དོར་འཇོག་གི་གནད་དོན་དེར་ཧ་ཅང་གནད་འགག་ཆེན་པོར་ངོས་འཛིན་གྱིས། དཀའ་ངལ་དེ་སེལ་ཐབས་གང་ཡོང་གནང་འདོད་ཡོད་པ་གསལ་སྟོན་བྱས་ཡོད་པ་རེད། འོན་ཀྱང་འདས་པའི་གཟའ་མཇུག་ཏུ་སྲིད་འཛིན་ཌོ་ནལ་ཁྲམ་སྐུ་ཉིད་ཀྱིས་ཁོང་གི་མཐོ་རིམ་ལས་བྱེད་དང་དེ་བཞིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇང་ཨུན་དང་ཞལ་པར་ཐོག་བཀའ་མོལ་གནང་བ་སོགས་ཀྱི་ཐོག་ནས། གལ་ཏེ་རིང་མིན་སིང་ག་པོར་ནང་འཚོགས་འཆར་ཡོད་པའི་མཐོ་རིམ་ཚོགས་འདུ་དེ་འཚོགས་མ་ཐུབ་པའི་གནས་སྟངས་ཡོང་མིན་ཞུ་ཚོད་ཐིག་གི་མེད་པ་མ་ཟད། གལ་ཏེ་སྐུ་ཞབས་ཁྲམ་གྱིས་ཆེས་མཐོའི་ཚོགས་འདུ་དེ་ནས་ཕྱིར་འཐེན་གནང་བ་ཡིན་ན། དེའི་མཇུག་འབྲས་ཡང་གང་འདྲ་ཞིག་ཡོང་མིན་དེ་བརྗོད་དཀའ་བ་ཡིན་པ་རེད། དེའི་བར་ན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་དེ་རིང་གཟའ་མིག་དམར་ཉིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་འབྱོར་གྱིས། སྲིད་འཛིན་ཌོ་ནལ་ཁྲམ་དང་ལྷན་འཛོམས་གནང་སྟེ་གྲོས་མོལ་གནང་རྒྱུ་ཡིན་པ་དང་། དེའི་སྐབས་སུ་གནད་དོན་གཙོ་བོ་དེ་ནི་སྤྱི་ཟླ་6་པའི་ཚེས་12་ཉིན་སིང་ག་པོར་ནང་འཚོགས་འཆར་བྱས་པའི་སྲིད་འཛིན་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་གཉིས་བར་གྱི་ཆེས་མཐོའི་ཚོགས་འདུ་དེའི་སྐབས་སུ་གོ་བསྡུར་གནང་རྒྱུའི་གྲོས་གཞི་གཏན་འབེབས་བྱེད་རྒྱུ་སོགས་ཀྱི་ཐོག་ལ་ཡིན་པ་རེད། ཨ་རུ་ན་ཅལ་པར་དེཤ་དང་ས་མཚམས་ས་འབྲེལ་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་པ་དེ་ནི་གཞི་རྩ་མེད་པའི་གནས་ཚུལ་ཅིག་རེད་ཅེས་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པས་དགག་པ་བརྒྱབ་པ་དང་འབྲེལ། གཞིས་རྐང་ཧོང་ཀོང་གི་South China Morning Post་ཚགས་པར་གྱིས་སྤེལ་བའི་གནས་ཚུལ་དེའི་ནང་གཏེར་ཁ་སྔོག་འདོན་བྱ་ཡུལ་རེད་ཟེར་བའི་ས་ཁུལ་ཁག་ཅིག་གི་མིང་བཏོན་ཡོད་པ་དེ་ནི་རྒྱ་ནག་ལ་བདག་པའི་ས་ཁུལ་ཡིན་པས། ང་ཚོས་རང་གི་ས་ཁུལ་གྱི་ནང་ས་གཤིས་བརྟག་དཔྱད་དང་ཚན་རིག་གི་ཞིབ་འཇུག་ལས་དོན་རྒྱུན་དུ་ནས་བྱེད་མུས་རེད་ཅེས་བརྗོད་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་དང་ས་མཚམས་ས་འབྲེལ་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་གཏེར་ཁ་སྔོག་འདོན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་ཡོད་པ་དེ་ནི་གཞི་མེད་པའི་གནས་ཚུལ་ཅིག་རེད་ཅེས་རེས་གཟའ་ཟླ་བའི་ཉིན་རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པས་དགག་པ་བརྒྱབ་པ་དང་འབྲེལ། གཞིས་རྐང་ཧོང་ཀོང་གི་South China Morning Post་ཚགས་པར་གྱིས་སྤེལ་བའི་གནས་ཚུལ་དེའི་ནང་གཏེར་ཁ་སྔོག་འདོན་བྱ་ཡུལ་རེད་ཟེར་བའི་ས་ཁུལ་གཅིག་གི་མིང་བཏོན་ཡོད་པ་དེ་ནི་རྒྱ་ནག་ལ་བདག་པའི་ས་ཁུལ་ཅིག་ཡིན་པས། ང་ཚོར་རང་གི་ས་ཁུལ་གྱི་ནང་སྔོག་འདོན་གྱི་ལས་གཞི་གཉེར་ཆོག་པའི་ཐོབ་ཐང་ཆ་ཚང་ཡོད་པ་བཞིན། ང་ཚོས་རང་གི་ས་ཁུལ་ཁག་གི་ནང་ས་གཤིས་བརྟག་དཔྱད་དང་ཚན་རིག་གི་ཞིབ་འཇུག་ལས་དོན་ཁག་རྒྱུན་དུ་ནས་གཉེར་མུས་རེད་ཅེས་བརྗོད་ཡོད་པ་རེད། ཨ་རུ་ན་ཅལ་པར་དེཤ་གི་བདག་དབང་གི་ཐད་རྒྱ་དཀར་ནག་གཉིས་ཀྱི་བར་རྩོད་གླེང་ཆེན་པོ་ཡོད་མུས་ཡིན་ཞིང་། ད་ལྟ་ས་ཁུལ་དེ་རྒྱ་གར་གྱི་འཛིན་སྐྱོང་འོག་ཡོད་ཀྱང་། རྒྱ་ནག་གིས་ས་ཁུལ་དེ་ཁྱོན་ཡོངས་བོད་ཀྱི་ལྷོ་རྒྱུད་ས་ཁོངས་ཡིན་པར་ངོས་འཛིན་བྱས་ཏེ། དེ་རང་ལ་བདག་གི་ཡོད་པའི་རྩོད་གླེང་བྱེད་ཀྱི་ཡོད་པ་རེད། རེས་གཟའ་ཉི་མའི་ཉིན་གོང་ཞུས་ཧོང་ཀོང་གི་ཚགས་པར་དེས་གནས་ཚུལ་ཞིག་སྤེལ་བའི་ནང་། རྒྱ་དཀར་ནག་གཉིས་ཀྱི་བར་ས་མཚམས་ཀྱི་ཐད་ལ་རྩོད་གླེང་ཡོད་པའི་ཨ་རུ་ན་ཅལ་པར་དེཤ་དང་ས་མཚམས་ས་འབྲེལ་འཁེལ་བའི་བོད་ས་ལྷུན་རྩེ་རྫོང་གི་ནང་རྒྱ་ནག་གིས་གསེར་དང་དངུལ་ལ་སོགས་པའི་རྩ་ཆེའི་གཏེར་རྫས་ཕོན་ཆེ་ཞིག་སྔོག་འདོན་བྱེད་འགོ་ཚུགས་ཏེ། ད་ཕན་ཁོ་ཚོར་ཨ་སྒོར་ཐེར་འབུམ་60་མིན་ཙམ་ཞིག་མ་གནས་ཀྱི་རིན་ཐང་ཆེ་བའི་གཏེར་རྫས་དེ་འདྲ་རྙེད་སོན་བྱུང་བ་རེད་ཅེས་དང་། རྒྱ་ནག་གིས་ཁུལ་དེར་རང་བྱུང་གཏེར་རྫས་སྔོག་འདོན་གྱི་ལས་གཞི་གཉེར་རྒྱུའི་དམིགས་ཡུལ་གཙོ་བོ་གཅིག་ནི། ཨ་རུ་ན་ཅལ་པར་དེཤ་རང་གི་དབང་འོག་ཏུ་བསྡུ་རྒྱུའི་ཆེད་དུ་ཡིན་ལུགས། ལས་གཞི་དེའི་སྐོར་ཤེས་རྟོགས་ཡོད་མཁན་མི་ཚོས་འགྲེལ་བརྗོད་བྱེད་ཀྱི་འདུག་ཅེས་གནས་ཚུལ་སྤེལ་ཡོད་པ་རེད། South China Morning Post་གི་གནས་ཚུལ་དེའི་ནང་ད་དུང་མུ་མཐུད་དེ། དེ་ལྟར་རྒྱ་ནག་གཞུང་གིས་མངའ་ཁུལ་དེའི་རང་བྱུང་གཏེར་རྫས་སྔོག་འདོན་བྱེད་འགོ་ཚུགས་པ་དང་ཆབས་ཅིག་ཁུལ་དེར་གཞུང་ལམ་ལ་སོགས་པའི་རྨང་གཞིའི་འཛུགས་སྐྲུན་གཉེར་ཤུགས་ཀྱང་མགྱོགས་སུ་གཏོང་བཞིན་པ་བཅས་ཀྱི་གནས་ཚུལ་འདི་ཚོས་ཨ་རུ་ན་ཅལ་པར་དེཤ་མངའ་ཁུལ་དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་གནས་སྟངས་དང་འདྲ་བ་ཞིག་ཏུ་འགྱུར་སྲིད་པའི་ཉེན་ཁ་ཡང་ཡོད་རེད་ཅེས་བརྗོད་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ཁང་གི་མགྲིན་ཚབ་པ་ལུའུ་ཁང་ལ་གཟའ་ཟླ་བའི་ཉིན་གསར་འགོད་པ་རྣམས་ཀྱིས་གནས་ཚུལ་དེའི་སྐོར་དྲི་བ་བཀོད་པར་ཁོང་གིས། རྒྱ་ནག་གིས་དུས་རྟག་ཏུ་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། ང་ཚོའི་རེ་བ་ལ་འབྲེལ་ཡོད་གསར་འགྱུར་ལས་ཁང་གིས་འདི་ལྟ་བུའི་གཞི་མེད་ཀྱི་གནས་ཚུལ་འདི་འདྲ་སྤེལ་རྒྱུ་མཚམས་འཇོག་བྱེད་པའི་རེ་བ་ཡོད་ཅེས་ལན་འདེབས་བྱས་པ་དང་འབྲེལ། ཡང་མགྲིན་ཚབ་པ་དེས། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་ཐད་ང་ཚོ་རྒྱ་ནག་གི་ལངས་ཕྱོགས་ག་རེ་ཡིན་པ་དེ་ནི་ཧ་ཅང་གི་གསལ་བོ་རེད། ང་ཚོས་ཨ་རུ་ན་ཅལ་པར་དེཤ་ཟེར་བའི་ས་ཁུལ་དེར་ངོས་ལེན་གཏན་ནས་མེད་ཅེས་བཤད་ཡོད་པ་རེད། ས་མཚམས་ཀྱི་གནད་དོན་དེ་ནི་འཛམ་གླིང་ནང་གི་མི་འབོར་མང་ཤོས་ཀྱི་རྒྱལ་ཁབ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་འཕྲད་གཞིའི་གནད་དོན་གཙོ་བོ་གཅིག་ཏུ་གྱུར་ཡོད་ཅིང་། བོད་ལ་དུས་འགྱུར་མ་བྱུང་གོང་འཕགས་བོད་ས་མཚམས་མ་གཏོགས་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཟེར་བ་ཞིག་ནི་གཏན་ནས་མེད་པ་དང་། 1959་ལོར་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྗེས་ལ། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་དཀའ་རྙོག་ཅེས་པ་དེ་བྱུང་བ་ཞིག་རེད་ཅེས་ལོ་རྒྱུས་སྨྲ་བ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གྲངས་ཉུང་མང་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་གྱིས་གནད་དོན་མང་པོ་ཞིག་གི་ཐོག་སྲིད་འཛིན་ཌོ་ནལ་ཏྲམ་མཆོག་དང་མོས་མཐུན་གནང་གི་མེད་པ་དང་། འོན་ཀྱང་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་གནད་དོན་ཐོག་སྲིད་འཛིན་མཆོག་དང་ལངས་ཕྱོགས་གཅིག་མཚུངས་འཛིན་གྱི་ཡོད་པའི་སྐོར། དམངས་གཙོ་ཚོགས་པའི་འགོ་ཁྲིད་ཁོང་གིས་འགྲེལ་བརྗོད་གནང་གི་ཡོད་པ་སོགས་གསར་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཚོང་ལས་ཀྱི་གནད་དོན་ནང་དངངས་འཚབ་ཉུང་འཕྲི་གཏོང་རྒྱུ་རྒྱ་ནག་དང་དང་ཐོག་གི་གྲོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་པའི་རྗེས། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གྲངས་ཉུང་དམངས་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་ཡིས་ལངས་ཕྱོགས་མཁྲེགས་པོ་འཛིན་པའི་མཐོང་ཚུལ་བྱུང་ཡོད་པ་དང་། སྲིད་འཛིན་ཌོ་ནལ་ཊམ་ཡིས་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ཚོང་ལས་ཐོག་ལངས་ཕྱོགས་མཁྲེགས་པོའི་བཀའ་མོལ་གནང་གི་ཡོད་པ་དེ་ནས་ཕྱིར་འཐེན་གནང་རྒྱུ་མིན་པའི་ནན་སྐུལ་ཡང་གནང་ཡོད་པ་རེད་འདུག། དེ་ཡང་གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་འགོ་ཁྲིད་ཅག་ཤུ་མར་གྱིས། ངས་ག་དུས་ཡིན་ནའི་བཤད་པ་ལྟར་རྒྱ་ནག་གི་ཚོང་ལས་ལག་བསྟར་ཐོག་ལངས་ཕྱོགས་མཁྲེགས་པོ་འཛིན་དགོས་པའི་སྐབས་ང་ཨོ་བྷ་མ་དང་བུ་ཤི་ལས་ཊམ་དང་ལངས་ཕྱོགས་ཉེ་བ་ཡོད། འོན་ཀྱང་སྲིད་འཛིན་ཊམ་དང་ཁོང་གི་ཕྱག་རོགས་ཚོས་ལངས་ཕྱོགས་དེ་དམ་འཛིན་དང་བརྟན་པོ། དེ་བཞིན་དུས་ཡུན་རིང་པོར་ང་ཚོར་ཨ་མི་རི་ཀའི་ལས་ཀ་ས་ཡ་མང་པོ་མེད་པ་ཆགས་རྒྱུའི་ཨ་མི་རི་ཀའི་རིག་གནས་རྒྱུ་ནོར་བདག་དབང་རྐུ་འཁྱེར་བྱས་པའི་གནད་དོན་ངོ་མ་མ་སེལ་གྱི་བར་འཕྲལ་སེལ་གྱི་དངོས་ཟོག་ཉོ་རྒྱུའི་ཆེད་ཚོང་སྒྱུར་བྱ་རྒྱུ་མིན་པའི་སྐོར་གྲོས་ཚོགས་གོང་མའི་འཐུས་མི་ཅག་ཤུ་མར་གྱིས་གསུངས་འདུག། གནད་དོན་མང་པོ་ཞིག་གི་ནང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་གྲངས་ཉུང་དམངས་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་གྱིས་སྲིད་འཛིན་ཌོ་ནལ་ཊམ་མཆོག་དང་མོས་མཐུན་གནང་གི་མེད་པ་དང་། འོན་ཀྱང་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་གནད་དོན་ཐོག་སྲིད་འཛིན་མཆོག་དང་ལངས་ཕྱོགས་གཅིག་མཚུངས་འཛིན་གྱི་ཡོད་པ་དམངས་གཙོ་ཚོགས་པའི་འགོ་ཁྲིད་ཁོང་གིས་འགྲེལ་བརྗོད་གནང་འདུག། རྒྱལ་ས་ཝ་ཤིང་ཏོན་ནང་ཚོང་འབྲེལ་སྐོར་གྲོས་མོལ་སྐོར་ཐེངས་གཞན་ཞིག་མཇུག་སྒྲིལ་བྱས་པའི་སྐབས་ཁ་ཉིན་རེས་གཟའ་སྤེན་པའི་ཉིན་ཊམ་ཆབ་སྲིད་འཛིན་སྐྱོང་ཁང་གིས་རྒྱ་ནག་དང་མཐུན་གྲོས་བྱུང་བའི་འཆར་ཟིན་མདོར་བསྡུས་ཤིག་གསལ་བསྒྲགས་གནང་ཡོད་པ་དང་། གནད་དོན་ཐོག་ཞིབ་ཕྲའི་གནས་ཚུལ་གང་ཡང་ཐོན་མེད་པ་དང་། འོན་ཀྱང་ཨ་མི་རི་ཀ་དང་རྒྱ་ནག་དབར་གྲོས་མཐུན་བྱུང་བ་དེ་ཡིས་རྒྱ་མིའི་དངོས་ཟོག་ཐོག་བཀལ་བའི་སྲིད་འཛིན་ཊམ་གྱི་སྒོ་ཁྲལ་གནས་སྐབས་རིང་མཚམས་འཇོག་བྱ་རྒྱུ་དང་། རྒྱ་ནག་ཕྱོགས་ནས་ཨ་མི་རི་ཀའི་སོ་ནམ་ཞིང་ལས་དང་ནུས་ཤུགས་ཀྱི་ཐོན་ཟོག་ཉོ་རྒྱུ་མང་དུ་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རེད་འདུག། རང་དབང་ཚོང་འབྲེལ་ལ་རྒྱབ་སྐྱོར་བ་དཔལ་འབྱོར་རིག་པ་བ་མང་པོ་ཞིག་གིས་རྒྱལ་ཁབ་གཉིས་བར་དངངས་འཚབ་ཆུང་དུ་གཏོང་རྒྱུའི་གྲོས་མཐུན་དེར་བསྔགས་བརྗོད་གནང་ཡོད་པ་དང་། འོན་ཀྱང་སྲིད་འཛིན་ཊམ་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་ཚོས་རྒྱ་ནག་དང་ཚོང་ལས་ཀྱི་འཐབ་འཁྲུག་བྱ་རྒྱུ་ནས་ཕྱིར་བཤིག་བརྒྱབ་ཀྱི་ཡོད་པའི་བློ་འཚབ་གསལ་བརྗོད་བྱས་ཡོད་པ་རེད་འདུག། ཁོང་གིས་ཚོང་འབྲེལ་གྲོས་མཐུན་དེ་ནི་དོན་གནད་ཆེན་པོའི་ཡར་རྒྱས་ཀྱི་རྟགས་མཚན་ཞིག་ཡིན་པ་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་སི་ཊི་ཝིན་མུ་ནུ་ཆིན་ཡིས་ནན་བརྗོད་གནང་ཡོད་པ་དང་། འོན་ཀྱང་རྒྱལ་ནང་གི་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་ཤུགས་ཆེ་འཛིན་པའི་ཊམ་འཛིན་སྐྱོང་ཁང་གི་དཔོན་རིགས་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་རོ་བར་ལི་ཊི་ཛར་ཡིས་གནད་དོན་ཐོག་རང་གི་འཁྲུལ་མེད་ལ་ངེས་གཏན་མེད་པའི་སྐོར་གསུངས་འདུག་པ་དང་ཆབས་ཅིག་ཨ་མི་རི་ཀའི་ཕྱིར་ཚོང་མང་བ་བྱ་རྒྱུའི་ཆེད་རྒྱ་ནག་གིས་རང་གི་ཁྲོམ་ར་སྒོ་མོ་ཕྱེ་རྒྱུ་དེ་གལ་ཆེའི་གནད་དོན་ཞིག་ཡིན་པ་དང་། འོན་ཀྱང་དེ་བས་གལ་འགངས་ཆེ་བའི་གནད་དོན་གཞན་དེ་ནི་བཙན་ཤུགས་ཀྱིས་འཕྲུལ་རིག་སྤོས་བཤུས། གློག་ལམ་དྲ་སྦྲེལ་གྱི་རྐུ་འཁྱེར། དེ་བཞིན་ང་ཚོའི་འཕྲུལ་རིག་གསར་གཏོད་དང་ལེགས་བཅོས་ལ་སྲུང་སྐྱོབ་བྱ་རྒྱུའི་གནད་དོན་དེ་ཚོ་གལ་འགངས་ཆེན་པོ་ཡིན་པའི་སྐོར་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ལི་ཊི་ཛར་ཡིས་ཁ་ཉིན་རེས་གཟའ་ཉི་མའི་ཉིན་སྤེལ་བའི་ཕྱིར་བསྒྲགས་ནང་འགྲེལ་བརྗོད་གནང་འདུག། སྲིད་འཛིན་ཊམ་ཆབ་སྲིད་འཛིན་སྐྱོང་ཁང་ནང་ཡོད་པའི་རྒྱལ་ནང་ཐོན་ཟོག་ལ་སྲུང་སྐྱོབ་བྱ་བའི་ལམ་ལུགས་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཚོས་ཡུལ་ནང་ཟུང་འབྲེལ་གྱི་ཚོང་ལས་གཉེར་དགོས་པ་བཟོ་ཚོང་ལས་ཁང་ཚོར་བཙན་ཤེད་མ་བྱས་པར། རྒྱ་ནག་གིས་རང་གི་ཁྲོམ་ར་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཚོར་སྒོ་མོ་ཕྱེ་དགོས་པའི་ཐོག་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་ཁག་སྣང་མེད་བསྐྱུར་འཇོག་གིས་རྒྱལ་ནང་བཟོ་ཚོང་ལས་ཁང་ལ་དྲང་བདེན་མ་ཡིན་པའི་གུན་གསབ་སྤྲོད་རྒྱུ་རྒྱ་ནག་གིས་མཚམས་འཇོག་བྱེད་དགོས་པའི་སྐོར་འགྲེལ་བརྗོད་གནང་འདུག། གྲོས་ཚོགས་གོང་མའི་ནང་དམངས་གཙོ་ཚོགས་པའི་འགོ་ཁྲིད་སྐུ་ཞབས་ཅག་ཤུ་མར་གྱིས་རང་དབང་ཚོང་འབྲེལ་ལ་དུས་ཡུན་རིང་པོ་ནས་ཐེ་ཚོམ་གནང་མཁན་ཞིག་དང་། དབྱིན་སྐད་དུ་Trans-Pacific Partnership ཚོང་འབྲེལ་གནད་དོན། རིང་མིན་ཟླ་བ་རྗེས་མའི་ནང་སིང་ག་པུར་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཕན་ཚུན་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པ་དེ་ནི་བརྟན་པོ་མེད་པའི་གནས་སྟངས་ཤིག་ཆགས་པའི་སྐབས་འདིར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཐོན་གནང་སྟེ། རེས་གཟའ་མིག་དམར་ཉིན་ཁོང་གིས་སྲིད་འཛིན་ཊམ་དང་མཇལ་འཕྲད་གནང་གི་ཡོད་པ་བཅས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་རེད། རིང་མིན་ཟླ་བ་རྗེས་མའི་ནང་སིང་ག་པུར་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཕན་ཚུན་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པ་དེ་རྟག་པ་བརྟན་པོ་མེད་པའི་གནས་སྟངས་ཤིག་ཆགས་པའི་སྐབས་འདིར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཐོན་གནང་སྟེ། ཁོང་གིས་རེས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་ཊམ་དང་མཇལ་འཕྲད་གནང་གི་ཡོད་པ་རེད། དེ་ཡང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རང་གི་རྡུལ་ཕྲན་མཚོན་ཆའི་ལས་གཞི་དོར་འདོད་ཡོད་མེད་ཐད་ལ་ཨ་རིའི་སྲིད་འཛིན་ཊམ་གྱིས་དོགས་པ་གནང་སྟེ། རིང་མིན་གནང་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་དེ་ལམ་ལྷོང་དུ་འགྲོ་མི་འགྲོ་ལ་ཐེ་ཚོམ་ཆེན་པོ་གནང་གི་ཡོད་པ་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱལ་སྲུང་འཐབ་ཇུས་དྲི་ཡུལ་ཇོན་བལ་ཊོན་གྱིས། དེ་སྔ་ལི་པི་ཡའི་རྒྱལ་ཁབ་ལ་གནས་ཚུལ་ཐབས་སྡུག་ཞིག་ བྱུང་བ་ནང་བཞིན་བྱང་ཀོ་རི་ཡ་ལའང་འབྱུང་སྲིད་པའི་འགྲེལ་བརྗོད་གནང་བར་བརྟེན། བྱང་ཀོ་རི་ཡ་ཧ་ཅང་ཁོང་ཁྲོ་ཆེན་པོ་བྱས་ཏེ། རིང་མིན་བྱེད་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་ནས་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆའི་ལས་གཞི་མེད་པར་བཟོས་པ་ཡིན་ན། དེ་སྔ་ཕྱི་ལོ་2011་ལོར་ལི་པི་ཡའི་ཡུལ་གྱི་འགོ་ཁྲིད་མོ་མར་གྷ་དཱ་ཧྥིའི་སྲིད་གཞུང་མགོ་རྟིང་སློག་པ་ནང་བཞིན། བྱང་ཀོ་རི་ཡའི་སྲིད་གཞུང་མགོ་རྟིང་ནམ་ཡང་སློག་གི་མ་རེད་ཞེས་གསུངས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་རྒྱལ་སྲུང་འཐབ་ཇུས་དྲི་ཡུལ་ཇོན་བྷལ་ཊོན་གྱིས་བྱང་ཀོ་རི་ཡའི་ཐོག་སྤེལ་བའི་གཏམ་བཤད་དེ་ལ་བྱང་ཀོ་རི་ཡའི་སྲིད་གཞུང་ཧ་ཅང་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། གཟའ་འཁོར་འདིའི་ནང་རྒྱལ་སྤྱིའི་རྟོག་ཞིབ་པ་དང་གསར་འགོད་པ་བཅས་ཡོད་པའི་ཐོག་ནས་བྱང་ཀོ་རི་ཡས་ཕུང་ཀའི་རིའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་ཡུལ་དེ་མེད་པར་བཟོ་རྒྱུའི་འཆར་གཞི་ཡོད་པ་དེའི་ཐོག་ནས་བྱང་ཀོ་རི་ཡས་རང་གིས་ཁས་ལེན་བྱས་པའི་ལམ་ཕྱོགས་སུ་བསྐྱོད་ཀྱི་ཡོད་མེད་དེ་ནས་ཤེས་རྟོགས་ཡོང་རྒྱུ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་རིང་མིན་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་བསྐྱང་འཆར་ཡོད་པའི་ལྷན་ཚོགས་ནས་ཕྱོགས་གཉིས་ཀྱི་རེ་བ་དང་བསྒྲུབ་བྱ་ཁག་མི་འདྲ་བ་ཡོད་པའི་འགྲེལ་བརྗོད་བྱས་འདུག་བྱང་ཀོ་རི་ཡས་རང་གི་རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུའི་ཐད་གྲོས་བསྡུར་བྱེད་འདོད་བྱེད་བཞིན་ཡོད་ན་ཡང་། བྱང་ཀོ་རི་ཡའི་སྲིད་གཞུང་གིས་ད་ལྟ་བར་དུ་རྡུལ་ཕྲན་གྱི་གནད་དོན་སྐོར་རིང་མིན་སིང་ག་པུར་དུ་བྱེད་འཆར་ཡོད་པའི་ཆེས་མཐོའི་ལྷན་ཚོགས་སྐབས་ཁས་ལེན་བྱེད་ཀྱི་ཡིན་ཞེས་བརྗོད་མེད་ཅིང་། ད་དུང་དེ་བས་གལ་ཆེ་བ་ཞིག་ལ། བྱང་ཀོ་རི་ཡས་ཀོ་རི་ཡའི་ཕྱེད་གླིང་ཡོངས་རྫོགས་ཀྱི་ནང་རྡུལ་ཕྲན་མཚོན་ཆ་མེད་པར་བཟོ་འདོད་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། དེས་གོ་དོན་ག་རེ་ཡིན་ཞེས་བརྗོད་ན། ཀོ་རི་ཡའི་ཕྱེད་གླིང་གི་ནང་བྱང་ཀོ་རི་ཡ་གཅིག་པུས་རྡུལ་ཕྲན་མཚོན་ཆ་ཙམ་མ་ཟད། ལྷོ་ཀོ་རི་ཡའི་ནང་ཡོད་པའི་ཨ་མི་རི་ཀའི་རྡུལ་ཕྲན་མཚོན་ཆའི་རིགས་ཀྱང་མེད་པར་བཟོ་དགོས་ཞེས་ཟེར་གྱི་ཡོད་པ་རེད། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་མེད་པར་བཟོ་རྒྱུ་དེ་ནི་ཨ་མི་རི་ཀའི་ཕྱི་འབྲེལ་སྲིད་ཇུས་ཀྱི་གོམ་སྟབས་དང་པོ་དེ་ཡིན་ལུགས། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཨོ་བྷ་མའི་སྐབས་ཀྱི་ཨ་རིའི་གསང་བའི་ལས་ཁུངས་ཀྱི་འགན་འཛིན་ཇེམ་སི་ཁླེ་པར་གྱིས་གསུངས་ཡོད་པ་རེད། འོན་ཀྱང་ཁོང་གིས་ད་ལྟའི་སྲིད་འཛིན་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་དང་གློ་བུར་དུ་ཐུག་འཕྲད་གནང་རྒྱུའི་འཆར་གཞི་དེ་ནི་ཧོལ་རྒྱུག་གི་རང་བཞིན་ཞིག་ཡིན་པ་དང་། དེ་ནི་ནོར་འཁྲུལ་ཞིག་ཡིན་པར་ངོས་འཛིན་དང་སྦྲགས། དང་ཐོག་ཆེས་མཐོའི་ལྷན་ཚོགས་མ་གནང་གོང་དུ་བྱང་ཀོ་རི་ཡའི་དགོས་འདུན་དེ་དག་འགྲུབ་པར་བྱ་རྒྱུར་ཞི་བའི་གྲོས་མཐུན་ཞིག་འཇོག་དགོས་པ་དང་། དེ་བཞིན་བྱང་ཀོ་རི་ཡའི་འབྲེལ་ཡོད་མི་སྣ་དང་ཨ་མི་རི་ཀའི་འབྲེལ་ཡོད་མི་སྣ་ཕན་ཚུན་ཐུག་འཕྲད་གྲོས་མོལ་བྱེད་རེས་བྱས་པའི་གནས་ཚུལ་རྣམས་འཛམ་གླིང་མང་ཚོགས་ལ་གོ་རྟོགས་སྤེལ་དགོས་པ་ཡིན་ཞེས་བརྗོད་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་དབར་གློ་བུར་ཐོལ་རྒྱག་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པའི་གནས་ཚུལ་ལ་གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གིས་དུས་དྲན་འབར་མདེལ་འཕེན་མཁན་གནམ་གྲུ་དེ་དག་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་དམག་སྦྱོང་བྱས་པ་དེར་ཝི་ཏི་ནམ་གྱིས་རང་བཙན་གྱི་ས་ཆའི་བདག་དབང་ལ་ཁྲིམས་འགལ་བྱས་ཡོད་པའི་སྐྱོན་བརྗོད་བྱས་པ་དང་། དེ་བཞིན་ཧྥི་ལི་པིན་ནས་ཀྱང་རྒྱ་ནག་གི་གནམ་དམག་དེ་རྩོད་རྙོག་ཡོད་པའི་པ་ར་སེལ་གླིང་ཕྲན་ཁུལ་དུ་ཡོང་བ་དེར་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་བཤད་འདུག་ཡིན་ན་ཡང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་གནས་ཚུལ་ཆུང་ཙག་དེ་ཆེན་པོ་བཟོ་རྒྱུ་མེད་ཅེས་འགྲེལ་བཤད་བརྒྱབ་ཡོད་པ་བཅས་ཀྱི་སྐོར་བྱེས་བཞུགས་བློ་བཟང་ཚུལ་ཁྲིམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། ཉེ་བའི་ཆར་རྒྱ་ནག་གིས་དུས་དྲན་འབར་མདེལ་འཕེན་ཐུབ་པའི་གནམ་གྲུ་H-6K རྟགས་ཅན་དེ་བཞིན་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་པ་ར་སེལ་གླིང་ཕྲན་དུ་མར་བབས་པ་དང་ཡར་འཕུར་བ་སོགས་བྱས་པ་དེ་ནི་ཝི་ཏི་ནམ་གྱི་རང་བཙན་གྱི་ས་ཆའི་བདག་དབང་ལ་ཁྲིམས་འགལ་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། དྲག་པོའི་གནམ་ཐང་ས་ཁུལ་དེར་འཕུར་སྐྱོད་བྱས་པ་དེ་དག་ཁུལ་དེར་བརྟན་ལྷིང་མེད་པ་བཟོ་བ་དང་། དངངས་འཚབ་ཁོར་ཡུག་བསྐྲུན་པ། ཞི་བདེ་བརྟན་ལྷིང་དང་མཐུན་འགྱུར་གྱི་ཁོར་ཡུག་བསྐྲུན་རྒྱུའི་བྱ་ཐབས་ཤིག་མ་རེད་ཅེས་ཝེ་ཏི་ནམ་གྱི་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ་ལི་ཐི་ཐུའུ་ཧང་གིས་གཏམ་བཤད་བྱས་འདུག་དེ་བཞིན་ཧྥི་ལི་པིན་གྱིས་ཀྱང་རེས་གཟའ་ཟླ་བའི་ཉིན་གནམ་དམག་འབར་མདེལ་འཕེན་མཁན་གནམ་གྲུ་རྩོད་རྙོག་ཡོད་པའི་པ་ར་སེལ་གླིང་ཕྲན་དུ་སླེབས་པ་དེ་ནི་ཉེན་ཚབས་ཆེ་བའི་གནད་དོན་ཞིག་ཡིན་སྟབས། ཕྱི་སྲིད་ལས་ཁུངས་ནས་ཀྱང་གཞུང་འབྲེལ་བརྒྱུད་དེ་རྒྱ་ནག་ལ་ངོ་རྒོལ་བྱས་ཡོད་ཅེས་འགྲེལ་བརྗོད་བྱས་འདུག་ཝེ་ཏི་ནམ་དང་རྒྱ་ནག་གཉིས་དབར་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐོག་རྒྱུན་རིང་ནས་རྩོད་རྙོག་ཐུག་ཡོད་པ་རེད། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་ཐད་མ་ལེ་ཤི་ཡ་དང་སྦུར་ནེའོ། ཐའེ་ཝན་བཅས་ནས་ཀྱང་རང་རང་སོ་སོའི་བདག་ཐོབ་ཡོད་པའི་རྩོད་གླེང་བྱ་གི་ཡོད་པ་རེད། ཝི་ཐི་ནམ་གྱི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཧུང་གིས་ཝི་ཐི་ནམ་ནས་རྒྱ་ནག་གིས་ས་ཁུལ་དེར་ལས་དོན་ཚང་མ་མཚམས་འཇོག་བྱ་དགོས་པ་དང་། དྲག་པོའི་རྟེན་གཞི་བསྐྲུན་རྒྱུ་དེ་ཡང་མཚམས་འཇོག་བྱ་དགོས་པ་དང་། ཧུང་སུང་གླིང་ཕྲན་ཁག་ཝི་ཐི་ནམ་གྱི་རང་དབང་གི་བདག་དབང་ས་ཁུལ་ལ་སྲུང་བརྩི་ཞུ་དགོས་ཅེས་རེ་འདུན་བཏོན་འདུག་ཡིན་ན་ཡང་པེ་ཅིང་དུ་ཡོད་པའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཀང་གིས་སྤྱིར་བཏང་དྲག་པོའི་དམག་སྦྱོང་ཞིག་ཡིན་པས་དེ་གནས་ཚུལ་ཆེན་པོ་བཟོ་རྒྱུ་ཡོད་མ་རེད་ཅེས་བཤད་འདུག་སྔོན་དུ་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལྟར་ན། པར་ལེ་གླིང་ཕྲན་དེ་དག་སྒང་རྒྱ་ནག་གིས་མེ་ཤུགས་འཕུར་མདའ་བཙུགས་ཡོད་པའི་ཐད་ལ། ཝེ་ཏི་ནམ་གཞུང་གིས་གླིང་ཕྲན་ཁག་ནང་བཙུགས་པའི་དྲག་པོའི་གོ་མཚོན་ཚང་མ་ཕྱིར་འཐེན་བྱ་དགོས་པའི་རེ་འདུན་བཏོན་ཡོད་པ་དེའི་ལན་དུ། རྒྱ་ནག་གཞུང་གིས་གླིང་ཕྲན་དེ་དག་སྒང་དྲག་པོའི་དམག་དཔུང་དང་གོ་མཚོན་བཞག་པ་དེ་དག་རྒྱ་ནག་གི་སྲུང་སྐྱོབ་ཆེད་དུ་ཡིན་པ་ལས་རྒྱལ་ཁབ་གཅིག་ལ་འབེན་བཙུགས་པ་ཞིག་མ་རེད། དེ་ནི་ཁྲིམས་ཐོག་ནས་རང་དབང་ཡོད་པ་ཞིག་ཡིན་ཅེས་བཤད་འདུག་ཧྥི་ལི་པིན་གྱི་གྲོས་ཚོགས་འཐུས་མི་ཚོས་སྲིད་འཛིན་དུ་ཏར་ཏི་གིས་དེ་སྔོན་སྤྱི་ལོ་2016ལོར་འཛམ་གླིང་བར་འདུམ་ཁྲིམས་ཁང་གིས་ཐག་གཅོད་བྱས་པ་དེར་ཕྱིར་བཤོལ་བྱས་པ་དེ་ནི་ནོར་འཁྲུལ་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་དང་། དེའི་ཐད་སྲིད་འཛིན་དུ་ཏར་ཏི་གིས་ཕྱི་འབྲེལ་སྲིད་ཇུས་ལ་བསྐྱར་ཞིབ་བྱ་དགོས་པའི་དགོས་འདུན་བཏོན་འདུག་ང་ཚོས་རྒྱུན་ལྡན་ལྟར་དམག་ལ་ངོ་རྒོལ་ཡོད། ཡིན་ན་ཡང་ང་ཚོར་དྲག་པོའི་དཔུང་གིས་འཇིགས་སྣང་བསྐུལ་བ་དེར་ང་ཚོའི་ངོས་ནས་ཁ་གཏད་གཅོག་དགོས་པ་དེ་ང་ཚོའི་ལས་འགན་ཡིན་ཅེས་ཧྥི་ལི་པིན་གྱི་ཕྱི་སྲིད་བློན་ཆེན་ཟུར་པ་ཨེལ་བར་ཌེལ་རོ་ས་རེ་གིས་སྲིད་འཛིན་དུ་ཏར་ཏི་ལ་འབོད་སྐུལ་ཞུས་འདུག་ཡིན་ན་ཡང་སྲིད་འཛིན་དུ་ཏར་ཏི་གིས་རྒྱ་ནག་མཉམ་དུ་གདོང་ཐུག་བྱ་རྒྱུའི་ཉེན་ཁ་དེ་ལས་གཡོལ་ཐབས་དང་། རྡོ་སྣུམ་ཕྱུག་པའི་གཏེར་ཁ་རྣམས་རྒྱ་ནག་དང་མཉམ་འབྲེལ་གྱིས་འཚོལ་ཞིབ་དང་ཡར་རྒྱས་གཏོང་དགོས་ཅེས་བཤད་འདུག། རྒྱལ་སྤྱིའི་གསར་འགྱུར་ཐོག་གནས་ཚུལ་སྤེལ་བའི་ནང་བཤད་པ་ལྟར་ན། རྒྱ་ནག་གི་ས་ཁུལ་མི་འདྲ་བའི་མིའི་ཡོང་འབབ་ཀྱི་ཁྱད་པར་ཧ་ཅང་ཆེན་པོ་ཡོད་པ་ནི་ཨ་སྒོར་40000ནས་60000གི་བར་ཁྱད་པར་ཡོད་པ་དང་། ཧྲང་ཧའེ་དང་པེ་ཅིང་གི་མིའི་ཡོང་འབབ་དེ་ཧ་ལམ་སུད་སི་མིའི་ཡོང་འབབ་དང་མཚུངས་ཀྱི་ཡོད་རུང་། གཞན་པའི་ས་ཁུལ་གྱི་མིའི་ཡོང་འབབ་དེ་གོ་ཏི་མ་ལ་ཡི་མིའི་ཡོང་འབབ་ལས་མེད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་ཞིག་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ཉེ་ཆར་བོ་ཞུན་ཉིའུ་ཟེར་བའི་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་བཤད་པར། རྒྱ་ནག་གི་ས་ཁུལ་མི་འདྲ་བའི་མིའི་ཡོང་འབབ་ཀྱི་བར་ཁྱད་དེ་ཧ་ཅང་ཆེན་པོ་ཡིན་པ་ནི་ཨ་སྒོར་40000དང་60000གི་བར་ཡིན་པ་དང་། དེ་ཡང་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་དང་པེ་ཅིང་གི་མིའི་ཡོང་འབབ་དེ་ཡོ་རོབ་ཀྱི་རྒྱལ་ཁབ་སུད་སིའི་མིའི་ཡོང་འབབ་དང་མཚུངས་ཀྱི་ཡོད་རུང་། གཞན་པའི་ས་ཁུལ་གྱི་མིའི་ཡོང་འབབ་དེ་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཝུ་ཏི་མི་ལའི་མིའི་ཡོང་འབབ་ལས་མེད་པ་བཤད་བཞག་རྒྱ་ནག་སྐམ་སའི་ཞིང་ཆེན་དང་ས་ཁུལ་དང་། དེ་ཡང་བྱང་ཤར་ནས་ཀྲུང་ཡོན་ཟེར་བའི་དབུས་དང་མཚོ་ཁའི་རྒྱ་རྒྱུད་ཀྱི་ས་ཁུལ་ཁྱོན་31དང་ས་གནས་ཀྱི་དཔལ་འབྱོར་གྱི་སྟོབས་ཤུགས་ཀྱི་བར་ཁྱད་དེ་ཧ་ཅང་ཆེན་པོ་ཡོད་པ་རེད། ད་དུང་པའོ་ཞོན་ཉིའུ་གསར་ཁང་གིས་བཤད་དོན། ས་ཁུལ་དེ་དག་གི་གྲོང་མི་ཁ་ཤས་ཀྱི་ཡོང་འབབ་དེ་ཡར་རྒྱས་ལྡན་པའི་རྒྱལ་ཁབ་ཀྱི་ཡོང་འབབ་དང་མཚུངས་ཀྱི་ཡོད་པ་དང་། དཔེར་ན་རླངས་འཁོར་ཆེས་གསར་ཤོས་ཀྱི་གློག་གི་སྒུལ་ཤུགས་ཀྱི་གནས་གོང་ཆེ་བའི་རླངས་འཁོར་སོགས་སྔོན་ཐོན་གྱི་ཞབས་ཞུའི་རིགས་མི་སྒེར་གྱིས་ལོངས་སྤྱོད་བྱེད་ཀྱི་ཡོད་པ་རེད། དེ་དང་བསྡུར་ཚད་ཞིག་བྱས་པ་ཡིན་ན། ཞིང་ཁུལ་ལ་རང་འགུལ་ཆུ་མཁོ་འདོན་དང་གློག་སོགས་རྨང་གཞིའི་འཛུགས་སྐྲུན་ལྡང་ངེས་མེད་པ་བཅས་ཡིན་པ་རེད། མིའི་ཡོང་འབབ་ཀྱི་ངོས་ནས་བཤད་ན། ཧྲང་ཧའེ་དང་པེ་ཅིང་ལྟ་བུའི་ཚད་མཐོའི་གྲོང་ཁྱེར་གྱི་མིའི་ཡོང་འབབ་ཆ་སྙོམས་བྱས་ན། ན་ནིང་གི་ལོ་རེའི་ཡོང་འབབ་དེ་ཨ་སྒོར་50000ནས་30000བར་ཡིན་པས། དེ་ནི་སུད་སི་དང་ཨ་མི་རི་ཀའི་མིའི་ཡོང་འབབ་དང་ཧ་ལམ་མཚུངས་ཀྱི་ཡོད་པ་རེད། ཡིན་ནའི་ཀུའེ་ཀྲོའུ་དང་ཡུན་ནན། ཀན་སུའུ་བཅས་ཞིང་ཆེན་གསུམ་པོ་དེ་ནི་ཡར་རྒྱས་མེད་པའི་ཞིང་ཆེན་གྱི་ཁོངས་ཡིན་པ་དང་། ཞིང་ཆེན་དེ་དག་གི་ལོ་རེའི་མིའི་ཡོང་འབབ་དེ་ཨ་སྒོར་10000ཡང་ཟིན་གྱི་མེད་པས། དེ་ནི་ཡུ་རེན་དང་སཱ་ཝུ་ཏུ། གུ་ཏི་མ་ལ་བཅས་དང་མཚུངས་ཀྱི་ཡོད་པ་རེད། ཡིན་ནའི་དབྱེ་ཞིབ་མི་སྣས་འཛམ་གླིང་ཐོག་གི་དཔལ་འབྱོར་ཡར་རྒྱས་ལྡན་པ་ཚོའི་ཉམས་མྱོང་གི་ཐོག་ནས་མངོན་པར། རྒྱ་ནག་གི་འབྱོར་ལྡན་དང་དབུལ་ཕོངས་ཀྱི་ས་ཁུལ་གྱི་མིའི་ཡོང་འབབ་ཀྱི་བར་ཁྱད་དེ་དུས་ཚོད་ལ་བརྟེན་ནས་བར་ཁྱད་ཆུང་དུ་འགྲོ་གི་ཡོད་པ་དེ་ཡིན། ཡང་གནས་ཚུལ་སྤེལ་བའི་ནང་དབྱེ་ཞིབ་མི་སྣ་གཅིག་གིས་སྐད་ཆ་ལུང་འདྲེན་བྱས་དོན། རྒྱ་ནག་གི་གྲོང་ཁྱེར་ནང་གི་ཁྱིམ་ཚང་གི་ཡོང་འབབ་ཀྱི་བར་ཁྱད་དེ་སྤྱི་ལོ་2005ལོར་བརྒྱ་ཆ་56ཡིན་པ་དང་། སྤྱི་ལོ་2017ལོར་བར་ཁྱད་དེ་བརྒྱ་ཆ་46བར་ཉུང་དུ་ཕྱིན་ཡོད་པའི་གསལ་སྟོན་བྱས་བཞག་རྒྱ་ནག་གི་ཞིང་ཁུལ་གྱི་གྲོང་ཚོ་དང་ཞིང་ཁ་དེ་དག་གྲོང་ཁྱེར་ཆེན་པོ་དང་མྱུར་ཚད་མགྱོགས་པའི་ཡར་རྒྱས་ལྡན་པའི་གྲོང་ཚོ་གཙོ་བོ་བྱེད་པའི་རྒྱལ་ཁབ་ཞིག་ལ་འགྱུར་བ་འགྲོ་བཞིན་ཡོད་པ་རེད། ཡང་པོ་ཞོན་གསར་ཁང་གིས་རྒྱ་ནག་རྒྱལ་ཁབ་བསྡོམས་རྩིས་ཁང་གི་གྲངས་ཚད་གཞིར་བཟུང་གིས་ལུང་འདྲེན་བྱས་དོན། རྒྱ་ནག་གི་གྲོང་ཁྱེར་ཅན་ལ་བསྒྱུར་རྒྱུའི་སྤྱིའི་གྲངས་འབོར་དེ་བརྒྱ་ཆ་59ཡིན་པ་དང་། དེའི་ནང་ཡོང་འབབ་མཐོ་ཤོས་ཀྱི་མི་འབོར་དེ་ཀོང་ཏུང་ཞིང་ཆེན་ནང་ཡོད་པ་དང་། དེ་གྲོང་ཁྱེར་ཅན་ལ་འགྱུར་བ་དེ་བརྒྱ་ཆ་70ཡིན་པ་རེད། དེ་བསྡུར་ཚད་ཞིག་བྱས་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་བསྡོམས་རྩིས་ཁང་གི་གྲངས་འབོར་ཐོག་ནས་མངོན་པར། ཨ་མི་རི་ཀའི་གྲོང་ཁྱེར་ཅན་དེ་བརྒྱ་ཆ་82ཡིན་པ་དང་། ཐའི་ལེན་ཌིའི་གྲོང་ཁྱེར་ཅན་དེ་བརྒྱ་ཆ་50ཡིན་པ། རྒྱ་གར་གྱི་གྲོང་ཁྱེར་ཅན་དེ་བརྒྱ་ཆ་33བཅས་ཡིན་པ་རེད། དེ་རིང་གི་སོ་ཡ་ལའི་གླུ་གཞས་ལས་རིམ་ནང་བོད་ཀྱི་ནང་མ་སྟོད་གཞས་ཀྱི་གླུ་གཞས་ཁག་ཅིག་གསན་རོགས་གནང་། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་འདིའི་ནང་བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་གཙོ་བོ་ནང་མ་ཞེས་པའི་བྱུང་རབས་ལོ་རྒྱུས་དང་གླུ་གཞས་ཁག་ཅིག་འབུལ་རྒྱུ་ཡིན། དེ་ཡང་དུས་རབས་7པའི་ནང་སློབ་དཔོན་ཙནྡྲ་གོ་མིས་མཛད་པའི་ཕྱག་དེབ་གར་ཐིག་མགྲིན་དབྱངས་རྔ་དབྱངས་རྔ་སྦུབ་སིལ་རྣམས་ཀྱི་མན་ངག་ཅེས་པའི་ཕྱག་དེབ་རྩོམ་སྒྲིག་གནང་ཡོད་པ་མང་ཆེ་བ་ཆོས་ཕྱོགས་ཀྱི་རོལ་མོ་སྦུབ་དཀྲོལ་སྐོར་ཡིན་ན་ཡང་། དེའི་ནང་ཚན་དབྱངས་ཀྱི་བཀའ་ཆབ་ནང་ཨོ་གླུར་བླངས་བདེ་ལེགས་ཀུན་འདུས་ཀྱི་གླུ་ཞེས་པའི་གླུའི་རྣམ་གྲངས་35ཙམ་འཁོད་ཡོད་པ་དེའི་ནང་ནས་ཨང་11པ་ཞང་ཞུང་མང་ནང་མའི་གཞས་ཞེས་འཁོད་ཡོད་པ་དེས་ནང་མའི་གླུ་གཞས་དེ་དུས་རབས་7པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་ཡོད་པ་དང་། དེ་བས་སྔ་བ་ཞང་ཞུང་མངའ་འབངས་སྐབས་ཀྱང་ཡོད་སྲིད་པ་ཞིག་ཡིན་པ་རེད། དེ་སྔ་བོད་གཞུང་གིས་བཀའ་འཁྲོལ་གནང་མྱོང་ཡོད་པ་དང་། ལྷ་ས་བོད་ལྗོངས་སློབ་གྲྭ་ཆེན་མོའི་རོལ་ཆའི་དགེ་རྒན་ཞོལ་ཁང་བསོད་ནམས་དར་རྒྱས་ལགས་ཀྱིས་རྩོམ་སྒྲིག་ཕྱོགས་བསྡུས་གནང་བའི་གླུ་གར་རྒྱ་མཚོ་ཞེས་པའི་ནང་ངོ་སྤྲོད་གནང་ཡོད་པ་རེད། དེ་རིང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་ནང་བོད་ཀྱི་སྲོལ་རྒྱུན་གླུ་གཞས་ཁོངས་ནང་མ་སྟོད་གཞས་ཞེས་པའི་ནང་ནས་ནང་མའི་སྐོར་ངོ་སྤྲོད་དང་གླུ་གཞས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ནང་མ་དང་སྟོད་གཞས་གཉིས་དབར་གྱི་ཁྱད་པར་དེ་ང་ཚོའི་ཟླ་བ་སྔོན་མའི་སོ་ཡ་ལའི་ལས་རིམ་ནང་བོད་གཞུང་ཟློས་གར་ཚོགས་པའི་རོལ་ཆའི་དགེ་རྒན་ཟུར་པ་རྒན་མགོན་པོ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ང་ཚོས་རྒྱང་སྲིང་ཞུས་ཟིན་པ་རེད། ནང་མ་ཞེས་པའི་གླུ་གཞས་དེ་སྔར་བོད་ཀྱི་ཆོས་རྒྱལ་གདུང་རྒྱུད་ཕྱོགས་གཉིས་སུ་གྱེས་ནས་མངའ་རིས་ཕྱོགས་ཀྱི་ཆོས་རྒྱལ་གདུང་རྒྱུད་ཡོད་པ་དེའི་སྐབས་སུ་དར་སྲོལ་ཡོད་པ་ལོ་རྒྱུས་ཀྱི་ཡིག་ཆ་ཁག་ནང་གསལ་པོ་ཡོད་པ་རེད། དེ་རྗེས་དབུས་གཙང་ཕྱོགས་སུ་བོད་ཀྱི་རྒྱལ་པོ་སྡེ་པ་གཙང་པ་ཀརྨ་ཕུན་ཚོགས་རྣམ་རྒྱལ་ཁོང་རང་ཉིད་ཟློས་གར་ལ་དགའ་མོས་ཆེན་པོ་ཡོད་སྟབས། སྟོད་མངའ་རིས་ནས་གར་མཁན་ཁྱི་གུ་དོན་གྲུབ་དང་ཇོ་བཟང་སོགས་ཆེད་འབོད་ཀྱིས་གར་རོལ་གྱི་སྲོལ་བཏོད་པ་དང་། གླུ་གཞས་ཀྱང་མང་པོ་ཞིག་དར་སྤེལ་གནང་ཡོད་པ་རེད། ཡང་འགའ་ཤས་ཀྱིས་རྒྱ་གར་གྱི་སྐད་ནག་མ་ཞེས་པ་ཟུར་ཆག་ནས་ནང་མ་ཞེས་བོས་པའི་བཞེད་ཚུལ་ཡོད་ན་ཡང་། ཁུངས་ལྡན་གཞི་བཅོལ་བྱེད་ཡུལ་གྱི་ལོ་རྒྱུས་དང་ཡིག་ཆའི་དཔང་རྟགས་ད་བར་རྙེད་སོན་གང་ཡང་བྱུང་མེད་པ་རེད། ད་ལྟའི་ལྷ་སའི་ནང་མ་ཞེས་པ་དེ་རྒྱལ་མཆོག་ལྔ་པ་ཆེན་པོ་གཞིས་ཀ་རྩེ་བསམ་གྲུབ་ཕོ་བྲང་ནང་གསེར་ཁྲིར་མངའ་གསོལ་ཞུས་རྗེས་བོད་ཀྱི་རྒྱལ་ས་གཞིས་ཀ་རྩེ་ནས་ལྷ་སར་སྤོས་གནང་བའི་རྗེས་སུ་གཞུང་འབྲེལ་མཛད་སྒོ་ཁག་ཏུ་གླུ་གར་རོལ་མོའི་མཆོད་པ་སོགས་གཏོང་རྒྱུའི་ཆེད་དུ་སྡེ་སྲིད་སངས་རྒྱས་རྒྱ་མཚོས་མངའ་རིས་ནས་རོལ་མོ་ལ་མཁས་པ་གུ་ཏི་དང་གུ་ཏིའི་བུ་བཀྲ་ཤིས་ཚེ་བརྟན་སོགས་ཆེད་འབོད་གནང་སྟེ་གར་པ་གསོ་སྐྱོང་མཛད་པ་དང་། སུ་ན་དང་འདབ་མ་ཞེས་པའི་རོལ་མོ་གཏོང་སྲོལ་ཀྱང་བཙུགས་ནས་གཞུང་འབྲེལ་མཛད་སྒོ་ཁག་དང་རོལ་དབྱངས་ཀྱི་མཆོད་པའི་བསྟོད་ཚིག་ཁག་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་སྤྱི་ལོ་1650གྲངས་ནས་1959བོད་རང་བཙན་ཡིན་པའི་བར་ལོ་ངོ་300ལྷག་ཙམ་རིང་རོལ་དབྱངས་གཏོང་སྲོལ་འདི་མི་ཉམས་པར་གནས་ཡོད་པ་ཞིག་རེད། ཡང་སྐབས་དེར་སྡེ་སྲིད་སངས་རྒྱས་རྒྱ་མཚོས་ནང་མའི་སྐྱིད་སྡུག་ཞེས་པ་རྩ་འཛུགས་གནང་བ་ནས་བཟུང་སྤྱི་ལོ་1959བར་མུ་མཐུད་དེ་རྒྱུན་འཁྱོངས་དང་ནང་མ་སྟོད་གཞས་གསར་པ་སོགས་མང་པོ་ཞིག་གསར་རྩོམ་གནང་སྟེ་ཡར་རྒྱས་མང་པོ་བཏང་ཡོད་པ་རེད། ཕྱི་ལོ་1930འི་ནང་ལྷ་སའི་ནང་མའི་སྐྱིད་སྡུག་གི་ནང་མ་སྟོད་གཞས་ཁག་ཅིག་སྐད་པར་ནང་དབྱིན་ཇིས་སྒྲ་འཇུག་བྱས་ཏེ། དེའི་ནང་ཆུ་ཤུལ་ཨ་ཅག་ཡེ་ཤེས་ཆོས་སྒྲོན་དང་ཕོ་རོག་ལམ་བར་དང་ཞི་མི་ལམ་བར་སོགས་དར་སྲོལ་ཆེན་པོ་བྱུང་ཡོད་པའི་སྐད་པར་གྱི་ཐོག་ཡོད་པའི་ནང་མའི་གཞས་ལྔ་ཞེས་པ་དེ་གཤམ་ལ་གསན་རོགས་གནང་། སྐབས་དེ་དུས་འཛམ་གླིང་ཡོངས་སུ་སྒྲ་འཇུག་འཕྲུལ་འཁོར་ཚད་ཞན་པོ་ཡོད་པས་སྒྲ་དེ་ཕྲ་བ་དང་མགྱོགས་པ་ཡོད་པ་ཞིག་རེད། ནང་མའི་ཞ་རུ་ལྔ། དེ་ནས་ཕྱི་ལོ་1959ལོར་ྋགོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཁྲི་བརྒྱད་ཙམ་ཞིག་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་དུ་སླེབས་པའི་རྗེས་སུ། ྋགོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཁྱད་ནོར་རིག་གཞུང་སྲུང་སྐྱོབ་ཀྱི་ལས་འཆར་ཁོངས་སུ་བོད་གཞུང་ཟློས་གར་ཚོགས་པ་བཙུགས་ནས་ད་བར་ལོ་ངོ་56སོང་ཟིན་པ་རེད། བོད་གཞུང་ཟློས་གར་ཚོགས་པ་འགོ་བཙུགས་སྐབས་ལྷ་སའི་ནང་མའི་སྐྱིད་སྡུག་ཁོངས་ཚོགས་མི་ཡིན་པ་རྒན་ཀླུ་རྩ་ལགས་དང་། སྐད་གྲགས་ཡོད་པའི་ཨ་ཇོ་རྣམ་རྒྱལ་ལགས་ཀྱི་དགེ་ཕྲུག་རྨ་བྱ་ཚེ་དབང་འགྱུར་མེད་ལགས། ཨུ་རྒྱན་ཆོས་སྒྲོན་ལགས་སོགས་བྱེས་སུ་ཡོད་པའི་ན་གཞོན་རྣམས་ལ་ནང་མ་སྟོད་གཞས་ཁག་མི་ཉམས་རྒྱུན་འཛིན་གྱིས་སློབ་ཁྲིད་གནང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་བསྟན་འཛིན་འོད་ཟེར་ལགས་ཀྱིས་བཏང་བའི་ནང་མ་རྒྱ་གར་ཤར་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི། རྒྱ་གར་ཤར་གྱི་རི་ལ་རྨ་བྱ་སྤུངས་ཐང་ཤིག་ཤིག་དཔོན་པོའི་སྒྲོ་འདོགས་སྙན་པ་རྨ་བྱ་གཅིག་ལས་མི་འདུག། ཡང་ནང་མའི་གླུ་གཞས་ཁག་ནང་དུས་སྐབས་སོ་སོའི་ལོ་རྒྱུས་དང་མཐུན་པའི་གཞས་གསར་རྩོམ་དང་། དེ་བཞིན་སྤྱི་ཚོགས་ནང་གི་བླ་མ་དང་དཔོན་པོ་རྣམས་ཀྱི་བྱེད་སྟངས་སྐྱུག་བྲོ་བ་ཁག་ཅིག་ལ་ཟུར་ཟ་བྱས་ཏེ་གཞས་གསར་རྩོམ་བྱས་པའི་ཁོངས་སུ་ནང་མ་ནང་ལ་བྱུང་སྲིད་ཞེས་པ་དེའི་ཚིག་ནི། ཡ་གི་བདེ་བ་ཅན་འདི་སྐྱིད་པོ་རང་དང་ཨེ་ཡོད། མཚན་ལྡན་བླ་མ་རྣམས་ཀྱིས་ཕྱི་ལྟས་གཟིགས་ནས་ཕེབས་ཀྱིས། མ་གིའི་དམྱལ་ཁམས་18་སྡུག་པོ་རང་དང་ཨེ་ཡོད། འགོ་འདྲེན་དཔོན་པོ་རྣམས་ཀྱིས་འཚང་ཁ་བསྐྱོན་ནས་ཕེབས་ཀྱིས། ཞེས་པའི་ནང་མ་དེ་ཨ་རིར་རྟེན་གཞི་བྱས་པའི་བོད་ཀྱི་སྲོལ་རྒྱུན་ཟློས་གར་ཚོགས་པ་ལྕགས་ཟམ་པའི་གཞས་མ་ཚེ་རིང་གཡུ་སྒྲོན་དང་བཀྲ་ཤིས་དོན་གྲུབ་གཉིས་ཀྱིས་བཏང་བ་དེ་གཤམ་ལ་གསན་རོགས་གནང་། དེང་སང་བོད་ཕྱི་ནང་གཉིས་སུ་བོད་མི་ན་གཞོན་ཚོས་བོད་ཀྱི་གནའ་བོའི་ཐུན་མོང་མ་ཡིན་པའི་ཟློས་གར་རོལ་དབྱངས་ལ་སྤྲོ་བ་དང་དོ་སྣང་ཆེན་པོས་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོའི་རྒྱུན་འཛིན་གནང་གི་ཡོད་པ་རེད། བོད་ནང་ལ་ཡང་རིག་གནས་གསར་བརྗེ་ཆེན་མོའི་གཏོར་སྐྱོན་ཚབས་ཆེན་བྱུང་བའི་འོག་ནས་ད་ཆ་བོད་ཀྱི་ཆོས་དང་རིག་གཞུང་མཐའ་དག་ལ་རླབས་ཆེན་གྱི་སླར་གསོའི་ལས་འགུལ་རྒྱ་མི་ཆུང་བ་ཞིག་གནང་གི་ཡོད་པའི་ཁོངས་ནས་ཁྱད་དུ་འཕགས་པའི་ངོ་མཚར་སྐྱེ་དགོས་པ་ཞིག་ནི། ལྷ་སར་ཡོད་པའི་བོད་རིགས་ལོང་བའི་ན་གཞོན་ཁག་ཅིག་གིས་བོད་ཀྱི་སྲོལ་རྒྱུན་ནང་མ་སྟོད་གཞས་ལ་སྦྱང་བརྩོན་བྱས་ཏེ། རྒྱ་ནག་ནང་འགྲན་བསྡུར་ལ་ཞུགས་ནས་ཨང་དང་པོའི་བྱ་དགའ་ཡང་ཐོབ་པ་བྱུང་འདུག་གཤམ་ལ་ངོ་དེབ་ནང་ནས་ཕབ་བཤུས་བྱས་པའི་ཟླ་ཆུང་གཙོས་པའི་ལོང་བའི་ན་གཞོན་ཚོས་ལྷ་སའི་ནང་བཏང་བའི་ནང་མའི་གཞས་ཅིག་གསན་རོགས་གནང་། ལག་ཐོགས་ཁ་པར་ནས་སྒྲ་འཇུག་བྱས་སྟབས་སྒྲ་འཇུག་སྤུས་ཀ་ཞན་པས་གསན་མཁན་རྣམ་པར་དགོངས་སེལ་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་རེས་གཟའ་སྤེན་པའི་ཉིན་གྱི་དམིགས་བསལ་རླུང་འཕྲིན་ལས་རིམ་འདི་མཇུག་སྒྲིལ་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།